ཆོས་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། བྱང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། རེད། ད་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་བླ་མའི་རྣལ་འབྱོར་བཤད་པའི་སྐབས་རེད། བླ་མའི་རྣལ་འབྱོར་སྒོམ་པའི་སྐབས་ལ་སྙིང་ཐིག་རང་གི་དགོངས་པ་ལྟར་དུ་བྱས་པ་ཡིན་ན། ཡན་ལག་བདུན་པ་དང་ཕྱག་འཚལ་བ་ལ་སོགས་པ་དེ་ཚོ་ཚང་མ་ཕལ་ཆེར་འདིའི་ཁ་ཐུག་དེ་བྱེད་དགོས་ཀྱི་རེད་གསུངས། ཁ་སང་ངས་འདི་གསལ་བཤད་བྱས་པ་ཡིན། གནད་འགག་ཆེན་པོ་རེད། དེ་ཡིན་དུས་ཁ་སང་ཕྱག་འཚལ་བའི་སྐོར་འདི་ཡང་ང་རོབ་ཙམ་ཅིག་ཕྱིན་པ་རེད། ནི་ངས་ལབ་ཡས་ལ་འདུག་བསམ་བློ་བཏང་དུས་སྒང་ལ། སློབ་སྦྱོང་ཟེར་མཁན་དེ་མིའི་མི་ཚེ་ནང་ནས་གལ་ཆེ་ཤོས་ཅིག་རེད། ད་ངས་ཡང་སེ་ཡང་སེ་ལབ་གི་ཡོད། བསམ་བློ་བཏང་ཤེས་ན་ནི་སོ་སོས་སློབ་སྦྱོང་བྱས་ནས་འདི་ལག་ལེན་བསྟར་ཡས་དེ་སོ་སོའི་ལག་པ་ལ་ཡོད་རེད། བསམ་བློ་བཏང་མ་ཤེས་ན་ནི་ག་རེ་ཟེར་དགོས་རེད། ག་པར་འགྲོ་བ་ཡིན་ནའི་སོ་སོའི་གི་ཉམས་ལེན་དེ་ཚོ་ལ་བོགས་དབྱུང་ཡ་ཡོད་མ་རེད། ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད། སློབ་སྦྱོང་གི་ཤེས་ཀྱི་མ་རེད། གཅིག་བྱས། གཉིས་ནས་མིའི་མི་ཚེ་ཟེར་མཁན་དེ་ག་འདྲས་ཡོང་འགྲོ་ཡོད་མེད་སུ་གཅིག་ཧ་གོ་ཐུབ་མ་རེད། ཡར་ཡར་ལོ་རྒས་འགྲོ་དུས་སྒང་ལ་དེ་ནི་གཞི་ནས་དེ་དུས་སྒང་ལ་ཁྱེད་རང་ཚོ་དེ་གཞི་ནས་བསམ་བློ་འཁོར་གྱི་རེད། སྔས་མ་དང་འདྲ་གི་མ་རེད། དེ་རིང་སང་སློབ་ཕྲུག་དེ་ཚོ། སྔས་མ་ཡིན་ན་དགེ་རྒན་དང་སློབ་དཔོན་ག་འདྲས་ཡིན་ནའི་ཚང་མ་ལ་ཞེད་སྣང་ཞིག་རེད། སློབ་སྦྱོང་བྱེད་ཀྱི་རེད། སོ་སོས་བརྩོན་འགྲུས་བརྩམ་གྱི་རེད། ད་དེ་རིང་སང་དེ་འདྲས་ཡོད་མ་རེད། སློབ་ཕྲུག་དེ་ཚོས་སློབ་སྦྱོང་བྱེད་ཀྱི་མ་རེད། སོ་སོ་གུ་ཤྲི་རེད། དགེ་རྒན་གཅིག་གསུངས་སོང་ན་དེ་ཉན་གྱི་མ་རེད། གཉིས་ནི་ག་རེ་ཡོད་རེད་ད་དུང་། གཅིག་སོ་སོས་འཇོན་པ་ཡིན་མདོག་མདོག་བྱས་ནས་ཞེ་པོ་དགའ་ཡིན་མདོག་མདོག་བྱས་ནས་དེ་འདྲས་ཀྱི་བྱེད་ཀྱི་འདུག་ཨ། དེ་ཚོ་ཚང་མ་ནོར་འཁྲུལ་རེད། བསམ་བློ་ག་ནས་བཏང་བ་ཡིན་ནའི། དེ་ཡིན་དུས་སྒང་ལ་ད་ལྟ་འདི་ཆོས་བཤད་རྒྱག་གི་ཡོད་རེད། ཆོས་བྱེད་ཟེར་ཡས་འདི་གོ་སྐབས་ཚང་མ་ལ་ཐོབ་གི་མ་རེད། ད་འདིར་ག་རེ་ཁ་ཐུག་ལབ་པ་ཡིན་ན། ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་དགོས་རེད། ངས་ཁ་སང་སྔས་མ་ནས་དང་པོ་ནས་ལབ་གི་ཡོད་རེད། ཆུང་ཆུང་སྒང་ནས་སློབ་སྦྱོང་ཡག་པོ་བྱས་པ་ཡིན་ན། དེ་ཆེན་པོ་ཆགས་དུས་སྒང་ལ་རང་བཞིན་གྱིས་ཡག་པོ་ཆགས་འགྲོ་གི་རེད། རྗེས་མ་སྐྱིད་པོ་བྱེད་བསམ་གྱི་འདུག་ན་ནི་ད་ལྟ་སློབ་སྦྱོང་བྱེད་དགོས་རེད་དེ་རེད། ད་རྗེས་མ་སྡུག་པོ་མྱངས་ཀྱི་ཁང་པ་ལ་འགྲོ་ནས་སྐྱིད་པོ་རེ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ། ཁྱེད་རྣམ་པ་ཚོ་གིས། ཁང་པ་ལ་འགྲོ་བ་ལ་སོ་སོ་སློབ་སྦྱོང་ཡག་པོ་བྱས་ནས་ཁང་པ་ལ་འགྲོ་སོང་ན་དེ་ཕ་མ་ཡིན་དགའ་པོ་རེད་བ། དེ་མིན་ན་སློབ་སྦྱོང་ཡས་མེད་ག་གས་མེད་དེ་ཁང་པ་ལ་འགྲོ་ཁྱེད་རྣམ་པ་ཚོ་བསམ་གྱི་ཡོད་ཀྱི་རེད། ཨ་ང་ད་ཕ་གི་སྐྱིད་པོ་འདུག་བསམ་གྱི་ཡོད་འགྲོ། བསམ་བློ་ཡག་པོ་བཏང་སོང་ན་སློབ་སྦྱོང་བྱེད་ཡས་དེ་གནད་འགག་ཆེ་ཤོས་རེད། ཕ་མའི་རྩ་ལ་འགྲོ་བ་ཡིན་ནའི་སོ་སོ་སློབ་སྦྱོང་ཡག་པོ་ཞིག་བྱས་པ་ཡིན་ན་ཕ་མའི་རྩ་ལ་འགྲོ་བ་ཡིན་ན་ཕ་མའི་གི་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་བཀའ་དྲིན་དེ་ཚོ་བཀའ་དྲིན་རྗེས་དྲན་བྱས་ཕ་མའི་གི་དྲིན་ལན་གསོ་ཐུབ་ཀྱི་རེད། དེ་འདྲས་མ་བྱས་ན་ཕ་མའི་གི་ལག་གཡོག་ཕོག་གི་རེད། བོད་པའི་ཚིག་འདུག་བ། ལག་གཡོག་ཟེར་ཞིག་མི་འདུག་བས། འོ་དེ་འདྲའི་ཉེན་ཁ་ཚ་པོ་ཡོད་རེད་དེ་བསམ་བློ་མ་བཏང་བ་ཡིན་ན། དེ་ཡིན་དུས་ངས་ཚིག་ག་རེ་ཟེར་དགོས་རེད། དེ་འདྲའི་ལབ་ཡོང་དུས་སྒང་ལ་ད་དེ་འདྲ་ང་ཚོ་ཕལ་ཆེར་དགུན་ཁ་རེད། ཀི་ལཱ་སི་དེ་འདྲའི་ཞེ་དྲག་ཡོད་མ་རེད། དེ་མེད་དུས་མང་ཆེ་བ་དེ་ཆོས་ཁྲིད་ལ་ཕྱིན་སོང་བཏང་བ་རེད། ད་དེའི་གཞུང་གི་ཚོ་ཁྱེད་རྣམ་པ་ཚོ་བསྡད་ན་ཡག་པོ་རེད་བ། ངས་དགོན་པ་ལ་ག་ཚོད་བསྡད་མཁན་ཡོད་ན་ཡག་པོ་རེད་བ། ཆོས་ཁྲིད་དེ་འདྲའི་གང་བྱུང་མང་བྱུང་མི་དགོས་ན་ངས་ཆོས་ཁྲིད་སྤྲད་ཀྱི་མེད་བསམ་བཏང་དུས་སྒང་ལ། གཅིག་གཅིག་གཉིས་ནས་ད་དགོན་པའི་ནང་བསྡད་ཡོང་དུས་སྒང་ལ་ངས་ཁ་སང་ནས་ཞུས་པའི་སློབ་སྦྱོང་ཟེར་མཁན་དེ་གུང་གསེང་གི་སྐབས་ལ་སློབ་སྦྱོང་མང་ང་བྱེད་དགོས་དེ་དོན་དག་དེ་རེད་ད། ཕྱི་རྒྱལ་དེ་ཚོ་ཡིན་ན་སློབ་སྦྱོང་མི་དཔེ་མི་སྲིད་སློབ་སྦྱོང་ཆེན་པོ་དང་བསམ་བློ་མཐོང་པོ་དང་མགོ་ཚོས་པོ་ཡོང་བའི་རྒྱུ་མཚན་གཅིག་རེད། སློབ་གྲྭའི་ནང་ལ་སློབ་སྦྱོང་བྱས་པ་དེ་ཁོང་ཚོས་སློབ་སྦྱོང་བརྩི་གི་མ་རེད་ཞེ་དྲག་ཕྱི་ལོགས་ལ་འགྲོ་བའི་སྐབས་དུ་ལ་དེ་ནས་ག་ས་ག་བ་དེ་ཟླ་བ་གཉིས་གུང་སེང་ཡོད། ཟླ་བ་གསུམ་གུང་སེང་ཡོད་ཟེར་ལབ་པ་ན། འདིའི་ཁ་ཐུག་དེ་སློབ་སྦྱོང་མང་ང་བྱེད་ཀྱི་རེད་ཕྱི་རྒྱལ་དེ་ཚོ། འདི་བྱས་ནས་ཁོང་ཚོ་ལ་ཡོན་ཏན་ཆེན་པོ་ཆགས་ཡས་དེ་རྒྱུ་མཚན་གཅིག་དེ་རེད། ང་ཚོ་འདི་ནས་ཚུར་ཨིས་ཊརན་ཤར་ཕྱོགས་རྒྱལ་ཁབ་ཟེར་གྱི་འདུག་བ། དེ་ནང་ནས་རྒྱ་གར། རྒྱ་གར་ནང་ནས་ད་འབྲས་ལྗོངས། སློབ་སྦྱོང་ཞེ་དྲག་སྐྱོ་པོ་རེད། ངས་ང་ཚོ་དགོན་པ་ཆང་གི་འདི་གྲྭ་པ་ཚོ་དེ་སློབ་སྦྱོང་སྐྱོ་པོ་རེད་ཟེར་གྱི་མེད། སྐྱོ་པོ་འདུག་བྱེད་སྟངས། དེ་གཅིག་པོ་མ་རེད། འབྲས་ལྗོངས་ག་ས་ག་བ་ལྟ་གི་ཡིན་ནའི་སློབ་སྦྱོང་དཔེ་མི་སྲིད་སྐྱོ་པོ་འདུག་སྟེ། རྒྱུ་མཚན་ཅི་རེད། སློབ་སྦྱོང་བྱེད་ཀྱི་ཡོད་མ་རེད། བྱེད་འདོད་ཡོད་མ་རེད། ཨིན་ཊ་རེ་སི་ཡོད་མ་རེད། ཆོས་ཁྲིད་བཏང་དུས་སྒང་ལ་ཆོས་ཁྲིད་རང་མ་གཏོགས་ སློབ་སྦྱོང་ཟེར་མཁན་དེ་ནམ་ཡང་གཅིག་མ་རེད། སུ་སློབ་སྦྱོང་ཡག་ག་འདུག་སུ་རིག་པ་ཡག་ག་འདུག་སློབ་སྦྱོང་ཡག་ག་ཐོན་མཁན་དེ་ཁོ་ལྟ་དང་སློབ་སྦྱོང་བྱེད་ལས་དོ་སྣང་ཆེ་བ་ཡོད་དེ། འོ་དེ་ངས་ལབ་ཡས་དེ་ཡང་ཁྱེད་རང་ཚོ་བསམ་གྱི་འདུག་གཅིག་བྱས་ན་ངས་བཀའ་བཀྱོན་བཏང་གི་འདུག་བཀའ་བཀྱོན་བཏང་ཡས་དེ་སོང་ཕྱོགས་གཅིག་ནས་བསམ་བཏང་གི་ན་ཁྱེད་རང་ཚོ་ཕན་ཡས་ཆེད་དུ་ལབ་གི་ཡོད་རེད་མ་གཏོགས་ང་ལ་ཕན་ཡས་ག་གེ་ཡོད་མ་རེད། བཀའ་བཀྱོན་བཏང་ན། འོ་འདི་བྱས་ཙང་ངས་དེ་འདྲ་ལབ་ཡས་དེ་གཞུང་འགལ་ཅིག་ཡོད་རེད་བ། དེ་རྒན་པ་ཚོ་ཡོང་མི་འདུག་བ། ཁ་ཤས་འདུག་ལྟ་དུས་གང་དེ་འདྲ་རྒན་བདག་གིས་ཟེར་གི་འདུག་དེ། སྐད་བཏང་ཟེར་འདུག་འོ་ཁོ་ཚོ་ཉན་གི་མ་རེད་ཟེར་གི་འདུག་དེ། འོ་དེ་འདྲའི་བསམ་བློ་བཏང་དུས་ག་ལ་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད་ཤག་འདི་ཚོ་ད། འོ་དེ་ཙང་དེ་འདྲའི་བསམ་བློ་མ་བཞེས། སློབ་སྦྱོང་ཟེར་དུས་གང་ལ་སོ་སོ་གྲ་སྒྲིག་ཨང་གསར་བྱས་ནས་ག་དུས་སློབ་སྦྱོང་སྤྲད་ཀྱི་འདུག་བསམ་སྟེ་འཚང་ཁ་ཤིག་ཤིག་ཅིག་འགྲོ་གི་རེད་ངོ་མ་བྱས་ན། འདི་རེད་བ། སློབ་སྦྱོང་ཤེས་ཡས་ཁ་ཐུག་འདི་རེད་བ། འོ་འདི་འདྲའི་ཁྱོན་ནས་རང་གནང་གི་མི་འདུག་དེ་ཙང་གྱོང་སོ་སོའི་སྟེང་དུ་རག་གི་རེད་མ་གཏོགས་གཞན་སུ་གཅིག་ལ་རག་གི་མ་རེད། དེ་ནི་ངས་ཁ་སང་དང་པོ་ནས་ལབ་རེད། བླ་མ་སློབ་དཔོན་མཁན་པོ་དེ་ཚོ་ལ་མགོ་སྐོར་བཏང་གི་ཡོད་རེད། འདི་སྡིག་པ་གཅིག་ཡོད་རེད། ད་འདི་ད་ཨའུ་ཟེར་རེད་ད་དོ། དེ་ལས་མགོ་སྐོར་ཆེ་བ་སུ་ལ་བཏང་གི་ཡོད་རེད། སོ་སོའི་ཕ་མ་ཚོ་ལ་མགོ་སྐོར་བཏང་གི་ཡོད་རེད། ཕ་མ་ཚོ་ལ་ག་རེ་ང་ཕ་གི་སློབ་སྦྱོང་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། དེ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དེ་ཕ་མ་ལ་མགོ་སྐོར་བཏང་སོང་ན་འདི་གི་ལག་གཡོག་དེ་ཁྱེད་རང་ཚོའི་སྟེང་དུ་ཡོང་གི་རེད། ད་ངས་ལབ་གི་མེད། ལག་གཡོག་ཟེར་མཁན་དེ་དེ་འདྲའི་ཕོག་ཡོང་དུས་བསོད་བདེ་སྐམ་འགྲོ་ཡས་དེ་དེ་འདྲའི་བསོད་བདེ་སྐམ་འགྲོ་གི་རེད་མ་གཏོགས། མི་ད་ལྟ་ང་ཚོ་འདིའི་གྲས་དེ་ག་རེ་ཟེར་ན་བསོད་ནམས་བསགས་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། བསོད་ནམས་བསགས་བསམ་གྱི་འདུག་ན་དངོས་གནས་སོ་སོས་བསམ་བློ་བཏང་དགོས་རེད། སློབ་སྦྱོང་བྱེད་ཡས་ཡིན་ན་རེད། ཨ་ཙི་ངས་སློབ་སྦྱོང་མ་བྱས་ན་ཕ་མ་ཚོ་ག་རེ་དྲན་གྱི་ཡོད་ན། ཕ་མ་ཚོ་བསམ་གྱི་ཡོད་རེད། ཨོ་ཕ་གིའི་དགོན་པ་ལ་བསྡད་རེད། སློབ་གྲྭ་ལ་ཕྱིན་པ་རེད། སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད་རེད་བསམ་ཡོད་རེད། དེ། སོ་སོའི་བུ་དེ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། འོ་དེ་འདྲས་བྱས་ནས་ཕ་མ་ལ་མགོ་སྐོར་བཏང་གི་ཡོད་རེད་ད། ཕ་མ་ལ་མགོ་སྐོར་བཏང་ཡས་དེ་ཉེས་པ་ཆེན་པོ་རེད། སྡིག་པ་ཆེན་པོ་རེད། ཆོས་བཤད་ཀྱི་ཡོད་རེད་བ། ཆོས་བཤད་དུས་གང་ལ་སྡིག་པ་མི་དགེ་བ་དེ་སྤང་ཡས་ཐབས་ཤེས་བཏང་དགོས་རེད། དགེ་བ་སྒྲུབ་ཡས་དེ་ཐབས་ཤེས་བཏང་དགོས། འོ་འདི་གཉིས་དེ། ད་བསམ་བློ་དང་སྤང་བླང་གི་གནས་དེ་སོ་སོས་ཤེས་དགོས་འདུག་བ། འོ་འདི་ལབ་ཀྱི་ཡོད་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད། ད་འདི་མེད་པ་བྱས་ཁྱེད་རང་ཚོ་ཁུ་ཤིས་ལྟར་དུ་ཤག་ག་རེ་བྱས་ནས་བྱས་བསམ་པ་ཡིན་ན། འོ་འདི་གྱོང་འདི་ཁྱེད་རང་ཚོ་ལ་རག་ཡོད་དེ། འོ་འདི་ཙང་འདི་མེད་པ་བྱས་རེད་བ། ད་ང་ཚོ་ཁ་སང་འདི་ཡ་ནི་མ་ཏུ་ལྟ་ཡོང་དུས་ག་ལ་འདི་ཀུན་བཟང་བླ་མའི་ཞལ་ལུང་ཟེར་ངས་ཁ་སང་དང་པོ་ནས་ལབ་པ་ཡིན། དེ་ཚོ་རྫོགས་ཆེན་གྱི་ཉམས་ལེན་གྱི་སྙིང་པོ་གཙོ་བོ་ཅིག་རེད་དེ། སྙིང་ཐིག་གི་ནང་ནས། དེ་ཚོ་སོ་སོས་ཉམས་ལེན་བྱེད་ཐུབ་སོང་ན་མི་ཚེ་གཅིག་ལ་ཕན་ཐོགས་ཆེན་པོ་རེད། མི་ཚང་མ་ཤི་དགོས་རེད། བོད་པའི་ག་རེ་ཟེར་དགོས་རེད། ཆོས་ཀྱི་ནང་ལ་འདུ་བའི་ཐ་མ་བྲལ། ད་ལྟ་ཚུར་རུག་རུག་ཆགས་སོང་ཕར་ཁ་བྲལ་ཏེ། ཆོས་ཉིད་རེད། ཁོ་ཁ་བྲལ་དགོས་རེད། བསྡད་ཡོད་མ་རེད། རྟག་པ་བརྟན་པ་ཡོད་མ་རེད། སྐྱེ་བའི་ཐ་མ་འཆི། སྐྱེ་བ་ལེན་ཚར་བའི་རྗེས་ལ་ཁོ་ཤི་ཡས་ཡིན་པ་ཐག་ཆོད་ཚར་རེད། མ་ཤི་བའི་སུ་གཅིག་བསྡད་ཡོད་མ་རེད། བསགས་པའི་ཐ་མ་ཟད། རྒྱུ་ནོར་ལོངས་སྤྱོད་དེ་འདྲ་བསགས་སོང་ན་ཟད་འགྲོ་ཡ་ཡོད། རྫོགས་འགྲོ་ཡ་ཡོད། འོ་ད་དེ་འདྲའི་བསམ་བློ་བཏང་གི་ཡིན་ན། དེ་ཚོ་ལ་བསམ་བློ་བཏང་གི་ཡིན་ན། དུས་ཚོད་འདི་རྫོགས་འགྲོ་གི་རེད་ད། འོ་འདི་ཡིན་དུས་གང་ལ་རྟག་པ་བརྟན་པ་མི་འདུག་བ། ག་དུས་ཤི་འགྲོ་ཡོད་མེད། སློབ་སྦྱོང་གང་ཡང་མ་བྱས་པ་དེ་འདྲའི་ཤི་ཡོང་དུས་གང་ལ་མིའི་ལུས་རྟེན་ཐོབ་ཡས་དེ་དཀའ་ལས་ཁག་པོ་རེད་ད། ངས་ད་ལྟ་ནས་ལབ་གི་ཡོད། དེ་ཚོ་ང་ཚོ་མི་ཡིན་ཙང་དེ་འདྲ་དགའ་བ་སྒོམ་དགོས་མ་རེད་བས། ང་མི་རེད་འདུག་སློབ་སྦྱོང་བྱས་ན་མ་གཏོགས་ཡོང་ས་མ་རེད། སྐྱེ་བ་མང་པོ་ཅིག་ང་སྐྱེ་བ་ལེན་དགོས་ཀྱི་འདུག་སངས་རྒྱས་ས་ལ་འགྲོ་དགོས་ཀྱི་འདུག་བསམ་གྱི་འདུག་ན་ནི། ད་ལྟ་མི་བསམ་བཞིན་དུ་སོ་སོས་ཀྱི་སློབ་སྦྱོང་བྱེད་དགོས་ཏེ། ས་སྐྱ་ལེགས་བཤད་ནང་ལ་སྨྲས་ཤིང་བསྐུལ་བར་གྱུར་པ་ན། དུད་འགྲོ་ལ་ཡང་གོ་བ་སྐྱེ། ཁྱོད་རང་སློབ་སྦྱོང་བྱེད་དགོས་རེད་ད། དེ་ཚོགས་པོ་མ་བྱེད། སྡིག་པ་སྤང་། དགེ་བ་སྒྲུབ་ཟེར་དེ་འདྲས་མང་པོ་ལབ་ནས། དེ་འདྲས་བྱེད་ཤེས་ཀྱི་མི་འདུག་ན་དུད་འགྲོ་དང་གཅིག་པ་རེད་ཟེར་ལབ་རེད། དུད་འགྲོ་དེ་ཚོ་ལ་དེ་ནས་མ་འགྲོ་ཟེར་རྡུང་དང་། དེ་ཁོ་ཏག་ཏག་ཤར་ཤར་འགྲོ་གི་རེད་དེ། མ་ག་ཡ་མ་ལབ་ན་ཁོ་གི་འགྲོ་ཤེས་མ་རེད། གང་བྱུང་མང་བྱུང་འགྲོ་འགྲོ་གི་རེད་བ། འོ་འདི་ནང་བཞིན་དུད་འགྲོ་ནང་འདྲ་བྱེད་ཡས་ཡོད་མ་རེད། ཨོ་ང་སློབ་སྦྱོང་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་ན། དགེ་བ་ཞིག་བསྒྲུབ་ན་མ་གཏོགས་ཡོང་ས་མ་རེད་བསམ་ན། སྡིག་པ་དེ་སྤང་དགོས་ཀྱི་འདུག་བསམ་པ། འོ་འདི་ཡིན་གཅིག་མིན་གཅིག་བསམ་བཞིན་དུ་སོ་སོས་ཀྱི་དེ་ལ་ཕར་འགན་ཞིག་ལེན་དགོས་ཏེ། ཨོ་ངས་མ་བྱས་ན་ཡོང་གི་མ་རེད་ད་བསམ། དཔེར་ན། ད་ངས་འདུག་ས་དུས་གང་ལ་དེ་བ་ཤེལ་སྒོ་དེ་འདྲ་ཡིན་ནའི། ཤེལ་སྒོ་དེ་ཚོ་སྣང་མེད་ལ་ཕར་ཤེལ་སྒོ་བཅག་སོང་ན། ཁོ་ལ་འགན་ཡོད་མ་རེད་བ། ཤེལ་སྒོ་བཅག་གི་འདུག་ཟེར་གི་མེད་ངས། ད་དེ་འདྲ་ཡང་སྤུ་གུ་ཁ་ཤས་དེ་རྩེད་མོ་རྩེ་གི་འདུག་བ། དེ་ཡང་ས་དེ་ཕ་གི་གི་ལ་སི་དེ་ཨི་ཁུང་བྲུས་ཤག་ད་དང་། ཨི་ཁུང་བྲུས་པ་ག་རེ་ནས་རྩེ་གི་འདུག་བ། ད་ཕ་གི་ཅིག་ཨི་ཁུང་བྲུ་ཡས་མཁན་མི་འདུག་བ། རིན་པོ་ཆེ་སྲིད་སོང་ན་ག་རེ་བྱེད་ཀྱི་ཡིན་པ་ད་ཁྱེད་རང་བསམ་བཏང་ན། འོ་དེ་འདྲའི་བྲུ་མཁན་དེ་ད་དེ་ཚོ་ལ་འགན་མེད་པའི་རྟགས་རེད། ཨ་ཙི་དེ་བྱས་ན་དགོན་པ་སྤྱི་ལ་གནོད་གི་རེད། ང་རང་དེ་བསྡད་ས་རེད། བསྡད་ས་དེ་ལ་གནོད་གི་རེད་བསམ་དགོས་རེད། སོ་སོ་བསྡད་ས་རེད། འོ་འདི་འདྲའི་འགན་ཟེར་ཡས་དེ་གནད་འགག་ཆེན་པོ་རེད། སློབ་སྦྱོང་གི་འདི་ནང་བཞིན་ངས་འགན་ལེན་དགོས་ཏེ། འོ་ང་སློབ་སྦྱོང་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ། སློབ་སྦྱོང་འདི་མ་བྱས་ན་ཡོང་གི་མ་རེད་བསམ། ད་མི་ཡས་ནི་མ་བྱེད་དགོས་རེད་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཁྱོད་རང་ཕ་ག་འགྲོ་རེད། བཀའ་འདྲི་བཏང་ས་ཕ་ག་རྒྱུག་ད་དེད་ནས་འགྲོ་གི་འདུག་བ། དུད་འགྲོ་དང་གཅིག་པ་རེད་ད་དེ་ད། དེ་ད་དུད་འགྲོ་ཡི་འགྲོ་གི་རེད། དེ་འདྲ་བྱས་ན་ད། དེ་མ་དགོས་ཁོ་རང་བཀའ་འདྲི་བཏང་འགྲོ་ཤར་ཤར་སླེབས་སོང་ན་འདི་ཡག་པོ་མ་རེད་པས། ངས་ཁྱེད་རང་སྡུག་ག་ལབ་གི་མེད། ངས་སྐད་ཆ་བསམ་སྟངས་འདི་གང་འདུག་དེ་ཚོ་སྐད་ཆ་བདེན་པ་རེད་བ། འོ་འདི་ཡིན་ཙང་། གཅིག་ག་རེ་ཟེར་དགོས་རེད། སྒྲིག་ཁྲིམས་གཅིག་ནང་ལ་བསྡད་ཚར་དུས་སྒང་ལ་ཁྱེད་རང་ཚོ་ལ་ཡང་ན་ག་རེ་དགོས་ཀྱི་འདུག་དཔེ་མ་སྲིད་པའི་ཚ་པོ་ཞིག་དགོས་ཀྱི་འདུག་བ། ཁྲིམས་ཚ་པོ་གཏོང་མཁན་ཞིག་དེ་ནི་ཤར་ཤར་ཉན་འགྲོ་གི་རེད། ད་དེ་འདྲས་མེད་པར་འཇམ་པོ་ཞིག་བཞག་ཡོང་དུས་སྒང་ལ་སྐྱིད་པོ་མ་རེད། ངས་བསམ་བློ་བཏང་དུས་སྒང་ལ་ཨ་ཙི་དེ་འདྲས་ཟེར་གྱི་འདུག་ང་སློབ་སྦྱོང་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་དགོས་རེད་བ། དེ་ནི་གཏོང་ཡག་ད་ཅི་གཏོང་། དེ་ནི་དུས་ཚོད་དུས་ཚོད་ལ་ཕར་བཀར་ཏེ་ཁྱོན་ནས་བསྡད་ལོང་མེད་པ་ཅིག་ཕྱི་ལོགས་འཁྱམ་ལོང་མེད་པ་བཟོས་སོང་ན། དེ་དག་རེད། དེ་གལ་ཆེ་ཡོད་མ་རེད། དེ་དུས་ཚང་མ་ཤར་ཤར་ཡོང་རྒྱུ་རེད། འོ་འདི་བྱས་མ་བྱས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ལ་གནང་བ་རེད་ཟེར་ན། ཆོས་སངས་རྒྱས་བཅོམ་ལྡན་འདས་དང་པོ་མ་མངོན་པར་རྫོགས་པར་སངས་རྒྱས་རྒྱ་གར་རྡོ་རྗེ་གདན་ལ། དེ་ནས་ཝཱ་ར་ཎ་སི་ལ་ཕེབས། ཆོས་ཀྱི་འཁོར་ལོ་བསྐོར་བས། དེ་དུས་སྐབས་ལ་འདུལ་བའི་སྡེ་སྣོད་ཡོད་རེད་པས། འདུལ་བའི་སྡེ་སྣོད་ཡོད་མ་རེད། ཁྲིམས་དེ། ཁྲིམས་དེ་ག་འདྲ་ཡོད་རེད། ཨོ་དེ་སྤྱོད་པ་ངན་པ་རེ་རེ་བཙོང་འགྲོ་དུས་གང་ཁྲིམས་རེ་རེ་བཟོས་རོགས། དེ་སྤྱོད་པ་ཅིག་བཙོང་ཡོང་དུས་ཡང་ཁྲིམས་རེ་རེ་བཟོས། དེ་འདྲའི་བྱས་ནས་འདུལ་བའི་སྡེ་སྣོད་དེ་བཟོ་སྟངས་དེ་དེ་འདྲའི་བཟོས་པ་དེ། ཁྱེད་རང་ཚོས་པགས་ལ་དེ་འདྲའི་མང་པོ་བཙལ་ཡོང་དུས་གང་ཁྲིམས་དེ་དམ་རུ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 ་བཏང་འགྲོ་བ་དེ་དོན་དག་དེ་རེད། འོ་དེ་ཁྲིམས་བཟོ་མ་དགོས་ལ་སོ་སོས་བསམ་བློ་བཏང་གིན་ནི་ཁྲིམས་དམ་རུ་འགྲོ་ཡ་ཡོད་མ་རེད། ད་ག་རེ་ག་དུ་བཤད་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་སྡེ་སྣོད་ཐམས་ཅད་དེ་དེ་འདྲའི་བཟོས་པ་རེད། དེའི་ནང་ལ་པགས་ལ་བཙལ་མཁན་དྲུག་སྡེ་ཟེར་མཁན་ཅིག་ཡོད་རེད་དེ། སངས་རྒྱས་ཀྱི་སློབ་མ་རེད། པགས་ལ་ཞེ་པོ་དེ་འདྲ་ཕ་སངས་རྒྱས་ཀྱི་བཀའ་ལ་ཕ་ཅིག་ཀོམ་པི་ཊི་ཤན་བྱས་ནས་སངས་རྒྱས་ཀྱི་ཅིག་ཁྲི་མཐོ་པོའི་སྟེང་དུ་བསྡད་རྒྱུ་ཡོད་མ་རེད་ད་ཟེར་ནས། བསྡད་རྒྱུ་ཡོད་མ་རེད་ཟེར་དུས་གང་ལ་ཁྲི་མཐོ་པོ་སྒང་ལ་བསྡད། འོ་དེ་འདྲའི་རྙོག་དྲ་ཁོ་རང་བཤད་གང་བྱུང་མང་བྱུང་བྱེད་ཀྱི་དེ་འདྲ་ཡོད། འདི་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཁྲིམས་བཟོ་གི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 ་ཕྱིན་པ་རེད་བ། ཁྲིམས་ཟེར་མཁན་དེ་འདིར་ངས་འདི་འདྲ་ལབ་སོང་བ། པགས་ལ་ག་ཚོད་མང་ང་བཙལ་སོང་ན་ཁྲིམས་དེ་དམ་རུ་དམ་རུ་དམ་རུ་འགྲོ་བ་རེད། དེ་དོན་དག་དེ་རེད། དེ་དམ་པོ་དགོས་ཀྱི་འདུག་མི་འདུག་དེ་ཁྱེད་རང་ཚོ་བསམ་དང་། འོ་འདི་འདྲའི་ངས་ཟེར་ན་སོ་སོས་བསམ་གི་བསམ་བསམ་བཞིན་དུ་སོ་སོས་ཁྲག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 ་བྱས་ཡོང་ན་ཁྲིམས་དམ་རུ་འགྲོ་ཡ་ཡོད་མ་རེད། སོ་སོའི་སྐྱིད་པོ། བསྡད་ས་འདི་ནང་ལོགས་ལ་ཕ་གུ་ཡངས་པོ་སྐྱིད་པོ་ཞིག་བསྡད་ཡོད་མ་རེད་པས། གུ་ཡངས་པོ་སྐྱིད་པོ་ཞིག་ནང་ལ་སློབ་སྦྱོང་བྱེད་ཀྱི་ཡིན་ནས་དཔེ་མི་སྲིད་ལས་སླ་པོ་ཡོད་རེད། ཤེས་བདེ་པོ་ཡོད་རེད། ཡག་ག་ཡོད་རེད། ད་ཁྲིམས་དམ་པོ་ཞིག་སླེབས་དུས་གང་ལ་ཁ་ཤས་ལ་ཁྲིམས་དམ་པོ་ཡོད་དུས་ཁ་ཤས་དེ་ནི་བསྡད་མ་ཆགས་པ་དེ་ནི་གང་བྱུང་མང་བྱུང་བྱེད་ཀྱི་བྲོས་འགྲོ་གི་དེ་ནི་ཡོང་གི་རེད་དེ། དེ་བྲོས་ཡོང་དུས་གང་ལ་ཕ་མ་ཚོས་ག་རེ་བསམ་གི་རེད། ཁྱེད་རང་བསམ་སྟངས་དང་། འོ་འདི་སོ་སོའི་བསམ་བློ་བཏང་དགོས་རེད་བ། ངས་འདི་ལབ་པས་དེ་དེ་རེད། ད་དེ་འདྲ་ཡང་འཛིན་གྲྭ་དེ་འདྲ་རྟག་པར་ཚོགས་ཀྱི་ཡོད་མ་རེད་བ། དེ་རྒན་པ་ཚོ་དེ་བསྡད་ཀྱི་མི་འདུག་བ། འཁྱམ་འགྲོ་གི་འདུག་བ། ད་དེ་འདྲས་མང་པོ་མང་པོ་བྱས་སོང་ན། དེ་ཁྲིམས་ཡང་དམ་རུ་འགྲོ་དགོས་རེད་ད། དེ་དུས་གང་ལ་ཁྱེད་རང་ཚོ་དེ་བསམ་བློ་བཏང་རྒྱུ་རེད་དེ་དེ་རེད། དེ་ངས་ཀྱི་སྡུག་ག་སྡུག་ག་ལབ་གི་མེད། སྐད་ཆ་དེ་དྲན་གསོ་རེད་དེ། དེ་འདྲས་བྱེད་དགོས་ཀྱི་འདུག་བསམ། ད་དེ་ཀུན་སློང་སོ་སོས་བསམ་བློ་བཏང་དགོས་རེད་བ། འོ་དེ་ཡིན་དུས་གང་ད་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་ཁྲིད་ཀྱི་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་གི་དང་བླ་མའི་རྣལ་འབྱོར་དང་དང་པོ་ཡས་ནས་མར་སྒོམ་སྟངས་དེ་གི་དེ་ཆ་ཚང་ཅིག་ངས་ཁ་སང་རོབ་ཙམ་ཅིག་བཤད་ཚར་བ་ཡིན། བཤད་ཚར་བ་ནང་བཞིན་བྱས་ནས་འདིའི་ཁ་ཐུག་འདི་ལ་དེ་ནི་ཡན་ལག་བདུན་པ་བསོད་ནམས་ཀྱི་ཚོགས་བསགས། སངས་རྒྱས་ས་ལ་འགྲོ་བསམ་གྱི་འདུག་ན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། སྡིག་སྒྲིབ་དག་དགོས་རེད། ཚོགས་བསགས་སྒྲིབ་སྦྱང་ཟེར་གཉིས་ཡོང་གི་འདུག་ཨ། དེའི་ནང་ནས་ད་བསོད་ནམས་ཀྱི་ཚོགས་བསགས་ཡས་ལ་ཁ་སང་ཡི་གེ་སྒང་ལ་ཕྱིན་པ་རེད། མཎྜལ་ཕུལ་ཡས་དང་ཡིག་བརྒྱ་འདོན་ཡས་འདི་གཉིས་དེ་གཙོ་བོ་རེད། ཚོགས་བསགས་སྒྲིབ་སྦྱང་གཉིས་དེ། འདིའི་སྐོར་དེ་ཕྱིན་ཚར་བ་རེད། ད་ད་དུང་བསོད་ནམས་ཀྱི་ཚོགས་མང་པོ་བསགས་བསམ་གྱི་འདུག་ན་ཕྱག་འཚལ་ཡས་དེ་རེད། ད་ཕྱག་འཚལ་ཆོག་གི་འདུག་ངོ་མ་བྱས་ན་པགས་ལ་བཙལ་བ་ལ་ད་བསྡད་བསྡད་དེ་ལམ་སང་ཕྱག་འཚལ་མཁན་ར་ཅུ་མ་ལབ་པ་དེ་སོ་སོ་ང་དེ་ཕྱག་འཚལ་གིན་ཟེར་ལབ་ན་ཕྱག་འཚལ་ཆོག་ཆོག་འདུག་ག་དེ་ནི་གདོང་པ་ནི་འདུག་སོ་སོ་ལ་ཕན་ཐོགས་ཡ་ཚེ་རབས་ནས་ཚེ་རབས་བར་དུ་ཕན་ཐོགས་ཡ་དེ། དེ་འདྲ་ནི་བྱེད་ཀྱི་མི་འདུག་བ། ད་ཕྱག་འཚལ་ཨོ་ཁྱེད་རང་གསུམ་དེ་ཕྱག་འཚལ་དགོས་ད་ཟེར་ཕར་བཀོད་ནས་བྱས་སོང་ན་དེ་མིའི་ལབ་པ་དེ་ཁྱེད་རང་ཚོ་བྱས་པ་མ་རེད་དེ་ད། ཁྲིམས་བཀོད་བཞག་རེད། དེ་མིན་སོ་སོས་ཀྱི་ཧའམ་གཞན་དག་གིས་གན་མ་ལབ་པ་ཞིག་སོ་སོས་བྱེད་མཁན་དེ་ཡག་པོ་རེད་བ་བསམ་བཏང་ན། འོ་དེ་འདྲས་བྱས་མ་ཐུབ་ནས་དེ་ནི་པགས་ལ་དེ་འདྲས་ཞིག་ལ་གང་བྱུང་མང་བྱུང་བཙལ་ཡ་ཡོད་མ་རེད། དེ་དགོན་པའི་ནང་ལ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ད་ཁ་སང་ང་ཚོ་ཕྱག་འཚལ་བའི་སྐོར་དེ་རོབ་ཙམ་ཅིག་བཤད་ཚར་བ་ཡིན། ད་གཉིས་པ་དེ། གཉིས་པ་མཆོད་པ་འབུལ་བའི་ཡན་ལག་ནི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། མཆོད་ཅིང་ད་མཆོད་པ་འབུལ་སྟངས་དེ། ད་མཆོད་པ་འབུལ་སྟངས་དེ་ཚོ་ཡང་ང་ཚོ་གྲྭ་པ་བླ་མ་རེད་བ། ངས་རྟག་པར་དེ་ལབ་དགོས། ཁ་སང་སྔས་མ་དེ་ངས་བཤད་ཚར་བ་ཡིན། མཆོད་པ་འབུལ་སྟངས་དེ་ཚོ་ཡང་ཤེས་དགོས་ཀྱི་རེད། མཆོད་པ་ག་འདྲས་སེ་ཕུལ་དགོས་ཀྱི་འདུག་ དཔེར་ན་དེ་ལ་ཏིང་བདུན་ཚར་ཞིག་ཕུལ་གི་མི་འདུག་ཏིང་བདུན་ཚར་ཕུལ་ན་འགྲེལ་བཤད་བརྒྱབ་ནས་ཏིང་བདུན་ཚར་ཕུལ་བའི་རྒྱུ་མཚན་ཅི་རེད་ཟེར་ལབ་སོང་ན། མི་དེ་འདྲའི་སྐད་ཆ་དྲིས་སོང་ན་གཞན་དག་སྐད་ཆ་མ་དྲིས། ཁྱེད་རང་ཚོ་ཕ་མས་སྐད་ཆ་དྲིས་སོང་ན་ག་རེ་ལབ་གི་ཡིན་པ་དེ་དེ་རེད། འོ་དེ་དེ་ངས་མ་ཤེས་ཟེར་ལབ་ན་ངོ་ཚ་པོ་རེད་པ་བསམ་བཏང་ན། གྲྭ་པ་དགོན་པའི་ནང་ལ་བསྡད་ཀྱི་ཡོད་རེད། གྲྭ་པ་བྱེད་ཀྱི་ཡོད་རེད། དེ་དེའི་སྐོར་གས་ཤེས་ཀྱི་མི་འདུག་ཟེར་བས་ངོ་ཚ་པོ་རེད་པ། དེང་སང་དེ་འདྲའི་ཤེས་ཡ་ཐབས་ཤེས་བཏང་ན་ཨ་ཙི་ཕ་མས་སྐད་ཆ་དྲིས་སོང་ན་ང་ལབ་ཀྱི་ཡ། མི་གཞན་དག་སྐད་ཆ་དྲིས་སོང་ན་ང་ལབ་ཀྱི་ཡ། འོ་དེ་འདྲའི་སོ་སོས་ཀྱི་ཤེས་ཡ་ཐབས་ཤེས་བཏང་དགོས་ར་ཨ་ཙི། དེ་ལ་ག་རེ་ཟེར་གི་རེད། ཨིན་ཇིའི་ནང་ལ་ཡིན་ན་ཨིན་ཊ་རེ་སི་ཊི། འདུན་པ་དགོས་ཀྱི་རེད། ཆོས་བྱེད་ཡས་ཀྱི་འདུན་པ། འདོད་པ། འདོད་པ་འདི་ཁྱོན་ནས་རང་སྐྱེ་གི་མི་འདུག་ཁྱེད་རང་ཚོ་ལ་འདོད་པ་མ་སྐྱེས་དུས་གང་ལ་སློབ་སྦྱོང་ཤེས་ཀྱི་མ་རེད། ད་ག་རེ་ག་དུས་ལབ་ན། ད་སློབ་སྦྱོང་མ་ཤེས་ན་དེ་ལ་ད་གྲྭ་ཆས་གྱོན་ནས་ལྡོག་ཡོང་རེད། གྲྭ་ཆས་ཤིག་གོན་དེ་ནི་ད་བག་ལ་རྩེ་ག་ནས་འགྲོ་ཡ་རག་གི་མི་འདུག་དེ་ཁ་སང་ང་ཚོ་པིག་ནིག་བཏང་བའི་རྩེད་མོ་ནི་རྩེ་ཡོད་རེད། དེ་པིག་ནིག་ད་སྐབས་འགའ་ལ་རྩེད་མོ་རྩེ་ནས་འགྲིག་གི་རེད་བ། རྟག་པར་རེ་ཞིག་རྩེ་ནས་རྩེད་མོ་རྩེ་ས་གོ་ནས་ནི་གྲྭ་ཆས་སྤེན་ཤ་འགྲོ་ཤ་འདྲ་གི་རེད། འོ་འདུག་བྱས་ན་ཡག་གི་མ་རེད་པས་བསམ་བཏང་དུས་གང་ངས་སྐད་ཆ་བཤད་དུས་གང་། འོ་དེ་འདྲས་ནི་བྱེད་ཀྱི་མི་འདུག་དེ་ཡང་ན་སློབ་སྦྱོང་ཤེས་ཡས་ཐབས་ཤེས་དང་། སློབ་སྦྱོང་བྱེད་མཁན་དེ་དཔེར་ན་འདུག་བསམ་བཏང་ད་ཁོ་འདྲ་བྱས་ན། ནམ་རྒྱུན་སློབ་སྦྱོང་ཤ་ཆེ་གི་རེད། དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་རེད། དེ་འདྲའི་སྐབས་ལ་སྐབས་འགའ་ལ་ཁོས་སྤང་ལ་བཙལ་སོང་ནས་ང་ཚོ་ངས་མཐོང་མ་སོང་མདོག་བྱེད་ཀྱི་རེད། ག་རེ་བྱས་ན་ཁོ་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་བ། ཆོས་ཁྲིད་ཅིག་སློང་སོང་ནས་ངས་ལམ་སང་དགོས་ཀྱི་འདུག་ན་སྤྲད་ཀྱི་རེད། ཁོ་བལྟས་བལྟས། སློབ་སྦྱོང་མ་བྱེད་མཁན་ཚོ་དེ་མཚམས་དང་དེ་དུས་གང་ལ་ཁྱེད་རང་ཚོ་གྱོང་རག་རེད། ག་རེ་ཡིན་ནའི་དེ་འདྲ་རེད། ད་ངས་ཟེར་ན་སྒྲིག་ཁྲིམས་མཁྱེན་མཁན་ཅིག་ཡོད་རེད་བ། ཁོ་ལ་བླ་མ་སྤྲུལ་སྐུ་མཁན་པོ་ཚང་མས་ཡག་པོ་བྱེད་ཀྱི་རེད། དེ་སློབ་སྦྱོང་བྱེད་མཁན་དེ། སློབ་སྦྱོང་མ་བྱེད་མཁན་ཅིག་ཡོད་རེད་བ། གནས་སྐབས་ཀྱི་མདུན་ལ་ཁྱེད་རང་ཚོ་ཡག་པོ་སྡུག་ཅག་བྱས་པ་དེ་འདྲ་མེད་ནས་བར་སྐབས་ཀྱི་ཉིན་ཁྱེད་རང་གི་དུས་ཚོད་ལ་དགོས་དུས་གང་འདི་ག་ལ་ག་ལ་ངས་ཁྲིད་ཀྱི་རེད་ད། སློབ་གྲྭ་ཚང་མ་ལ་དེ་འདྲ་རེད་དེ། སློབ་གྲྭའི་ནང་ལ་ཡིན་ན་ནམ་རྒྱུན་ནས་སྒྲིག་ཁྲིམས་མཁྱེན་མཁན་ཅིག་ཡོད་རེད་བ། དེ་ལ་དགེ་རྒན་ཚང་མས་ཀྱི་དགའ་པོ་བྱེད་ཀྱི་རེད་དེ། ཅིག་ཐོབ་ཐང་རེ་ཡིན་ནའི་སྤྲད་ཀྱི་རེད་དེ། འོ་འདི་ཡིན་དུས་གང་ལ་ངས་གནད་འགག་ཆེན་པོ་རེད་ཟེར་ཡ་དེ། ད་མཆོད་པ་འབུལ་སྟངས་ཀྱི་སྐོར་དེ་ཚོ་ཤེས་དགོས་ཀྱི་འདུག་མི་འདུག་གྲྭ་པ་བླ་མ་གིས་ཤེས་དགོས་ཀྱི་འདུག་བ། ཁ་སང་སྔས་མ་ངས་འདིའི་སྐོར་ལ་རྒྱུད་དེ་བཤད་པ་ཡིན། ཡང་བསྐྱར་དེ་སླེབས་ཀྱི་འདུག་སྟེ། མཆོད་པ་འབུལ་བའི་ཡན་ལག་ནི། དངོས་སུ་རང་གིས་ཅི་འབྱོར་བའི་མཆོད་པ་སྔར་མཎྜལ་གྱི་དུས་བཤད་པ་ལྟར་དངོས་གཙང་ཞིང་རྣམ་པར་དག་པ། སེར་སྣས་མ་བཅིངས་ཤིང་ཚུལ་འཆོས་དང་། ངོམ་ཆོས་སུ་མ་སོང་བར་བཤམས་ལ་དེས་དམིགས་རྟེན་ཙམ་བྱས་ཏེ་ཟེར་བ་དེ་རེད། ད་མཆོད་པ་ཕུལ་བསམ་གྱི་འདུག་ན་མཆོད་པ་ཕུལ་བ་ལ་དངོས་སུ་རང་གིས་ཅི་འབྱོར་བའི་མཆོད་པ་ཟེར་ཏེ། དངོས་སུ་མཆོད་པ་ཕུལ་ཡ་དེ་ག་རེ་ཟེར་ན་སོ་སོ་ལ་འབུལ་ཡ་ག་ཚོད་ཡོད་པ་དེ། དེའི་ནང་ནས་སོ་སོས་ག་ཚོད་ཕུལ་ཐུབ་ས་རེད། དེ་དངོས་སུ་མཆོད་པ་ཕུལ་ཡ་དེ་འདི་རེད། སོ་སོ་རང་ལ་ཡོད་པའི་གི་དངོས་པོ་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་པ་ཡིན་ནའི། འོ་དེ་འདྲས་ཀྱི་སོ་སོའི་གི་བསམ་ཚོད་དཔག་ཚོད་ཀྱི། ང་མཆོད་པ་འདི་ག་ཚོད་ཕུལ་ཐུབ་ས་རེད་བསམ་གྱི་འདུག་ན་འོ་དེ་འདྲས་མཆོད་པ་ཕུལ་ན་འགྲིག་གི་རེད། དངོས་སུ་འདི་རེད་དེ། ཁ་སང་སྔས་མ་ང་ཚོ་ཡི་གེ་མཎྜལ་བཤད་པའི་སྐབས་མཎྜལ་གྱི་ཁྲིད་བཤད་ཚར་བ། མཎྜལ་འབུལ་སྟངས་དེ་ལ་དེ་ཁ་སང་མཎྜལ་སོ་བདུན་མ་ཟེར་ཡོད་རེད། འོ་ད་མཎྜལ་བདུན་པ་བསྡུས་པ་དེ་ལྟ་བས་ན་བདུན་མ་ཟེར་རེད། འོ་ད་གང་ལྟར་ཡང་དེ་འདྲའི་གི་འགྲེལ་བཤད་དེ་གི་ཁ་སང་ཡི་གེ་རོབ་ཙམ་ཅིག་ཕྱིན་ཚར་བ་རེད། ད་དངོས་སུ་སོ་སོའི་ལག་པ་ལ་རྒྱུ་ནོར་ལོངས་སྤྱོད་ཡོད་ན་ནི་མཎྜལ་ཕུལ་ཡས་དེ་གསེར་གྱི་བཟོས་ནའི་འགྲིག་གི་རེད། དངུལ་གྱི་བཟོས་ནའི་འགྲིག་གི་རེད་ཟེར། འདི་གང་ལ་ཕུལ་ཡས་ཀྱི་དེ་འདྲ་གཡུ་བྱུ་རུ་ལ་སོགས་པ་དེ་འདྲ་ཕུལ་ནའི་འགྲིག་གི་རེད་ཟེར་ལབ་སོང་བ། དངོས་སུ་འབྱོར་བ་སོ་སོ་ལ་ཡོད་ན། གལ་ཏེ་མེད་པ་ཡིན་ན་དེ་ལ་སེམས་ཁྲལ་བྱེད་ཡས་གལ་ཡོད་མ་རེད། འོ། འབྲུ་གཙང་མ་དེ་འདྲས་འབྲུ་ཚོས་བཀྲུས་དེ་ཁོ་ལ་ཚོན་བྱུག་དེ་དེ་འདྲས་ཀྱི་ཕུལ་བ་ཡིན་ནའི་འགྲིག་གི་རེད་དེ། དེ་ཡན་ཕུལ་ཡས་མེད་པ་ཡིན་ན་ཁྱད་པར་ཡོད་མ་རེད། རྡོ་དེ་འདྲས་རྡོ་ཆུང་ཆུང་དེ་འདྲས་བསྒྲུགས་དེ་གཙང་མ་ཅིག་བཀྲུས་དེ་འདྲས་ཕུལ་ནའི་འགྲིག་གི་རེད་དེ། འོ་འདི་ཡིན་ཙང་གཙང་མ་ཅིག་ཕུལ་དགོས་རེད་ཟེར་ཡས་དེ་འདི་རེད། དངོས་སུ་སོ་སོ་ལ་ག་རེ་ཡོད་པ་དེ་ཕུལ་ན་འགྲིག་གི་འདུག་བ། དེ་ཡིན་ཙང་དངོས་སུ་ཅི་འབྱོར་བའི་མཆོད་པ་སྔར་མཎྜལ་གྱི་དུས་བཤད་པ་ལྟར་དངོས་གཙང་ཞིང་རྣམ་པར་དག་པ་ཟེར། འོ་ད་པད་མ་གཙང་མ་ཡིན་པ་དག་པ་ཞིག་རྐུ་མ་བརྒྱབ་བཞག་རྒྱུ་དེ་འདྲའི་མཆོད་པ་ཕུལ་ཡས་ཡོད་མ་རེད་དེ། མི་གཞན་དག་ལ་མགོ་སྐོར་བཏང་། དེ་འདྲས་ཀྱི་ཅ་ལག་འཕྲོག་ཅ་ལག་འཕྲོག་ནས་དེ་འདི་ཡ་མཆོད་པ་ཕུལ་བས་ནི་དེ་ཚོ་རྣམ་པར་དག་པ་མ་རེད། དངོས་གཙང་མ་མ་རེད། དེ་ནི་ག་རེ་ཟེར་དགོས་རེད། གཙང་ཞིང་རྣམ་པར་དག་པ་མ་རེད་དེ། རྐུ་མ་བརྒྱབ་ནས་ཅ་ལག་ཕུལ་ཡ་དེ་ཚོ་ཡ། ཕྱོགས་གཅིག་ནས་བལྟས་པ་ནི་རྐུ་མ་བརྒྱབ་པ་རེད། འདི་ཡག་པོ་རེད་མི་འདུག་བ། དག་པ་རེད་མི་འདུག་བ། དེང་སང་སོ་སོ་ལ་གང་ཡོད་པ་དེ་རྣམ་པར་དག་པའི་སྒོ་ནས། དེ་ཡང་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་པ་དེ་ལ་སེར་སྣ་ཅུང་ཟད་ཙམ་ཡང་མེད་པའི་སྒོ་ནས་མཆོད་པ་ཕུལ་ཐུབ་སོང་ན་ཕན་ཡོན་ཆེན་པོ་རེད་དེ། ད་དེ་འདྲ་ཞར་དང་ཞོར་ལ་ངས་དེ་ཟེར་གི་རེད། དེ་འདྲ་ལབ་ཡས་དེ་རྒྱུ་མཚན་ཅི་རེད་ཟེར་ན། ཞར་དང་ཞོར་ལ་བསོད་ནམས་བསགས་ཡས་བསམ་བློ་བཏང་གི་མེད་པས་དོན་དག་འདིར་ཏེ། ཞར་དང་ཞོར་ལ་ད་ལྟ་མི་ལུས་རིན་པོ་ཆེ་ཐོབ་པའི་དུས་ཚོད་འདི་ག་ཚོད་བར་དུ་བསྡད་འགྲོ་ཡོད་མེད་སུ་གཅིག་ཧ་གོ་གི་མ་རེད་ད། ད་ཁྱེད་རང་ཚོ་ནང་ནས་ང་རྒན་ཤོས་རེད། ང་སྔོན་ལ་ཤི་གི་རེད་ཟེར་ལབ་པས་དེ་སུ་གཅིག་ལབ་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ཆུང་བ་འདུག་ཨ། ཨོ་ཚེ་རིང་པོ་བསྡད་ཀྱི་རེད་སུ་གཅིག་ལབ་ཐུབ་ཀྱི་མ་རེད། དེ་ནང་ནས་སུ་སྔོན་ལ་ཤི་འགྲོ་ཡོད་མེད་སུ་གཅིག་ཧ་གོ་མ་རེད་བ། རྟག་པ་བརྟན་པ་མི་འདུག་ཨ། དེང་སང་ཨ་ཙི་མི་ལུས་རིན་པོ་ཆེ་ཐོབ་བཞག་པའི་དུས་ཚོད་དེ་ལ། རྩེད་མོ་ཨེ་རྩེ་ཁྱད་མི་འདུག་རྩེད་མོ་མ་རྩེ་ཟེར་གྱི་མེད་ངས། རེད་དེ་སློབ་སྦྱོང་གི་བྱེད་ཨ་ཙི། བསམ་བློ་བཏང་བསོད་ནམས་བསགས་ཡས་ཀྱི་འདི་འདྲས་དེ་བསམ་བློ་བཏང་གི་མེད་པས་ཨ་ཙི། སོ་སོ་སོ་ཚོས་བཞག་ད་ཤོག་ལ། ཆོས་བཤད་ཟེར་དུས་སྒང་ལ་འདི་འདྲས་ཀྱི་གནས་ལུགས་འདི་ཚོ་གནས་སྟངས་འདི་ཚོ་བྱེད་སྟངས་འདི་ཚོ་ཤེས་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། ཨོ་འདི་ལ་ད་ཨ་ཙི་དེ་རིང་ག་རེ་ལབ་འགྲོ་ཡོད་ན། དེ་རིང་ང་གཅིག་གསར་པ་ཅིག་ག་རེ་ལབ་འགྲོ་ཡོད་ན་ཟེར་ཡག་པོ་ཉན་དགོས་རེད་བ། ཉན་ནས་ཤེས་ཡས་ཐབས་ཤེས་བཏང་དགོས་འདུག་བ། སློབ་སྦྱོང་འདི་རེད་བ་དང་ཁེ་བཟང་འདི་རེད་ད། ཚེ་འདི་ལ་ཁེ་བཟང་རེད། ཚེ་ཕྱི་མ་ལ་ཁེ་བཟང་རེད། ད་དེ་འདྲའི་ཁྱོན་ནས་རང་བསམ་བློ་བཏང་རྒྱུ་མེད་ཀི། ཚེ་འདི་ཡང་སོ་སོ་སྡུག་གྱོང་རེད། ཚེ་ཕྱི་མ་ལ་ད་དེ་བས་ཀྱང་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ལྷུང་འགྲོ་གི་རེད། ངས་ལབ་མེད། ད་ཁྱེད་རང་ཚོ་དམྱལ་བ་ཡི་དྭགས་ལ་མར་འགྲོ་གི་རེད་ངས་ལབ་མེད། རེད། སངས་རྒྱས་ཀྱིས་ཁྱེད་རང་དམྱལ་བ་ཡི་དྭགས་མར་རྒྱུགས་གསུངས་ནས་འགྲོ་བཅུག་བཅུག་ཡོད་མ་རེད། སོ་སོས་སྡིག་པ་བྱས་མེད་ན། སངས་རྒྱས་གསུངས་པ་ཡིན་ནས། ད་སོ་སོས་སྡིག་པ་བྱས་ཡོད་ན་ཁྱེད་རང་ལྷ་ཡུལ་ལ་རྒྱུགས་ཟེར་ནས་འགྲོ་ཡ་རག་གི་མ་རེད། མིའི་ལུས་རྟེན་སྐྱེ་བ་ལེན་དགོས་རེད་ཟེར་ནས་ལེན་ཐུབ་མ་རེད། སོ་སོས་སྡིག་པ་མི་དགེ་བ་བྱས་ཚར་བ། འོ་དེ་ཡིན་ཙང་ངས་བསམ་བློ་འདི་ལབ་པས་དེ་བསམ་བློ་ཡག་པོ་བཏང་། མི་ལུས་རིན་པོ་ཆེ་ཐོབ་པ་དེ་དོན་དང་ལྡན་པ་བྱེད། གོ་ཆོད་པ་ཅིག་བྱེད། ཆོས་བྱེད་སྟངས་དེ་ཚོ་ཤེས། ཐབས་ཤེས་བཏང་། འོ་དེ་ཡིན་ཙང་མཆོད་པ་འབུལ་ཡས་དེ་དཔེར་ན་གཞན་དག་གལ་དགོས་མི་འདུག་མེ་ཏོག་གཙང་མ་ཅིག་མེད་ནས་འདུག་མེ་ཏོག་ཅིག་བསྐྲུན་ཡ་དེ་ལྷ་ཁང་ནང་ལ་མཆོད་པ་ཕུལ་བས་ནས་དེ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ། སེམས་རྣམ་པར་དག་པའི་སྒོ་ནས་བསོད་ནམས་བསགས་ཡས་ཟེར་འདི་རེད་བ། ཞྭ་དང་ཞོ་ལ་སྐོར་ར་ཅིག་བརྒྱབ་པ་ཡིན་ན་ཡང་དེ་ཡང་བསོད་ནམས་བསགས་ཀྱི་ཡོད་རེད། དེ་ཡོང་བྱས་དེ་ནི་ཕྱག་ད་ཆུ་འདྲེ་འདུག་མི་ཚང་མ་འགྲོ་གི་འདུག་ང་ད་དེ་ཁང་པ་ལ་འགྲོ་མི་དགོས་ན་ང་དེ་ཕྱག་འཚལ་གི། ང་ཕྱག་འབུམ་བཏང་གི། གཞན་དག་མེད་ན་ཉི་མ་རེ་རེ་ཕྱག་བརྒྱ་བརྒྱ་འཚལ་ཐུབ་སོང་ནས་ཁེ་བཟང་དེ་སུ་རེད། ཁྱེད་རང་རེད། ཚེ་འདི་ལ་ཁེ་བཟང་། ཚེ་ཕྱི་མ་ལ་ཁེ་བཟང་། འོ་དེ་རེད། ད་དེ་མེད་པ་ཅིག་ཞྭ་དང་ཞོ་ལ་སྡིག་པ་རྐྱང་རྐྱང་བྱས་གང་བྱུང་མང་བྱུང་བྱས་བསྡད་སོང་ན། སོ་སོའི་མི་ཚེ་སོ་སོས་འཕྲོ་བརླག་བཏང་གི་ཡོད་རེད། དམྱལ་བ་ཡི་དྭགས་ལ། དམྱལ་བ་ཡི་དྭགས་དུད་འགྲོ་ལ་མར་སྐྱེ་བ་ལེན་ཡ་དེ་སོ་སོས་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱིས་དེ་འདྲའི་གནང་གི་མ་རེད་ད། སངས་རྒྱས་ཀྱིས་ཉེས་པ་བཏང་གི་མ་རེད། ཁྱོད་རང་མར་དམྱལ་བ་ལ་རྒྱུགས་ཟེར་ན་དེ་ནས་ག་པར་ཉེས་པ་བཏང་གི་རེད། བཏང་གི་མ་རེད། མ་གིར་འགྲོ་མ་འགྲོ་སོ་སོའི་ལག་པ་ལ་ཡོད་རེད། རེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ལམ་སྟོན་མཛད་ཀྱི་ཡོད་རེད། མ་གིར་འགྲོ་ན་ལས་འདི་བྱས་པ་ན་ཁྱོད་རང་མ་གིར་འགྲོ་དགོས་རེད་ད། ལས་དགེ་བ་འདི་སྒྲུབ་དགོས་ན་ཁྱོད་རང་མ་གིར་ལྷུང་གི་མ་རེད་ཡ། བདེ་འགྲོ་ལ་སྐྱེ་གི་རེད་གསུང་བས་དེ་སངས་རྒྱས་ཀྱིས་བསླབ་གནང་གི་འདུག་ཨ། འོ་དེ་ཚོ་དཔེ་ཆ་དེ་ཚོའི་ནང་ལ་ཡོད་རེད། ཞྭ་དང་ཞོ་ལ་དཔེ་ཆ་ཤེས་ཡ་ཐབས་ཤེས་བཏང་ན་ཁེ་བཟང་ཆེ་ཤོས་འདི་རེད་ད་ང་བསམ། དངོས་གནས་ཁེ་བཟང་ཆེན་པོ་རེད། ད་ལམ་སང་དེ་རེད། ཀ་ཁ་ཤས་གར་སོང་རེད་ད། ལོ་ཁ་ཤས་ང་ཕ་མ་སྤུན་ཐུག་མ་སོང་ཟེར་ནས་ཕ་མ་སྤུན་ཐུག་ག་འགྲོ་གི་འདུག་ཨ། མ་འགྲོ་ཟེར་ཡོད་མ་རེད། ཕ་མ་སྤུན་དེ་འདྲ་སླེབས་སོང་ན་ད་འགྲོ་ནས་འགྲིག་རེད་བ། ཡིན་ནས་ངས་ཟེར་ན་ད་ལྟ་ལབ་ཡས་དེ་གཙོ་ཆེ་ཤོས་དེ་འདི་རེད། འདི་ཕྱི་གཉིས་ཕན་འདི་ག་རེད་ཟེར་ན་ཆོས་ཡང་དག་པ་བྱེད། སྡིག་སྤོང་དགེ་སྒྲུབ་ཟེར་དེ་རེད། སྡིག་པ་སྤོང་དགེ་བ་སྒྲུབ་བྱས་ཏེ། འདི་ལས་ལྷག་ག་ཅིག་ཡོད་མ་རེད། ཚེ་འདི་ཕྱི་གཉིས་ཕན་རེད། དེ་ཡིན་དུས་གང་ད་མཆོད་པ་ཕུལ་ཡས་དེ་ལ་ག་རེ་བསམ་བློ་བཏང་དགོས་འདུག་ཟེར་དུས། སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ཡོད་ན། སེར་སྣ་སྤུ་ཙམ་མེད་པའི་ཐོག་ནས་སངས་རྒྱས་རྒྱལ་བ་སྲས་དང་བཅས་པ་ལ་ཡ་མཆོད་བསམ་པའི་མཆོད་པ་ཕུལ་ཡས་བསམ་བློ་བཏང་ཡས་དེ། དངོས་སུ་མཆོད་པ་ཕུལ་ཐུབ་ན་ཡག་ཤོས་རེད། དེ་ལྟར་དངོས་སུ་མཆོད་པ་ཕུལ་མ་ཐུབ་པ་ཡིན་ན་ཡང་རྣམ་པར་དག་པའི་སེར་སྣས་མ་བཅིངས་ཤིང་། ཚུལ་འཆོས་དང་ངོམ་ཆོས་སུ་མ་སོང་བར་བཤམས་ཟེར། ཚུལ་འཆོས་དང་ངོམ་ཆོས་སུ་མ་སོང་བར་བཤམས། ད་ངས་ཚིག་འདི་ཚོ་རེ་རེ་བཞིན་དུ་འགྲེལ་བཤད་རྒྱབ་དགོས་ད། བསམ་བློ་བཏང་ན་ཤེས་ཡས་ཐབས་ཤེས། ཚུལ་འཆོས་ཟེར་དུས་ཁ་ཤས་མཆོད་པ་ཕུལ་དུས་ག་ལ་ག་རེ་བྱེད་ཀྱི་འདུག་མི་མང་པོ་ལྟ་གི་འདུག་བས་ཟེར། ཨོ་མི་མང་པོ་ལྟ་གི་འདུག་དེང་སང་ཁོའི་མདུན་ལ་ང་ཕུལ་གི་ཡོད་མདོག་མདོག་བྱེད་ཀྱི་ཟེར། དེ་འདྲའི་ཚུལ་འཆོས་མ་བྱེད། མ་འཁྲབ། ཨིན་ཇི་ནང་ལ་ནི་པི་རི་ཊེན་ཌི་ཟེར་གི་འདུག་བ། བྱེད་ཀྱི་ཡོད་མདོག་མདོག་མཆོད་པ་ཕུལ་གྱི་ཡོད་མདོག་མདོག་མིའི་མདུན་ལ། སེམས་ཀྱི་ནང་ལ་ཕུལ་ཡས་འདོད་པ་ཡོད་མ་རེད་ད། ཨོ་དེ་འདྲས་མ་བྱེད་ཟེར་འདུག་ངོམ་ཆོས། ངོམ་ཆོས་ཟེར་དུས་ག་ལ་དཔེར་ན་མི་རྒྱུ་ནོར་ཆེན་པོ་དེ་འདྲས་ག་འདྲས་འདུག་མི་མང་པོ་འདུག་དེ་མི་གཞན་དག་གིས་སྒོར་མོ་བརྒྱ་བརྒྱ་སྐུ་འགྱེད་བརྒྱབ་པ་ཡིན་ན། ད་ངོམ་ཆོས་སོང་སྟེ་ཁོ་རྒྱུ་ཕྱུག་པོ་ཅིག་ཡིན་པ་ན་ཁོ་སྒོར་མོ་བརྒྱ་བརྒྱབ་ན་ང་སྒོར་མོ་500་500་རྒྱག་གི་ཟེར། ངོམ་ཆོས་ཟེར་དེ། རྫིག་པོ་བྱེད་ཀྱི་ཡོད་མདོག་མདོག་གཞན་མདུན་ལ་ཀོམ་པི་ཊི་ཤན་ལ་བྱེད་ཀྱི་འདུག་བ། འོ་དེ་འདྲས་མ་བྱེད་གསུངས་འདུག་རྣམ་པར་དག་པའི་སྒོ་ནས་ཚུལ་འཆོས་དང་ངོམ་ཆོས་སུ་མ་སོང་བ་དེ་མཆོད་པ་ཕུལ་ཡས་དེ། འོ་བསམ་བློ་བཏང་སྟངས་དེ་འདིར་བསྟན། མཆོད་པ་ཕུལ་བསམ་གྱི་འདུག་ན་འོ་དེ་འདྲའི་བསམ་བློ་བཏང་དགོས་དེ། འོ་མ་སོང་བར་བཤམས་ཟེར་དུས་གང་མཆོད་པ་དེ་འདྲའི་ཡ་གི་དེ་འདྲའི་བཤམས་པས་ནི་ད་དེ་ཟེར་ད་ག་ས་ང་ཚོ་དེ་འདྲའི་བཟོས་ཡིན་པ། དེ་ཚོ་ཚུལ་འཆོས་མ་རེད། མི་གཞན་དག་ལ་མགོ་སྐོར་བཏང་ཡས་མ་རེད། ག་ཚོད་སྙིང་རྗེ་པོ་དེ་འདྲའི་ཕུལ་སོང་ན་ཁྱེད་རང་ཚོ་བསོད་ནམས་བསགས་འདུག་དེ་བཟོས་དེ་ཁྱེད་རང་ཚོ་བཟོས་སོང་ཁ་ཤས་ཀྱིས། ཨོ་དེ་རེད། དེ་འདྲའི་ཡ་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་དེ་འདྲའི་ཕུལ་ཡ་རག་སོང་ན་ག་ཚོད་གོ་སྐབས་བཟང་པོ་རེད་བ་བསམ་བཏང་ན། སོ་སོས་ཡག་པོ་བཟོས་པས་ན། དེ་ཡང་སེམས་རྣམ་པར་དག་པའི་སྒོ་ནས་བཟོས་པ་ཡིན་ན་ག་ཚོད་ཕན་པ་ཡོད་རེད། ད་གཞན་ད་བཟོ་མཁན་དེ་ལ་ད་ཡོད་དེ་ཡོད། ད་ང་ཚོས་བཟོས་ཡོད་མ་རེད་དེ། ངས་འདི་ལ་ལྟ་བུ་ལྟ་ན་ཨ་ཙི་འདི་འདྲའི་སྙིང་རྗེ་པོ་འདུག་ཡག་པོ་ཞེ་པོ་འདུག་ད་འདི་འདྲའི་ཕུལ་བ་དང་ཡག་པོ་འདུག་བསམ་པ་ཡིན་ན། ད་གཞན་བཟོ་མཁན་དེ་མཆོད་པ་ཕུལ་བ་དང་ངས་ཀྱིས་འདི་འདྲ་བསམ་བློ་བཏང་བ་གཉིས་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་པ་ད། འོ་འདི་འདྲའི་བསམ་བློ་བཏང་ཡ་ཡོད་རེད། མི་བསམ་བློ་བཏང་མཆོད་པ་ཕུལ་སྟངས་ཟེར་འདི་རེད་བ། དཔེར་ན་མི་རྒྱུ་ནོར་རྒྱུ་ཁྱོན་ནས་མེད་དེ་འགའི་སེམས་པ་བཟང་པོ་ཅིག་ཡིན་ན། རྒྱུ་ཆེན་པོ་རྒྱལ་པོ་ལྟ་བུ་ཅིག་གིས་དེ་ནི་སངས་རྒྱས་འཁོར་དང་བཅས་པ་ལ་མཆོད་པ་ཕུལ་གྱི་འདུག་ན། དེ་ལ་ཕྲག་དོག་མ་བྱེད་པ་བྱེད། འོ་དེ་རྒྱལ་པོ་འདི་གི་བསོད་ནམས་ཀྱི་ཚོགས་སྐྱེ་བ་སྔོན་མ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་པ་རེད། དེང་སང་ཚེ་འདི་ལ་རྒྱུ་ཕྱུག་པོ་ཞིག་ལ་སྐྱེས་ཤག་ཚེ་འདི་ལ་ཡང་རྒྱལ་བ་སྲས་དང་བཅས་པ་ལ་ཁོས་མཆོད་པ་ཕུལ་གྱི་འདུག་ད་དུང་བསོད་ནམས་བསགས་ཀྱི་འདུག་བསམ་ནས་ང་སེམས་སོ་སོའི་སེམས་ཀྱི་ནང་ལ་དགའ་བ་སྒོམ་དགོས་ཏེ། རྗེས་སུ་ཡི་རང་བྱེད་རོགས་ཟེར། ཁོ་ད་དུང་ཡག་པོ་ཡོང་བ་ཤོག་ཅིག་སྨོན་ལམ་བཏབ་ཀྱི་ཡིན་ན། ད་གཞན་རྒྱལ་པོ་དེ་གི་མཆོད་པ་ག་ཚོད་ཕུལ་བ་དེ་ཁྱེད་རང་ལ་ཕན་ཡོན་འདྲ་འདྲ་ཐོབ། ཁྱེད་རང་རྒྱུ་ནོར་ལོངས་སྤྱོད་དགོས་ཀྱི་མི་འདུག་བ་བསམ་བཏང་ན། དེ་འདྲའི་བསམ་བློ་བཏང་ཤེས་ན། རྒྱལ་པོ་དེ་མཆོད་པ་ཕུལ་བ་དེ་ཁྱེད་རང་གི་མཆོད་པ་ཕུལ་བ་དེ་གཅིག་པ་གཅིག་རྐྱང་ལས་ཡོད་དེ། འོ་དེ་ཚོ་ད་མཆོད་པ་ཕུལ་སྟངས་བསླབ་ཀྱི་ཡོད་རེད་ཟེར་ཡས་དེ་འདི་རེད་དེ། དེ་འདྲའི་བསམ་བློ་བཏང་ནས་ཤར་དུ་ཞོར་ལ། སོ་སོ་དགེ་བ་སྒྲུབ་པའི་བསམ་བློ་བཏང་ན། འདི་ཕྱི་གཉིས་ཕན་རེད་ད་ངས་ཟེར་ན། དཔེ་མི་སྲིད་གནད་འགག་ཆེན་པོ་རེད། འོ་དེ་འདྲའི་ཡ་མཆོད་པ་ཕུལ་བ་དེ་ཚོ་དམིགས་རྟེན་ཙམ་བྱས་ཟེར་དུས་གང་དེ་ཚོ་ངས་མཆོད་པ་ཕུལ་གྱི་ཡོད་ད་བསམ་ནས་དམིགས་པའི་སེམས་ཀྱི་ནང་ལ་དེ་འདྲའི་སེམས་ཀྱི་ནང་ལ་བཞག་ཁྱེད་རང་ལ་དེ་འདྲའི་ཕུལ་ཡས་མེད་པ་ཡིན་ན་ཡང་། ཡིད་ཀྱིས་ད་སེམས་ཀྱི་ནང་ལོགས་ལ་ག་རེ་བྱེད་དགོས་ཏེ། ད་དེ་ཚོ་གནད་འགག་ཆེན་པོ་རེད་ད། ཡིད་ཀྱིས་ནམ་མཁའ་དང་ས་གཞི་ཐམས་ཅད་ལྷ་མིའི་མཆོད་རྫས་སོ། ད་ནམ་མཁའ་འདི་ཐམས་ཅད་ས་གཞི་འདི་ཐམས་ཅད་ལྷ་དང་མིའི་མཆོད་པའི་རྫས་ག་རེ་ཡོད་པ་འདི་གས་ཐམས་ཅད་དེ་སོ་སོའི་སེམས་ཀྱི་ནང་ལ་ཚུར་བླངས། ད་རྒྱལ་བ་སྲས་དང་བཅས་པ་ལ་ཕུལ་གྱི་ཡོད་བསམ། ཁྱེད་རང་གི་མ་རེད། རྒྱུ་ནོར་ལོངས་སྤྱོད་འདི་བདག་པོ་འདི་ཁྱོད་རང་རེད་པས། ཁྱོད་རང་མ་རེད། ང་མ་རེད། མིན་ན་ཡང་ལྷ་ཡི་མཆོད་པའི་གི་རྫས་ག་རེ་ཡོད་པ། འདི་འགྲོ་བ་མིའི་གི་མཆོད་པའི་རྫས་ག་རེ་ཡོད་པ་དེ་གས་ཐམས་ཅད་དེ་སོ་སོའི་སེམས་ལ་བླངས་ནས་རྒྱལ་བ་འཁོར་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་གྱི་ཡོད། གུ་རུ་རིན་པོ་ཆེ་ལ་མཆོད་པ་ཕུལ་གྱི་ཡོད། རྗེ་བཙུན་སྒྲོལ་མ་ལ་མཆོད་པ་ཕུལ་གྱི་ཡོད། སྤྱན་རས་གཟིགས་ལ་མཆོད་པ་ཕུལ་གྱི་ཡོད་བསམ་པ་དེ་འདྲའི་ཁྱེད་རང་གི་སེམས་ཀྱི་ནང་ལ་ཀུན་སློང་དེ་འདྲའི་འཁྱེར་བ་ཡིན་ན། ཏན་ཏན་དེ་ནང་བཞིན་མཆོད་པ་ཕུལ་བའི་གི་ཕན་ཡོན་དེ་ཡོད་གསུངས་པ་དེ། ད་དེ་ཚོ་ཡང་མཆོད་པ་ཕུལ་སྟངས་རེད་འདུག་རེད་འདུག་བསམ་སྟངས་དང་། དེ་འདྲའི་རེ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 ་སོ་སོས་ཤེས་པ་ཡིན་ན་ཡང་། ག་ཚོད་ཕན་པ་ཡོང་ས་རེད། ད་དེ་ཚོའི་ཕན་ཡོན་དེ་ལ་བསམ་བཏང་གི་ན། ཚད་མེད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་བསྟན་བཅོས་དེ་ཚོའི་ནང་ལ་མང་པོ་གསུངས་ཡོད་རེད། དེ་རེད། འོ་དེ་འདྲའི་ཤེས་ཡས་ཐབས་ཤེས་བཏང་དགོས་རེད་བ། དེ་སློབ་སྦྱོང་བྱེད་ག་ཡོང་རེད་བ། དེ་འདྲའི་ཤེས་ཡས་བསམ་བློ་བཏང་དེ་རྗེས་མ་ཕར་ཕྱིན་སོ་སོའི་ཕ་མ་སྤུན་དེ་ཚོ་ལ་བཤད། མི་གཞན་དག་དེ་ཚོ་དེ་བ་ཊུ་རི་སི་ཊི་དེ་འདྲས་མང་པོ་ཡོང་གི་འདུག་བ། ཁོང་ཚོ་གིས་འདི་མཆོད་པ་ཕུལ་དེ་ག་རེ་རེད་ཟེར་ན། འོ་ད་མཆོད་པ་ཕུལ་བ་རེད། དེ་འདྲས་རེད་ཟེར་འགྲེལ་བཤད་བརྒྱབ་སོང་། ཁོང་ཚོས་ཧ་གོ་སོང་ན་ཨ་ཙི་ཡག་པོ་འདུག་ག་བསམ་སོང་ན། ཁོ་ལ་དགེ་བ་བསགས་པ་ཙམ་མ་ཟད་སོ་སོ་ལ་དགེ་བ་ཡོད། འདི་ལམ་ཁའི་དེ་ལ། ད་བསོད་ནམས་ཀྱི་ཚོགས་རེད་འདུག་རེད་འདུག་འདི་ཡང་། འོ་དེ་འདྲའི་ས་ཡ་ཡོད་རེད། ཞར་དང་ཞོར་ལ་བྱེད་དགོས་རེད་ཟེར་ཡ་དེ་འདི་རེད་དེ། ལྷ་མིའི་མཆོད་རྫས་དང་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་ལ་སོགས་པ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་སུ་ཡོད་པ་ཏིང་བདུན་ཕུལ་གི་མི་འདུག་ཏིང་བདུན་ནང་ལ་ཆུ་བདུན་ཆུ་བླུག་གི་འདུག་བ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས། འོ་དེ་ཚོ་ད་ངས་ཁ་སང་སྔས་མ་ངས་ཆ་ཚང་འགྲེལ་བཤད་བརྒྱབ་པས། དཔེར་ན་མཆོད་པའི་ཡོན་ཟེར་ད་ངས་ཏིང་བདུན་ལ་ཕར་འགྲེལ་བཤད་བརྒྱབ་པ་འདི་དང་འབྲེལ་བ་ཡོད། འདི་ཏིས་འབྲེལ་བ་ཡོད། ད་ཟེར་ཡ་དེ་ཏིང་བདུན་གྱི་ནང་ལ་དང་པོ་དེ་ག་རེ། མཆོད་པའི་ཡོན་ཟེར་ལབ་སྟེ། མཆོད་ཡོན་ཟེར་དུས་གང་ལ། ག་རེ་བྱས་ནས་མཆོད་པའི་ཡོན་ག་རེ་བྱས་ནས་ཁྱེད་རང་གིས་ཡོན་ག་རེ་བྱས་ནས་ཕུལ་གྱི་ཡོད་རེད། ཡོན་ཕུལ་བའི་རྒྱུ་མཚན་ཅི་རེད་ཟེར་སོང་ན། ཨ་ཙི་རྒྱལ་བ་འཁོར་དང་བཅས་པ་ཐམས་ཅད་སངས་རྒྱས་ཞིང་ཁམས་ནས་ངས་ངའི་མདུན་དེ་ལ་ཁྱེད་རང་ཚོ་འདིར་གདན་འདྲེན་ཞུས་པ་ཡིན། གདན་འདྲེན་ཞུས་པ་ནང་བཞིན་བྱས་ནས་ང་ལ་མཆོད་པ་ཕུལ་ཡས་ཀྱི་གོ་སྐབས་དེ་སྤྲད་སོང་། ཐུགས་རྗེ་ཆེ་ཟེར་མཆོད་ཡོན་དེ་རེད། ང་ལ་མཆོད་པ་ཕུལ་ཡས་ཀྱི་གོ་སྐབས་དེ་ཁྱེད་ཀྱིས་གནང་སོང་། དེ་ཚེ་ང་ཁྱེད་དཔེ་མི་སྲིད་ང་ལ་བཀའ་དྲིན་ཆེན་པོ་ཡིན། དེའི་ཆེད་དུ་མཆོད་པའི་ཡོན་ཅིག་ཕུལ། ང་མཆོད་པ་ཕུལ་ཡས་ཀྱི་ད་གོ་སྐབས་སྤྲད་པ་སོང་ཙང་དེའི་གི་ད་གང་ང་ཚོ་ཡིན་ན་སྐུ་ཡོན་འདྲ་པོ་ཅིག་རྒྱལ་བ་འཁོར་དང་བཅས་པ་ལ། འོ་མཆོད་པའི་ཡོན་རེད། དང་པོ་དེ་མཆོད་ཡོན། ད་ཞབས་བསིལ་ཟེར་གྱི་འདུག་ཨ། ཞབས་བསིལ་འདི་ཚོ་མང་ཆེ་བ་རྒྱ་གར་དང་འབྲེལ་བ་ཡོད་རེད། རྒྱ་གར་འཕགས་པའི་ཡུལ་ཟེར་གྱི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་དེ་རྒྱ་གར་འཕགས་པའི་ཡུལ། རྒྱ་གར་དང་འབྲེལ་བ་ཡོད་རེད། རྒྱ་གར་དེ་ཚོ་ག་རེ་བྱེད་ཀྱི་འདུག་བླ་མ་དེ་འདྲའི་སཱ་དྷུ་ཆེན་པོ་དེ་འདྲ་ལས་དཔེར་ན་ཀྲིཤ་ན་འདུག་ཨ། ཀྲིཤ་ན་དང་སུ་དཱ་མ་ཟེར་གྱི་འདུག་ཀྲིཤ་ན་དེ་རྒྱ་གར་ལྷ་ནང་ནས་གལ་ཆེ་ཤོས་ཅིག་རེད། ཁོའི་གྲོགས་པོ་ཅིག་ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་རོགས་བྱེད་མཁན་སུ་དཱ་མ་ཟེར་མཁན་གྱི་མི་ཞིག་ཡོད་རེད། ཁོ་གཉིས་ཆུང་ཆུང་སྒང་ནས་དགེ་རྒན་གཅིག་གི་སྐུ་མདུན་ནས་ཆོས་ཞུས་པ་རེད། སློབ་སྦྱོང་བྱས་རེད། སློབ་སྦྱོང་བྱས་ནས་རྗེས་མ་ཁོ་གཉིས་ཕར་ཁ་བྲལ་ནས་གཅིག་ནི་རྒྱལ་པོ་ཆགས་པ་རེད་བ། ཀྲིཤ་ན། སུ་དཱ་མ་དེ་ཁོ་རང་གི་ཕ་གི་གྲོང་གསེབ་ལ་ཕྱིན་ནས་སྐྱོ་པོ་ཞེ་པོ་ཅིག་རེད། ཁོ་དཔེ་མ་སྲིད་པའི་སྐྱོ་པོ། ཟ་ཡས་བཏུང་ཡས་ཞེ་དྲག་ཡོད་མ་རེད་ཁོ་ལ། དེ་ཁོས་རྒྱལ་བའི་ཁོ་ལ་འཁོར་ཁང་ཆང་ས་ཞིག་བརྒྱབ། ཁོ་ལ་སྤུ་གུ་སྐྱེས་པ་རེད། སྤུ་གུ་སྐྱེས་ཏེ་ཟ་ཡས་བཏུང་ཡས་ཡོད་མ་རེད། ག་རེ་ཟ་གི་ཡོད་རེད། ཅུའི་ར། ཁོ་ཚོས་འདི་ལ་ག་རེ་ཟེར་རེད། འདི་ང་ཚོས་ནི་ད་བོད་སྐད་ལ་ག་རེ་ཟེར། བ་ཅི་ཟེར་གི་རེད་པ། ཅུའི་ར་ཟེར་གི་འདུག་ཅུའི་ར་དེ་འདྲས། འོ་འདི་ཁོས་འདི་ཟ་གི་རེད་དེ། དེ་འདྲས་མ་གཏོགས་ཟ་ཡས་ཡོད་མ་རེད་ཉིན་ཞིག་ད་ཀྲིཤ་ན་ཅུའི་ར་ལ་དགའ་པོ་ཡོད་ཟེར་བ་ཆུང་ཆུང་སྒང་ནས། དེ་ཚོ་ཉི་མ་རྟག་པར་སུ་དཱ་མ་དེ་གིས་ཁོ་རང་སྐྱེ་དམན་ལ་སྐད་ཆ་བཤད་ཀྱི་ཡོད་ས་རེད། ངའི་གི་གྲོགས་པོ་སྔོན་མ་གི་སློབ་སྦྱོང་བྱེད་དུས་སྒང་ལ་ང་མཉམ་དུ་རོགས་པ་ཅིག་ཡོད། ཁོའི་མིང་ལ་ཀྲིཤ་ན་ཟེར་གྱི་ཡོད་རེད། ད་ཀྲིཤ་ན་དཔེ་མ་སྲིད་པའི་ཆེན་པོ་རེད། ད་རྒྱལ་པོ་རེད། དྭ་ཝར་ཀ་ཟེར་གྱི་འདུག་ཕ་གི་ཁོ་རང་ཀྲིཤ་ན་གི་ལུང་པ་དེ་གི་དེ་རྒྱལ་པོ་ཆེན་པོ་ཆགས་རེད། དེ་ཀྲིཤ་ན་ཟེར་གྱི་དེ། ད་ལྷ་ཧིན་དུ་ནང་གི་ལྷ་རྩ་ཆེ་ཤོས་དེ་རེད། ཀྲིཤ་ན་ཟེར་རེད། བིཤ་ནུ་གི་སྤྲུལ་པ་རེད་དེ། འོ་དེ་འདྲས་ཡོད་དེ་ཁོའི་ལོ་རྒྱུས་རྐྱང་རྐྱང་བཤད། ཁོ་ལ་བསྟོད་ར་རྐྱང་རྐྱང་བཏང་གི་ཡོད་ཟེར་བ་དེ། སུ་དཱ་མ་གིས་ཁོ་རང་གི་སྐྱེ་དམན་མདུན་ལ། དེ་སྐྱེ་དམན་དེ་ཟེར་གྱི་ཡོད་རེད། ད་ཁྱེད་རང་གི་གྲོགས་པོ་དེ་ནི་དཔེ་མ་སྲིད་རྒྱུ་ཕྱུག་པོ་རེད་ཤག་ཞེ་པོ་དགའ་རེད་ཤག་རྩ་ཆེན་པོ་ཞེ་པོ་རེད་ཤག་ཁྱེད་རང་ལ་ནི་ཕན་ཐོགས་མི་འདུག་ཟེར། ཡང་ན་ཁྱེད་རང་སོང་ཕ་གི། ང་ལ་ཅིག་རོགས་པ་དགོས་ཀྱི་འདུག་གསུངས་ཏེ་ཁོང་གིས་རོགས་པ་གནང་མདོག་ཁ་པོ་རེད་ཟེར། ད་ཀྲིཤ་ན་ཉམ་ཆུང་ཆེན་འགྲོ་ཕོད་ཀྱི་ཡོད་མ་རེད། འདི་གར་ས་སུ་དཱ་མ་དེ་འགྲོ་ཕོད་ཀྱི་ཡོད་མ་རེད། རྗེས་མ་དེ་ནི་ད་འགྲོ་གིན་ས་སྐྱེ་དམན་དེ་ལབ་ཡོང་དུས་ག་ད་ང་འགྲོ་གིན་ཟེར་ལབ་དེ། འགྲོ་གིན་ལབ་དུས་ག་ན་ད་ང་འགྲོ་བ་ཡིན་ན་ཀྲིཤ་ན་ལ་ག་རེ་ཕུལ་དགོས་རེད། དེ་སྐྱེ་དམན་དེ་ལབ་རེད། ད་ནམ་རྒྱུན་ཁྱོད་རང་གིས་རྟག་པར་ཞིག་སྐད་ཆ་བཤད་ཀྱི་འདུག་ཀྲིཤ་ན་ཡག་པོ་རེད། ཀྲིཤ་ན་དཔེ་ཆུང་ཆུང་སྒང་ནས་དཔེ་སློབ་སྦྱོང་ཡག་པོ་ཡོད་རེད། ཞེ་པོ་ཅིག་བསྟོད་ར་མང་པོ་བཏང་གི་ཡོད་པ་ཟེར། ཀྲིཤ་ན་ཅུའི་ར་ལ་དགའ་པོ་ཡོད་རེད་ཟེར་ཁྱེད་རང་བཤད་ཀྱི་འདུག་ཅུའི་ར་ཁྱེར་རྒྱུ་ཟེར། ད་ཅུའི་ར་ཁྱེར་དང་འགྲིག་གི་རེད་དེ། ང་ཚོ་ལ་ཅུའི་ར་མེད་པ་ཟེར། ཁྱེར་མ་རེད་ཟེར། ཁོ་རང་གི་ཁྱིམ་མཚེས་དེར་སྐྱེ་དམན་དེ་ཁྱིམ་མཚེས་དེ་ཚོ་བྱས་ནས་ཅུའི་ར་དེ་ག་ཟེར་ད་ཀི་ལོ་གང་ཚོད་རེད། ང་ཚོ་ནི་ག་ཚོད་དབྱར་ཁ་ཕྱིན་པ་རེད། ཕ་གི་ནི་གཡར་རོགས་གནང་ཟེར། ཀི་ལོ་གང་ཁོ་ཁེན་ཡོད་མ་ད་ལུང་པ་ཁོ་རང་མི་ཚང་སྐྱོ་པོ་རེད་དེ། དེ་ཅུའི་ར་དེ་དེ་ཚོ་ཡ་དེ་ཚོ་ཁྱེར་ཡོང་དེ་ཀི་སུ་དཱ་མ་ལ་དེ་ཁྱེར་དེ་ཕྱིན་པ་རེད། ཕ་གི་རེད་དྭ་ཝར་ཀ་ཟེར་རྒྱལ་པོའི་ཕོ་བྲང་ལ་སླེབས་འདུག་རྒྱལ་པོའི་ཕོ་བྲང་སླེབས་དུས་ག་ནི་གེ་ཊི་ལ་ག་པར་བཏང་གི་རེད། ཁོ་ཀི་སུ་དཱ་མ་དེ་སྐྱོ་པོ་རེད། དུག་ལོག་སྐྱོ་པོ་ཞེ་པོ་གོན་དེ་རེད། གེ་ཊི་ཀི་པར་དེ་ཚོ་བཏང་གི་ཡོད་མ་རེད། ག་པར་ཡོང་གི་རེད། ང་ཚོའི་རྒྱལ་པོ་གི་གྲོགས་པོ་ཡིན་ཟེར་སུས་ཟེར་གི་རེད། སུ་ཡིད་མ་ཆེས་ཅིག་བཏང་གི་ཡོད་མ་རེད། རྗེས་མ་ཁོ་ཐབས་ཤེས་མང་པོ་བཏང་ཡོང་དུས་རྗེས་མ་གཡོག་པོ་དེ་ཡར་ཕྱིན་ཅིག་ཀྲིཤ་ན་ལ་སྐད་བཤད། སུ་དཱ་མ་ཟེར་མཁན་ཞིག་སླེབས་ཤག་ཟེར། སུ་དཱ་མ་སླེབས་ཤག་ལབ་དུས་གང་ལ་ཀྲིཤ་ན་དགའ་ཐག་ཆོད་ད་ལྟ་རང་ཡར་གདན་འདྲེན་ཞུས་ཟེར། ཀྲིཤ་ན་མ་གི་བར་དུ་ཕྱིན་པ་རེད། གེ་ཊི་འགྲམ་པོ་དང་། ཕྱིན་ནས་ཀྲིཤ་ན་རྒྱལ་པོ་རེད་བ། དེ་ནས་ལམ་སང་གདན་འདྲེན་ཞུས་ཡར་ནང་ལོགས་ལ། ད་ཁོ་གཉིས་འཐམ་ནས་དཔེ་མ་སྲིད་དགའ་པོ་ཕྱིན། དེ་ཡ་གི་ཕོ་བྲང་ནང་ལ་བཞུགས། ཁོ་རང་གི་བཞུགས་ཁྲི་དེའི་སྟེང་དུ་བཞུགས་བཅུག་སུ་དཱ་མ། ད་བསྡད་བཞག་ཟེར། ད་རྐང་པ་ཁ་རྐང་པ་དྲུག་གི་ཞབས་བསིལ་ཟེར་དེ་ངས་ལབ་ཡས་དེ་དེར་དེ་ཧིན་དུ་ནང་ལ་ཤུགས་ཆེན་པོ་རེད་དེ། སུ་དཱ་མ་ད་ཁྲི་སྒང་ལ་བསྡད་ཡོད་རེད། འོ་ལ་སླེབས་ཟིན་ལམ་སང་ཁོར་ཁོ་ཚོས་འདི་ཐ་ལི་ཁྱེར་ཤོག་ཐ་ལི་ནང་ལ་ཆུ་ཁྱེར་ཤོག་ཟེར། ཁོའི་རྐང་པའི་འོག་ལ་ཟེར་རྐང་པ་འཁྲུད་སོང་རེད། རྐང་པ་འཁྲུད་ཡས་དེ་དཔེ་མི་སྲིད་གུས་ཞབས་ཆེན་པོ་ཡིན་ཟེར་གི་འདུག་དཔེར་ན་བླ་མ་དམ་པ་དེ་འདྲས་གནའ་སྔ་མོའི་ལུགས་སྲོལ་རེད། གང་ཡིན་ཟེར་ན་ག་རི་ཡོད་མ་རེད། གནམ་གྲུ་ཡོད་མ་རེད། རི་ལི་ཡོད་མ་རེད། རྟ་ལ་ཞོན་ནས་ཕེབས་གི་མ་རེད། སངས་རྒྱས་བཅོམ་ལྡན་འདས་བླ་མ་རྩ་ཆེན་པོ་དེ་ཚོ་ཡིན་ན་རྟ་ལ་ཞོན་ནས་ཕེབས་གི་མ་རེད། དེང་སང་ཞབས་ཐང་ལ་ཕེབས་གི་ཡོད་རེད་བ། ད་ཐག་རིང་པོ་ནས་ཕེབས་པ་ན་སྐུ་ཐང་ཉེ་གི་རེད་བ། ཞབས་ཐང་ཆད་གི་རེད་བ། རྒྱུ་མཚན་དེ་ཡི་ཕྱིར་ད་ཕེབས་ལོང་མེད་པར་ལམ་སང་ཞབས་བཀྲུས་ནས་ཆུ་ཚ་པོ་དེ་འདྲས་ཞབས་བཀྲུས་དེ་འདྲས་བྱས་སོང་ན་དེ་ནི་དཔེ་ག་སོ་རེད། ངལ་གསོ་ཐེབས་གི་ཡོད་ཟེར། དཔེ་མི་སྐྱིད་པོ་ཡོད་རེད། ཡག་པོ་ཡོང་གི་རེད་ད། འོ་དེ་འདྲས་ཀྱི་ཆེད་དུ་ད་ཞབས་བཀྲུས་སུ་དཱ་མ་གི་རྐང་པ་དེ་ཀྲིཤ་ན་གིས་བཀྲུས་པ་རེད། ད་ཟེར་ད་ཀྲིཤ་ན་རྒྱལ་པོ་རེད་ད། ད་ཁོ་ལ་ཀྲིཤ་ན་ལ་སྤྲད་ཡ་ག་རེ་འདུག་ལྟ་ཡོང་དུས་ག་ནི་རྒྱལ་པོའི་ཕོ་བྲང་ད་ཚང་མ་ཡོད་རེད་བ། ཁོ་ལ་སྤྲད་ཡ་ག་རེ་བ་ཅི་ཅིག་མ་གཏོགས་སྤྲད་ཡ་ཡོད་མ་རེད། ཅུ་ར་ཞིག་མ་གཏོགས། ད་ཅུ་ར་དེ་སྤྲད་ནས་ངོ་ཚ་ནས་སྤྲད་ཅུ་ར་མ་སྤྲད་ནས་སྦས་ནས་བཞག་ད་ཁོ། རྗེས་མ་ག་རེ་ལབ་པ་རེད། ལམ་སང་ཀྲིཤ་ན་གིས་ད་ག་རེ་ཁྱེར་ཡོད་ཟེར། རྗེས་མ་ད་དུས་བ་ཅི་བསྟན་འདུག་བ། དེ་ནི་ཁོས་སྦ་ར་གང་ཟས་པ་རེད་ཟེར། སྦ་ར་གཉིས་ཟས་པ་རེད་གསུངས། གསུམ་པ་དེ་ཟ་ག་འགྲོ་དུས་སྒང་ལ་དེ་ནི་རཱ་དྷ་ཟེར་ནི་ཀྲིཤ་ན་གི་བཙུན་མོ་དེ་རེད་དེ། རཱ་དྷ་གིས་བཀག་ནས་འོ་ད་ཟ་ཆོག་ད་འགྲིག་གི་རེད། ད་ད་ག་ཚོད་འགྲིག་གི་རེད་གསུངས། དེ་ནི་ཁོ་ལམ་སང་ཁོར་སུ་དཱ་མ་ག་རེ་བསམ་གི་ཡོད་རེད། ད་ང་རྒྱུ་སྐྱོ་པོ་ཡིན། ཁྱེད་ཀྱིས་ང་ལ་རོགས་པ་གནང་རོགས་གནང་ཟེར་ཡས་ཀྱི་ཆེད་དུ་སླེབས་པ་རེད་དེ་ཁང་པ་ལ། ད་འདི་ཚིག་གཅིག་ལབ་ཕོད་ཀྱི་ཡོད་མ་རེད་ཀྲིཤ་ན་མདུན་ལ། ད་མཐའ་མ་དེ་ག་རེ་རེད། ད་འགྲིག་སོང་བ་ཟེར། ད་འགྲོ་གི་ཡིན་ཟེར་ལ། ད་འགྲོ་གི་ལབ་དུས་ད་ལག་ཡོད་མ་རེད། ལོང་ཡོད་མ་རེད། ད་པེ་ཤ་ལོང་ཡོད་མ་རེད། ད་ཁོ་ཕྱིན་རྗེས་ད་སེམས་སྐྱོ་ནས་ངས་ད་ཕ་གི་ཕྱིན་ད་ཕྱིན་པ་ཡིན། ངས་ག་གེ་ཞུ་ཕོད་མ་སོང་། ད་ང་ལ་སྐྱེ་དམན་གྱིས་ག་ཇུ་བཏང་གི་རེད་བསམ་གི་རེད། ཁོ་ཁང་པ་ལ་ལོག་འགྲོ། ཁང་པ་ཕ་གི་རྒྱུ་ཆུང་པོ་ཆགས་ཚར། གང་ཟེར་ན་ཁོས་བ་ཅི་དེ་འདྲ་ཟས་སོང་བ། བ་ཅི་ཁམ་བུ་གཉིས་ཟས་པའི་འོ་འདིའི་རྒྱུ་མཚན་བྱས་ནས་ ཕ་གི་སུ་དཱ་མ་བསྡད་ས་གི་ཁང་པ་དེ་གི་དེ་ཕོ་བྲང་ནང་བཞིན་བཟོས་ཤག་ལམ་སང་། གང་ཡིན་ཟེར་ར་དྷ་ཟེར་མཁན་དེ་ལཀ་ཤི་མི་རེད་པས། འོ་གང་ལྟར་ངས་ཟེར་ཡས་དེ་ག་རེ་ཟེར་ན། ཞབས་བསིལ་ཟེར་ཡས་དེ་དེ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སངས་རྒྱས་ཞིང་ཁམས་ནས་ང་ཚོ་དེར་གདན་འདྲེན་ཞུས་པ་ཡིན་ཟེར་གྱི་ཡོད་རེད། དེར་གདན་འདྲེན་ཞུས་དུས་སྒང་ལ་དེ་ཁྱེད་འོ་སྐུ་ཐང་མཉེས་ཡོད་ཀྱི་རེད་ཟེར་ཏེ། སྐུ་ཐང་མཉེས་དེ་ཡོད་མ་རེད། དེ་ཡིན་ན་ང་རང་བསམ་བློ་བཏང་སྟངས་ཡག་པོ་རེད་བ། དེང་སང་ཞབས་བསིལ་ཡས་ཆེད་དུ་ང་ཆུ་ཕུལ་གི་ཡོད་ཟེར་ཡས་འདྲ་པོ་རེད་ཅིག་མཆོད་ཡོན་ཞབས་བསིལ། དེ་ནས་མེ་ཏོག་ཟེར་གྱི་འདུག་བ། གསུམ་པ་དེ་མེ་ཏོག་རེད་དེ། མེ་ཏོག་ག་རེ། འཇིག་རྟེན་འདིའི་ནང་ལ་ཡིད་དུ་འོང་བ་མཛེས་ཤོས་དེ། སྙིང་རྗེ་ཤོས་དེ་ག་རེ། མེ་ཏོག་རེད། དེང་སང་སྙིང་རྗེ་ཤོས་དེ་ཕུལ་བ་ཡིན་ཟེར་གྱི་ཡོད་རེད། ད་དེ་ལ་སྙིང་རྗེ་བ་མེད་ཟེར། མེ་ཏོག་ལ་མ་དགའ་མཁན་ཕལ་ཆེར་ཡོད་མ་རེད་ད། མི་སེམས་ཅན་མང་ཆེ་བ་ད་མེ་ཏོག་ལ་དགའ་པོ་རེད་བ། འོ་འདི་འདྲའི་ཡིད་དུ་འོང་བ་ཡིན་པ་སྙིང་རྗེ་པོ་ཡིན་པའི་རྒྱུ་མཚན་ལ་ལྟོས་ནས་མེ་ཏོག་མཆོད་ཡོན་ཞབས་བསིལ་མེ་ཏོག་ད་བཞི་པ་དེ་ག་རེ། བདུག་སྤོས་ཟེར་སྤོས་ཕུལ་ཡས་དེ་རེད། སྤོས་ག་རེ་བྱས་ནས་ཕུལ་གྱི་ཡོད་རེད། ད་ཁྱེད་རང་སངས་རྒྱས་འཁོར་དང་བཅས་པ་དེ་གིས་དེ་ངའི་ཁང་པ་འདིའི་ནང་ལ་གདན་འདྲེན་ཞུས་པ་ཡིན། གདན་འདྲེན་ཞུས་པ་ནང་བཞིན་ངེད་ཀྱིས་སྤྱན་འདྲེན་ཞུས་པ་ཡིན། སྤྱན་འདྲེན་ཞུས་པ་ནང་བཞིན་ཁྱེད་འདིར་ཕེབས་སོང་། ཕེབས་པ་རེད། དེ་ཡིན་ནའི་ངའི་ཁང་པ་དེ་དྲི་མ་ངན་པ་སྡུག་ཅག་དེ་ཚོར་པོ་དེ་འདྲ་ཡོད་ཀྱི་རེད། དེའི་ཆེད་དུ་དྲི་མ་མ་ཡོང་བའི་ཆེད་དུ་དེ་ངས་བདུག་སྤོས་ཕུལ་བ་ཡིན་ཟེར་བ། ད་དོན་དག་དེ་ཡིན། འདི་ཡང་བསོད་ནམས་ཀྱི་ཚོགས་བསགས་ཡོད། ད་སངས་རྒྱས་ལ་ད་དེ་འདྲའི་དགོས་ཡ་ག་གེ་ཡོད་མ་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་དེ་འདྲ་སངས་རྒྱས་ལ་དགོས་ཡ་ག་གེ་ཡོད་མ་རེད། ཡིན་ནའི་ང་ཚོས་བསོད་ནམས་བསགས་ཡའི་ཆེད་དུ་འདི་འདྲའི་མཆོད་པ་ཕུལ་གྱི་ཡོད་ད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས། མར་མེ་ཟེར། འོ་ད་མར་མེ་དེ་ག་རེ་རེད་དོ། ད་མར་མེ་དེ་ཤེས་རབ་ཀྱི་རང་བཞིན་རེད། མུན་པ་དེ་ཕར་སེལ་གྱི་ཐབས་ཤེས་ལ་སྒྲོན་མེ་དགོས་ཀྱི་རེད་བ། འོ་དེའི་ཆེད་དུ་ཕུལ་ནས་མ་འོངས་པ་ལ་དེ་ཤེས་རབ་འབར་ཡ་སྟོང་ཉིད་ཀྱི་ལྟ་བ་རྟོགས་ཡའི་ཐབས་ཤེས་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ། དེ་ནི་དྲི་ཆབ། ད་དྲི་ཆབ་ཟེར་དེ་ལྔ་པ་དེ་མ་རེད། དྲུག་པ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་དྲུག་པ་དེ་རེད་ཤག་དེ། དྲི་ཆབ་དེ་ག་རེ་ཡིན་ན་ང་ཚོ་ད་ཡ་གི་ཆུ་དེ་བས་ཁྱེད་སྐུ་གཟུགས་བསིལ་ཡས་ཆེད་དུ་ཤ་ཝར་ཟེར་གྱི་འདུག་བ། གཟུགས་པོ་བཀྲུ་ཡས། སངས་རྒྱས་ལ་གཟུགས་པོ་བཀྲུ་དགོས་ཡས་ག་གེ་ཡོད་མ་རེད། དེ་ཡིན་ནའི་ང་ཚོས་སོ་སོའི་བསམ་བློ་བཏང་སྟངས་ཡག་པོ་ཡིན་པའི་ཆ་ནས་དེ་འདྲའི་མཆོད་པ་ཕུལ་གྱི་ཡོད་རེད་ཟེར་གྱི་ཡོད་ད། སོ་སོ་བསོད་ནམས་བསགས་ཡས་ཆེད་དུ་རེད་ད་དེ་གི་ཐམས་ཅད་དེ། འོ་དེ་ཡིན་ཙང་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། དེ་ནི་མཇུག་དེ་ལ་ཞལ་ཟས། ཞལ་ཟས་ཟེར་དེ་ང་ཚོ་ཡིན་ན་ད། ཞལ་ལ་བཞེས་ཀྱི་ཟས་དེ་རེད། ཟ་མ་དེ་རེད། ང་ཚོ་ཡིན་ན་ད་གི་ཞལ་ལག་དང་དེ། སངས་རྒྱས་ཀྱི་ཞལ་ལག་ད་བཞེས་ག་གེ་ཡོད་མ་རེད། དེ་ནི་ང་ཚོ་ཞལ་ཟས་དེ་འདྲ་ཕུལ་ཡ་དེ་སངས་རྒྱས་བཞེས་ཆེད་དུ། སངས་རྒྱས་ཀྱི་བཞེས་དགོས་དོན་ག་གེ་ཡོད་མ་རེད། ང་ཚོ་བསོད་ནམས་བསགས་དགོས་རེད་བ། ང་ཚོ་ཁ་ལག་མ་ཟ་ན་བསྡད་ཐུབ་མི་འདུག་བ། འོ་རྒྱུ་མཚན་དེ་ཡི་ཕྱིར་བསམ་བློ་བཏང་སྟངས་ཡག་པོ་རེད། འོ་འདིའི་ཕྱིར་ནི་ད་དེ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་དེ་གས་དེ་མཆོད་པ་ཕུལ་བ་དེ་འཇིག་རྟེན་འདིའི་ནང་ལ་ད་ཡོད་དོ་ཅོག་ཐམས་ཅད་འདིའི་ནང་ལ་འདུས་ཡོད། འདོད་ཡོན་སྣ་ལྔ་ཟེར་ལབ་ནས་རེད། འོ་དེ་གང་ལྟར་མཆོད་པའི་གི་རྫས་རྣམ་པ་བདུན་པོ་དེ་གས་དེ་དེ་རིང་ཕུལ་བ་དེ། འོ་དེ་ཚོའི་ནང་ལ་མཆོད་པའི་གི་རྫས་ཕལ་ཆེར་དེའི་ནང་ལ་ཚང་ལྡན་གྱི་ཞིག་རེད་དེ། འོ་དེ་འདྲའི་གི་སྒོ་ནས་ང་ཚོས་མཆོད་པ་ཕུལ་གི་ཡོད་ཟེར་ཏེ་ཀུན་སློང་དེ་འདྲའི་ཁྱེར་ནས་དེ་ནས་ཏིང་བདུན་དེ་ག་རེ་བྱས་ཆུ་བདུན་ཅིག་བླུགས་འདུག་ཆུ་བདུན་བླུགས་པའི་རྒྱུ་མཚན་ཅི་རེད། དེ་འདྲའི་ལབ་གི་ཡོད་རེད། ད་སྐབས་འགར་ཉི་མ་རྟག་པར་ཅིག་ང་ཚོ་གི་དེ་ག་རེ་ཟེར་དགོས་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་མཆོད་ཡོན་དེའི་ནང་ལོགས་ལ་ད་དེ་རིང་སང་ག་རེ་བླུགས་འདུག་མཆོད་པའི་ཡོན་དེ་ལ་ཆུ་ཞིག་བླུགས་བཞག་གི་འདུག་བ། ངོ་མ་བྱས་ན་མཆོད་ཡོན་འདི་ག་དུས་ལ་གསེར་དངུལ་ཟངས་ལྕགས་ག་རེ་ཡོད་ན་དེ་རིན་ཆེན་རིན་པོ་ཆེའི་རིགས་དེ་པད་ཤག་དང་དེ་འདྲའི་ཕུལ་ཡས་དང་པོ་དེ་དེ་རེད། ཞབས་བསིལ་དེ་ལ་ཆུ་རང་རེད། མཆོད་ཡོན་ཞབས་བསིལ་མེ་ཏོག་དེ་ལ་མེ་ཏོག་ཕུལ། བདུག་སྤོས་མར་མེ་དེ་ཚོ་ད་ག་རང་ཕུལ། དེ་ནི་དྲི་ཆབ་དེ་ལ་ཆུ་རེད་དེ། ནི་མཇུག་དེ་ལ་ཞལ་ཟས་རེད་དེ། འོ་དེ་འདྲའི་ཉི་མ་རྟག་པར་དེ་འདྲའི་བཟོས་ནས་དགོང་དག་འདི་གས་དེ་ཚང་མ་ཚུར་བསྡུ་གསོག་བརྒྱབ་ནས། གནས་གཙང་ས་ལ་ཕར་འཐོར་ནས་གཡུག་དགོས་རེད། ད་མཆོད་པ་ཕུལ་དགོས་རེད། ད་གསེར་དངུལ་ཟངས་ཅན་དེ་ཕ་གི་མཆོད་པ་ཕུལ་ཏེ་རྟག་པར་དེ་འདྲའི་ཕྱི་ལོགས་ལ་གཡུག་ཐུབ་རེད་པས། གཡུག་ཐུབ་མ་རེད་པ། ང་ཚོས་ག་པར་བྱེད་ཐུབ་ཐུབ་མ་རེད་པ། རྒྱུ་མཚན་དེའི་ཕྱིར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྒང་ལ་བརྒྱ་ཕྲག་11་ནང་ལ་ཕེབས་པ་རེད། དེ་བོད་གངས་ཅན་ལྗོངས་ལ་བསམ་བློ་བཏང་ན་བསོད་ནམས་བསགས་ཡས་ལ་ཆུ་གཅིག་པོ་གིས་འགྲིག་ས་རེད། ཆུ་དེ་ཆུ་བོ་ཡན་ལག་བརྒྱད་ལྡན་རེད། དེང་སང་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་དེ་གའི་བདུན་པོ་དེ་ཆ་ཚང་ཆུ་གཅིག་པོ་ཕུལ་ན་འགྲིག་གི་རེད། དམིགས་པ་བྱས་ན་འགྲིག་གི་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བྱས་ན་འགྲིག་གི་རེད། ཆུ་གཅིག་པོ་ཕུལ་ན་འགྲིག་གི་རེད་ཟེར་ལུགས་སྲོལ་དེ་དེ་ནས་ཏོག་ཙམ་དར་བ་ཡིན་གསུང་གི་ཡོད་རེད། གང་ལྟར་ཡང་ད་བསམ་བློ་བཏང་དུས་སྒང་ཉི་མ་རྟག་པར་གཙང་མ་བྱས་ནས་མཆོད་པ་ཕུལ་དགོས་འདུག་བ། བཤོས་དགོས་འདུག་བ། གནས་གཙང་ས་ལ། འོ་དེ་འདྲའི་ཕུལ་བ་དེ་ད་སེམས་ཀྱི་ནང་ལ་སེར་སྣ་དང་ངོམས་སྤྱོད་དང་ཚུལ་འཆོས་དེ་འདྲའི་རྩ་བ་ཉིད་ནས་མེད་པའི་སྒོ་ནས་དེ་ནི་ཡིད་རྣམ་པར་དག་པའི་སྒོ་ནས་ཕུལ་ཐུབ་སོང་ན་དེ་ཕན་ཡོན་ཆེན་པོ་ཡོད་ཟེར་བ་དེ་རེད། ད་ད་ག་ནང་བཞིན་གཞལ་མེད་ཁང་ཟེར་འདུག་བ། གཞལ་མེད་ཁང་ཟེར་ན་ཁང་པ། ཁང་པ་མཆོད་པ་ཕུལ་དེ་འགས། རང་གི་རྩ་བའི་བླ་མ་ལ་ཁང་པ་ཕུལ་ཡ་ལ་སོགས་པ། ཡུལ་མཁར་ཟེར་དུས་ཀྱི་ཡུལ་ཁམས་དེ་འདྲའི་ས་ཞིང་དེ་འདྲའི་ཡ་མཆོད་པ་ཕུལ་བ་ན། ཀུན་དགའ་ར་བ་ཟེར། ཀུན་དགའ་ར་བ་ཟེར་དུས་སྒང་ལ་དགེ་སློང་དགེ་འདུན་པ་ཚོ་བཞུགས་སའི་གི་ཁང་པ་དེ་འདྲའི་དེ་མཆོད་པ་ཕུལ། དཔེར་ན་སངས་རྒྱས་བཅོམ་ལྡན་འདས། ཁྱེད་རྣམ་པ་ཚོ་མ་གི་བྱ་རྒོད་ཕུང་པོའི་རི་བོ་ལ་སླེབས་ཡོད་རེད་བ། བྱ་རྒོད་ཕུང་པོའི་རི་གི་འགྲམ་དེ་བ་སླེབས་ན་དེ་ཚ་ཆུ་ཞིག་མི་འདུག་བས། ཚ་ཆུ་དེའི་ཁ་ཐུག་དེ་ནས་ཕར་བལྟས་ནས་ ཡར་འགྲོ་དུས་སྒང་ལ་ལག་པ་གཡོན་གྱི་ཕྱོགས་ལ། འོ་དེ་ཨ་ཇཱཏ་ཤ་ཏྲུ་གི་ཨ་ཤྲམ་དེ་ཡོད་རེད། མ་སྐྱེས་དགྲ་གི་འགྱོད་པ་སེལ་བའི་ག་རེ་ཟེར་དགོས་རེད། ཀུན་དགའ་ར་བ་ཟེར་བ་ཅིག་དེ་ཡིན་པ་ཡོད་དེ། མ་སྐྱེས་དགྲ་ཟེར་ན་རྒྱལ་པོ་བིམ་བི་ས་ར་གི་སྲས་རེད། ཁོང་གིས་སྔས་མ་སངས་རྒྱས་ལ་ངོ་རྒོལ་མང་པོ་བྱས་པ་རེད། ངོ་རྒོལ་མང་པོ་བྱས་རྗེས་མ་ཁོ་རང་རྒྱལ་པོ་ཆགས་དུས་སྒང་ལ་ཧ་གོ་སོང་བ། ཁོས་སྡིག་པ་མང་པོ་བྱས་ཡོད་པ། དེ་ཡིན་ཙང་ཀུན་དགའ་ར་བ་གསང་བ་ཁང་པ་མང་པོ་བརྒྱབ། འདི་གའི་ཚང་མ་སངས་རྒྱས་འཁོར་དང་བཅས་པ་བཞུགས་ས། དགེ་འདུན་པ་བཞུགས་ས་ཁང་པ་བརྒྱབ་ནས་ཕུལ་སོང་བ་རེད། དེ་ལ་ཀུན་དགའ་ར་བ་ཟེར་བའི་ཨ་ཤྲམ་ལྟ་བུ་དེ་རེད། འོ་དེ་འདྲས་ཕུལ་ཐུབ་ན་དེ་འདྲས་ཀྱི་མཆོད་པ་ཕུལ་ཆོག་གི་རེད་ཟེར་བ་དེ། སེར་སྣ་མེད་པའི་སྒོ་ནས། རྒྱལ་སྲིད་སྣ་བདུན། རྒྱལ་སྲིད་སྣ་བདུན་དེ། དེ་ན་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། གླང་ནོར་བུ་རིན་པོ་ཆེ་ཟེར་མི་འདུག་འོ་དེ་ཚོ་མཆོད་པ་ཕུལ་ཡས་དེ། ང་ཚོས་དེའི་གྲས་ནས་རྫིག་པོ་འཁྲབ་པའི་དེ་ནི་གལ་མ་རེད། དེ་ཚོ་ཡང་སེམས་ཀྱི་ནང་ལ་དྲན་ནས་མཆོད་པ་ཕུལ་ཐུབ་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་དེ་འདྲས་རེད། དེ་ནས་བཀྲ་ཤིས་རྟགས་བརྒྱད། ཡིན་ནི་མ་ཕྱི་ནས་ག་དེ་རྒྱལ་མཚན་དང་གདུགས་དཀར་དང་མེ་ཏོག་པད་མ་དང་དེ་ནི་འཁོར་ལོ་དང་དེ་འདྲ་ཡོད་པ། འོ་དེ་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དེ་ཚོ་ཡང་མཆོད་པའི་རྫས་རེད། ཡིད་དུ་འོང་བ་རེད། དེ་ཚོ་ཡང་སེམས་ཀྱི་བློ་ཡིས་བླངས་ནས་མཆོད་པ་ཕུལ་ཐུབ་པ་དགོས། རྡོ་རྗེ་ལྷ་མོ་16། ལྷ་མོ་16ཡོད་རེད། མཆོད་པའི་ལྷ་མོ་16མི་འདུག་མཆོད་པའི་ལྷ་མོ་16དེ་ཚོ་ཐམས་ཅད་དེ་ཕྱག་ལ་དེ་ནི་དེ་མཆོད་པའི་གི་རྫས་དེ་འདྲ་བསྣམས་ཡོད་རེད། གང་ལྟར་མཆོད་པའི་ལྷ་མོ་16པོ་དེ་གའི་དེ་སྙིང་ཐིག་གི་སྔོན་དེ་འདོན་ཆའི་ནང་ལ་རིང་ག་སོགས་རེད། འདི་ཚོ་ག་རེ་ཟེར། མཁའ་འགྲོ་བདེ་ཆེན་རྒྱལ་མོ་དང་དེ་ནི་སྙིང་ཐིག་གི་གུ་རུ་ཀ་ལ། མཆོད་ཕྲེང་དཀའ་ཟློག་ལ་འདི་ཡོད་རེད། གང་ལྟར་མཆོད་པའི་ལྷ་མོ་16ཡོད་རེད། འདི་རེ་རེ་ཕྱིན་མ་འགྲེལ་བཤད་རྒྱབ་ནས་མ་མཆོད་པ་ཕུལ་སྟངས་དེ་ཚོ་ཤེས་ཀྱི་རེད། འོ་དེ་ཚོ་མཆོད་པའི་ལྷ་མོ་16དེ་ཚོ་ཡང་སོ་སོའི་ཡིད་ལ་དྲན་པ་བྱས། དེ་ནི་སངས་རྒྱས་འཁོར་དང་བཅས་པ་ལ་ཡང་མཆོད་པ་ཕུལ་དགོས་རེད་ཟེར། གླུ་གར་དང་རོལ་མོའི་ཁྱད་པར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པའི་རྗེས་སུ་འགྲོ་བ་སྤྲུལ་དགོས་ཏེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པའི་རྗེས་སུ་འགྲོ་བ་སྤྲུལ་དགོས་ཏེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་དུས་སྒང་ལ་བོ་དྷི་ས་ཏྭ་ས་མནྟ་བྷ་དྲ། ཁོང་འདིར་སྤྲུལ་ཟེར་དུས་སྒང་ལ་འདི་ཡང་ཐུན་མོང་མ་ཡིན་པ་ཅིག་སྤྲུལ་སྟངས། ཀུན་བཟང་མཆོད་པའི་སྤྲིན་དུ་དམིགས་ཏེ་འབུལ་ཟེར་མཁན་དེ། དེ་འདྲའི་ཚིག་དེ་འདྲ་མང་པོ། ཀུན་བཟང་མཆོད་པའི་སྤྲིན་དུ་ཀུན་ཏུ་བཟང་པོ་དེ། དེ་ཙང་དེ་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཏིང་ངེ་འཛིན་གྱི་མཐུ་ལས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་སྤྲུལ་ནས། གྲངས་མེད་མང་པོ་སྤྲུལ་ནས། དེ་ནི་སངས་རྒྱས་ལ་མཆོད་པ་ཕུལ་བ་དེ་འདྲའི་ལུགས་སྲོལ་སངས་རྒྱས་མདོའི་ནང་ལ་ཡོད་རེད། ཁོང་གིས་ག་རེ་གནང་གི་ཡོད་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཏིང་ངེ་འཛིན་གྱི་མཐུ་ལས་རང་གི་ཐུགས་ཀ་ནས་འོད་ཟེར་ཁ་དོག་མི་འདྲ་བ་བྱེ་བ་བརྒྱ་སྟོང་སངས་རྒྱས་ཀྱི་ཞིང་ཁམས་གྲངས་མེད་པའི་རྡུལ་དང་མཉམ་པར་སྤྲོས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ཁོ་རང་གི་ཐུགས་ཀ་ནས། ཐུགས་ནས་འོད་ཟེར་ཅིག་འཕྲོས་འགྲོ་དགོས་རེད། ད་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། ཐུགས་ཀ་ནས་འོད་ཟེར་ཁ་དོག་མི་འདྲ་བ་བྱེ་བ་བརྒྱ་སྟོང་། བྱེ་བ་བརྒྱ་སྟོང་མི་ལི་ཡན་མི་ལི་ཡན་མི་ལི་ཡན་མང་པོ། དེ་འདྲའི་ཐུགས་ནས་འོད་ཟེར་སྣ་ཚོགས་པ་དེ་འདྲའི་སྤྲུལ། འོད་ཟེར་རེ་རེ་ཐོག་ལ། འབུམ་ཕྲག་མང་པོ་སྤྲུལ་བས་ན་འོད་ཟེར་རེ་རེ་ཐོག་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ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 ་ཡོད་དེ། འོ་དེ་འདྲའི་མང་པོ་སྤྲུལ་ནས་སངས་རྒྱས་ཀྱི་ཞིང་ཁམས་གྲངས་མེད་པའི་རྡུལ་དང་མཉམ་པར་སྤྲུལ། སངས་རྒྱས་ཀྱི་ཞིང་ཁམས་ག་བ་ཡོད་དོ་ཅོག་ཐམས་ཅད་ལ་བ་དེ་ནས་སྤྲུལ་ནས། དཔེར་ན་ཞིང་ཁམས་རེ་རེ་ནང་ལ་དཔེར་ན་གཞན་དག་ད་གས་དགོས་མི་འདུག་ངས་ས་སྦ་ར་གང་འདུག་ཁེལ་སོང་ན། འདི་ས་སྦ་ར་གང་འདི་ནང་ལ་རྡུལ་གྲངས་ཀ་རྒྱབ་དགོས་ན་རྡུལ་གྲངས་ཀ་རྒྱབ་ཐུབ་མ་རེད་བ། འོ་ད་འདི་ད་ས་སྦ་ར་གང་རེད་བ། སངས་རྒྱས་ཀྱི་ཞིང་ཁམས་ཡོངས་རྫོགས་ནང་ལ་ཡོད་པའི་རྡུལ་ག་ཚོད་ཡོད་རེད། འོ་དེ་ག་ཙམ་གྱི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྤྲུལ་ནས་མང་པོ་སྤྲུལ། དེ་ནས་དེ་ཁོ་རང་རེ་རེ་ནང་ལ་རྡུལ་རེ་རེ་སྟེང་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ་ཡོད་པ། དེ་འདྲའི་གི་མཆོད་པ་རྣམས་དེ་འོད་ཟེར་སྣ་ཚོགས་པ་བྱས་ནས་སངས་རྒྱས་ཞིང་ཁམས་ལ་ཡང་མཆོད་པ་ཕུལ་བ་དེ་འདྲ་ད་རླབས་ཆེན་པོ་རེད། དེ་ཚོ་ཚང་མ། འོད་ཟེར་དེ་རེ་རེ་རྩེར་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རང་འདྲ་བ་རེ་རེ་སྤྲུལ་ཟེར། འོད་ཟེར་རེ་རེ་སྟེང་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ་ཁོ་རང་ནང་བཞིན། དེ་འདྲའི་སྤྲུལ་ནས་དེ་སངས་རྒྱས་ཀྱི་བྱེ་བ་ཕྲག་བརྒྱ་དེ་ཚོ་ལ་མཆོད་པ་ཕུལ་གྱི་ཡོད་རེད་ཟེར། རེ་རེའི་ཐུགས་ཀ་ནས་སྔར་དང་འདྲ་བའི་འོད་ཟེར་སྤྲོས། ད་དེ་ཚོ་རེ་རེའི་ཐུགས་ཀ་ནས་ཡང་སྔ་མ་ནང་བཞིན་བྱས་ནས་འབུམ་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་པ་འོད་ཟེར་འཕྲོས་ནས། དེ་འདྲའི་ནམ་མཁའི་ཁམས་ཐམས་ཅད་འོད་ཟེར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གང་ནས། དེ་སངས་རྒྱས་ཞིང་ཁམས་ལ་མཆོད་པ་ཕུལ་གྱི་ཡོད་རེད་ཟེར་དུས་གང་ལ། ད་མཆོད་པ་གཅིག་ཕུལ་བ་དེ་གྲངས་མེད་མང་པོ་རེད་འདུག་བ། ངས་ནམ་རྒྱུན་རྟག་པར་ལབ་ཀྱི་ཡོད་དེ། ཕྱག་འཚལ་དུས་གང་ལ་ཡིན་ནའི་སོ་སོ་གཅིག་པོ་ཕྱག་འཚལ་གྱི་ཡོད་པ་ནང་བཞིན་བསམ་བློ་བཏང་རྒྱུ་ཡོད་མ་རེད། སེམས་ཅན་ཡོངས་རྫོགས་པ་དེ་ཐམས་ཅད་དེ་ཁྱེད་རང་དང་ལྷན་ཅིག་ཏུ་ཕྱག་འཚལ་དགོས་བསམ་པ་ཡིན་ན། ཕྱག་གཅིག་དེ་ཡང་གྲངས་མེད་མང་པོ་ཆགས་འགྲོ་གི་རེད། དེ་ཡང་བསོད་ནམས་ཀྱི་ཚོགས་བསགས་ཡག་གི་ད་དེ་ག་ཚོད་རྐྱེན་གཅིག་རེད་འདུག་ཨ། ཐབས་ཤེས་གཅིག་རེད་འདུག་ཨ། དེའི་རྩེར་ཀུན་ཏུ་བཟང་པོ་སྤྲུལ་པ་སོགས་གྲངས་ གྲངས་མེད་བསམ་གྱིས་མི་ཁྱབ་པའི་བར་དུ་སྤྲུལ་ཏེ་ཟེར་བ་ད་གྲངས་ཀའི་ཚིག་གིས་ནི་བརྩི་མ་ཐུབ་པའི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་འདྲའི་སྤྲུལ། དེ་དག་རེ་རེས་ཀྱང་དཔག་ཏུ་མེད་པའི་མཆོད་རྫས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ནི། འོ་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེས་མཆོད་པའི་རྫས་སྣ་ཚོགས་པ་རྣམས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ་གྱི་ཡོད་རེད་གསུངས་པ་རེད། སོ་སོ་གཅིག་པོ་རེད་མི་འདུག་ད། མཆོད་པ་ཕུལ་སྟངས་དེ་འོ་དེ་འདྲའི་དམིགས་པ་དེ་འདྲའི་རྒྱ་ཆེན་པོ་ཞིག་ཡོད་རེད། འཕགས་པ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཞེས་བྱ་ཟེར། འོ་ད་ཚིག་འདི་དཔེ་འཕགས་པ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཟེར། འོ་ད་ཚིག་འདི་མང་པོ་སླེབས་ཡོང་གི་རེད། འདི་འཕགས་པ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཟེར་ན་དོན་དག་ག་རེ་ཟེར་ན། ཀུན་ཏུ་བཟང་པོའི་ཐུགས་ཀ་ནས་འོད་ཟེར་འབུམ་ཕྲག་མང་པོ་འཕྲོས། འོད་ཟེར་སྣ་ལྔ་སྣ་ཚོགས་པ་དེ་འདྲའི་འབུམ་ཕྲག་མང་པོ་འཕྲོས། འོད་ཟེར་རེ་རེའི་སྟེང་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ། དེ་དག་རེ་རེ་ཡང་ཐུགས་ཀ་ནས་འོད་ཟེར་འབུམ་ཕྲག་མང་པོ་འཕྲོས། འོ་དེ་འདྲའི་མང་པོ་སྤྲུལ་པ་དེ་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཟེར་གྱི་རེད་ཟེར། སྐབས་འགའ་ལ་ང་ཚོ་སྐྱབས་འགྲོ་དེ་འདྲའི་འགྲིག་མི་འདུག་སྐྱབས་འགྲོ་དེ་འདྲའི་ཀློག་དུས་སྒང་ལ་ཚིག་འདི་ལབ་དུས་སྒང་ལ་འོ་དེ་འདྲའི་ཞིག་རེད་འདུག་རྒྱ་ཆེན་པོ་དེ་འདྲའི་དམིགས་པ་བྱེད་ཀྱི་ཡོད་རེད། ད་མཆོད་པ་ཕུལ་ན། ཁྱེད་རང་གིས་དཔེར་ན་མེ་ཏོག་གཅིག་མཆོད་པ་ཕུལ་གྱི་ཡོད་ན། ཡང་ན་མཆོད་མེ་གཅིག་གི་མཆོད་པ་ཕུལ་གྱི་ཡིན་ན། མཆོད་མེ་གཅིག་དེ་ཁྱེད་དེ་མཆོད་པ་མ་གི་སྨོན་ལམ་གཅིག་བཏབ། ད་མཆོད་མེ་གཅིག་ཡིན། གཅིག་ཕུལ་དུས་སྒང་ལ་གཅིག་ཡིན་བསམ་རྒྱུ་ཡོད་མ་རེད། འོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་འདི་ལ་དམིགས་ནས། དེ་ནི་འབུམ་ཕྲག་གྲངས་མེད་མང་པོ་ཕུལ་དགོས་བསམ་པ་ནི་ད་ག་ཚོད་ཅིག་ཕན་ཡོན་རྒྱ་ཆེ་བ་ཡོད་རེད། འདི་ཡང་སོ་སོས་བྱེད་ཤེས་ན་ཕན་པ་འདུག་ག། དེང་སང་ཆོས་ཉན་ན་ངས་ཟེར་ན་འདི་རེད་དེ། བྱེད་སྟངས་ཤེས་འགྲོ་གི་རེད། ཤེས་སོང་ན་ཕན་ཡོན་རྒྱ་ཆེ་ཆུང་འདྲ་གི་མ་རེད་དེ། ནམ་རྒྱུན་འདི་ཤེས་ཀྱི་ཡོད་མ་རེད། མཆོད་མེ་གཅིག་ཕུལ་ན་མཆོད་མེ་གཅིག་རེད། འདི་ཡང་བསམ་བློ་ཡག་པོ་མ་བཏང་བ་ན་མཆོད་མེ་གཅིག་ཕུལ་བ་འདི་ཡང་ཕན་ཡོན་ད་དུང་ཞེ་དྲག་ཞེ་དྲག་མེད་དེ་འགའ་ཞིག་རེད་དོ། ད་བསམ་བློ་བཏང་ཤེས་སོང་ན། འདི་གི་ཕན་ཡོན་འདི་ད་བསམ་གྱིས་མི་ཁྱབ་པ་རེད་དོ། འོ་དེང་སང་ངས་ཆོས་ཉན་ཟེར་ཨམ་ཅོག་ལ་གོ་ན་ཡག་པོ་ཡོད་རེད་ཟེར་ཏེ་འདིར་བསྟན། ཁེ་བཟང་ཡོད་འདི། ཚེ་རབས་ནས་ཚེ་རབས་བར་དུ་ད་མི་ལུས་རིན་པོ་ཆེ་ཐོབ་བསམ་གྱི་འདུག་ན། ད་དེ་འདྲའི་ཀུན་སློང་དེ་ཚོ་ཤེས། སོ་སོས་མཆོད་པ་ཕུལ་བ་ཡིན་ན། མི་རབས་ནས་མི་རབས། ཚེ་རབས་ནས་ཚེ་རབས་བར་དུ་ཡག་ཏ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 ུ་འགྲོ་གི་རེད། མི་ཡིན་ན་དཔེར་ན་ང་རང་ཚོ་བསྡད་འདུག་བ། མི་20 30ཅིག་མི་འདུག་གས། 20 30དེ་ཐམས་ཅད་བསོད་བདེ་དབང་ཐང་དེ་གཅིག་ནང་བཞིན་ཡོད་མ་རེད་ད། ཁ་ཤས་བསོད་བདེ་ཆེ་བ་ཡོད། ཁ་ཤས་འབྲིང་ཙམ་ཡོད། ཁ་ཤས་བསོད་བདེ་ཆུང་ཆུང་ཡོད་རེད། བསོད་བདེ་ལ་ཆེ་ཆུང་འདུག་བ། རྒྱུ་མཚན་ཅི་རེད། སོ་སོས་དགེ་བ་སྒྲུབ་མ་སྒྲུབ་ལ་རག་ལས་པ་རེད། སངས་རྒྱས་ཀྱིས་དེ་འདྲ་གནང་བ་མ་རེད་ད། ད་སོ་སོ་བསོད་བདེ་ཆུང་ཆུང་ར་བ་ཅིག་མཐོང་གི་འདུག་ན། ད་དཀའ་ལས་རྒྱབ་དགོས་རེད་མ་རེད་ད་བསམ་ད། ཨ་ཙི་ང་དེ་འདྲའི་སྐྱོ་པོ་རེ་ཞིག་རེད་ཤག་ང་དེ་བསོད་ནམས་བསགས་ན་མ་གཏོགས་འགྲིག་ས་མ་རེད་བསམ་དགོས་དོན་མི་འདུག་བསམ་ད། སོ་སོ་སོ་ལ་མགོ་སྐོར་དང་། ངས་ད་ཅིག་ཕ་མ་མགོ་སྐོར་དང་། སློབ་དཔོན་མཁན་པོ་སློབ་དཔོན་བླ་མ་ཚོ་མགོ་སྐོར་མ་བཏང་ཟེར་ཏེ། ངས་དེ་ང་ཚོ་ལ་ད་མགོ་སྐོར་བཏང་ནས་གལ་ཡོད་མ་རེད། དེ་ནས་ཁྱེད་རང་ཚོ་ལ་གྱོང་རག་གི་རེད། ཕ་མ་གི་མགོ་སྐོར་བཏང་བ་སོ་སོ་ལ་གྱོང་རག་གི་རེད་ཟེར་ཏེ་འདིར་དེ། དེང་སང་སོ་སོ་གིས་བྱས་ན་ཡག་པོ་རེད་འདུག་མི་འདུག་དེ་འདྲའི་ཤེས་ཀྱི་འདུག་བ་བསམ་བཏང་ན། འོ་དེ་ཟེར་གྱི་ཡོད་ངས། སོ་སོ་གིས་བསམ་བློ་བཏང་ཤེས་ན་འོ་དེ་འདྲའི་ཕན་ཡོན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་འདྲ་བ་རང་གི་བློས་ཅི་ལྕོགས་སུ་སྤྲུལ་ཏེ་ཟེར། འོ་དེ་འདྲ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ནང་བཞིན་ཐུགས་ཀ་ནས་འོད་ཟེར་སྣ་ཚོགས་པ་སྤྲོས། འབུམ་ཕྲག་གྲངས་མེད་མང་པོ་སྤྲུལ་པ་དེ་འདྲའི་སོ་སོས་མ་ཤེས་པ་ཡིན་ནའི་དེ་འདྲ་བོ་ཅིག་ཁྱེད་རང་གིས་སྤྲུལ་ཐུབ་ས་རེད་མ་རེད། ཁྱེད་རང་གི་ཐུགས་སེམས་ནས། དེ་ནས་དེ་འདྲའི་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས། མཆོད་མེ་གཅིག་ཕུལ་བ་ཡིན་ན་མཆོད་མེ་གྲངས་མེད་མང་པོ་ཕུལ་བ་དང་མཉམ་པ། བསོད་ནམས་བསགས་མ་བསགས་དེ་སོ་སོའི་ལག་པ་ལ་ཡོད་རེད། མེ་ཏོག་གཅིག་ཕུལ་གྱི་ཡིན་ན་མེ་ཏོག་གཅིག་པོ་དེ། བསོད་ནམས་བསགས་རྒྱ་ཆེ་ཆུང་སོ་སོའི་བསམ་བློ་བཏང་པ། བསམ་བློ་བཏང་ཡས་ལ་རྒྱ་ཆེ་ཆུང་ལ་རག་ལས་པ་རེད་ད། བསམ་བློ་བཏང་སྟངས་ཆུང་ཆུང་ཅིག་བྱས་ན་དེ་ཡང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། བསམ་བློ་བཏང་སྟངས་རྒྱ་ཆེན་པོ་ཅིག་བྱས་པ་ན་མེ་ཏོག་གཅིག་ཕུལ་བ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཕྱག་རྡོག་གཅིག་འཚལ་བ་ཡིན་ན་ཡང་དེ་ལ་ཡང་བསམ་བློ་བཏང་སྟངས་ཀྱི་ཁྱད་པར་དབང་དུ་འགྱུར་བ་རེད་དེ། འོ་དེ་ཡིན་ཙང་དེ་ནི་ངས་ལབ་པའི་དེ་སངས་རྒྱས་ཀྱི་བཀའ་ནང་ལ་ཡོད་རེད། མདོ་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡོད་རེད། འོ་དེ་ཚོ་ཤེས་ན་ཡག་པོ་འདུག་མི་འདུག་ད་སོ་སོ་བསམ་བཏང་དང་། འོ་ཡ། དེ་འདྲ་བ་རང་གི་བློས་ཅི་ལྕོགས་སུ་སྤྲུལ་ཏེ་འབུལ་ཞིང་། དངོས་བཤམས་ཡིད་སྤྲུལ་ཏིང་འཛིན་གྱིས། སྣང་སྲིད་མཆོད་པའི་ཕྱག་རྒྱར་འབུལ་ཞེས་བརྗོད་ཟེར། ད་ཕ་གི་སྙིང་ཐིག་གི་སྔོན་འགྲོའི་གི་ནང་གི་རྩ་བ་རང་རེད་ད། དངོས་བཤམས་ཡིད་སྤྲུལ་ཏིང་འཛིན་གྱིས། སྣང་སྲིད་མཆོད་པའི་ཕྱག་རྒྱར་འབུལ་ཟེར་མཁན་དེ་མཆོད་པ་འབུལ་སྟངས་དེ་ལབ་པ་རེད་དེ། ཚིག་འདི་རྐང་པ་གཉིས་པོ་དེ། འོ་དེ་ཡིན་ཙང་དངོས་བཤམས་ཡིད། དངོས་ཟེར་དུས་གང་ལ་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་དངོས་ག་རེ་ཡོད་པ་དེ་མཆོད་པ་ཕུལ་ཐུབ་ན་ཡག་པོ་ཡོད་རེད། དེ་ཡང་སེམས་པ་བཟང་པོ། སེར་སྣ་མེད་པ། ཚུལ་འཆོས་མ་ཡིན་པ། ངོམ་ཆོས་སུ་མ་སོང་བ་ཅིག་དགོས་ཀྱི་རེད། ད་དངོས་བཤམས་ཟེར་འདི་འདྲས་བྱས་ནས་ཡར་བཤམས་ནས་མཆོད་པ་ཕུལ་ན། ད་འདི་གལ་ཏེ་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་འདི་འདྲས་མེད་པ་ཡིན་ན་ཡིད་ཀྱིས་སྤྲུལ་ནས་ཕུལ་ཡ་ཡོད་རེད་ད། དངོས་བཤམས་ཡིད་སྤྲུལ་ཟེར། ད་ཅི་ཡིད་ཀྱིས་སྤྲུལ་སྟངས་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཟེར་ལབ་མ་སོང་ངས། འོ་དེ་བསམ་བློ་བཏང་ནས་སོ་སོའི་མཆོད་པ་ཕུལ་སྟངས་དེ་བསམ་བློ་བཏང་གི་ཡོད་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལྟར་མཆོད་པ་ཕུལ་བའི་རྒྱུ་མཚན་ལ་ལྟོས་ནས་ཁྱེད་རང་གི་བསམ་པ་ཐམས་ཅད་འགྲུབ་མ་འགྲུབ་དེ་ཁྱེད་རང་སེམས་བཟང་མ་བཟང་ལ་རག་ལས་པ་རེད། ཁྱེད་རང་སེམས་པ་བཟང་པོ་བྱེད། ཀུན་སློང་འདི་ཡག་པོ་ཁྱེར། སྡིག་པ་མི་དགེ་བ་འདི་ཕར་སྤང་གི་སྤང་གི། དགེ་བ་སྒྲུབ་གི་སྒྲུབ་གི། མི་ལ་མགོ་སྐོར་མ་བཏང་བྱས་པ་ཡིན་ན་ཁྱེད་རང་བསོད་བདེ་དབང་ཐང་འདི་ཆེ་རུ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 ་ཡག་ཏུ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 ་འགྲོ་དགོས་ཏེ། ཡག་ཏུ་འགྲོ་མ་འགྲོ་དེ་སོ་སོས་བྱེད་ཀྱི་ཡོད་རེད། སོ་སོ་ལ་ལམ་འགྲོ་འགྲོ་གི་མི་འདུག་ན་དཀའ་ངལ་འཕྲད། སོ་སོ་ལ་ལམ་འགྲོ་མ་རྒྱུག་སྡུག་པོ་རྐྱང་རྐྱང་ཡོང་གི་འདུག་ན་འོ་བསོད་ནམས་བསགས་དགོས་རེད། བསོད་ནམས་མ་བསགས་ན་ཡོང་ཡ་ཡོད་མ་རེད། དེང་སང་བསོད་ནམས་བསགས་སྟངས་སྐོར་ལབ་ཀྱི་ཡོད་རེད། མཆོད་པ་འབུལ་བའི་སྒོ་ནས། དངོས་བཤམས་ཡིད་སྤྲུལ་ཏིང་འཛིན་གྱིས། སྣང་སྲིད་མཆོད་པའི་ཕྱག་རྒྱར་འབུལ། སྣང་སྲིད་འཁོར་དང་བཅས་པ་དེ་གའི་ཐམས་ཅད་དེ་སོ་སོའི་ལག་ལ་མངོན་སུམ་དུ་ཡིད་ཀྱིས་སྤྲུལ་ནས་དེ་ནི་སངས་རྒྱས་འཁོར་དང་བཅས་པ་ལ་ཡང་མཆོད་པ་ཕུལ་གྱི་ཡོད་ཟེར་ད་དེ་རེད། ཞེས་བརྗོད། དེ་ཡང་རང་ལ་འབུལ་བའི་ནུས་པ་ཡོད་ན་རྒྱལ་བ་སྲས་དང་བཅས་པ་ལ་བཞེས་པའི་ནུས་པ་ཡོད་པ་ཡིན་པས་ཟེར་བ་འདིར་གདའ། ཁྱེད་རང་ལ་འབུལ་ཡས་ཀྱི་ནུས་པ་ཡོད་ན། སངས་རྒྱས་འཁོར་དང་བཅས་པ་ལ་མཆོད་པ་ཡར་བཞེས་དེ་ལ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། སངས་རྒྱས། ཁྱེད་རང་ལ་མཆོད་པ་ཕུལ་ཡས་ཀྱི་ནུས་པ་ཡོད་ན། འདི་ཁར་ཚོ་ཞིང་ཁམས་འདི་ཐམས་ཅད་ཁྱེད་རང་གི་བློས་བླངས་ནས་སངས་རྒྱས་ལ་ཕུལ་བས་ནས་སངས་རྒྱས་ཀྱིས་བཞེས་ཐུབ་དགོས། ཁྱེད་རང་ད་ཕུལ་ཡས་ཀྱི་ནུས་པ་ཡོད་ན། དེ་བླ་མ་སྐྱེས་བུ་དམ་པ་དེ་ཚོས་བཞེས་ཡས་ཀྱི་ནུས་པ་ཡོད་དེ་ཡོད། འཇིག་རྟེན་གྱི་ཁམས་ན་བདག་པོས་མ་བཟུང་བའི་ལྷ་དང་མི་ཡི་ལོངས་སྤྱོད་ཇི་སྙེད་ཡོད་པ་ཐམས་ཅད་ཀྱང་བློས་བླངས་ནས་འབུལ་ཞིང་ཟེར་བ་དེ། ད་དེ་ཚོ་སྙིང་རྗེ་པོ་འདུག་ག། འཇིག་རྟེན་འདིའི་ནང་ལ་ད་ཅི་ངས་ཀྱི་གང་ལས་ལབ་པ་ཡིན། ཡིད་ཀྱིས་སྤྲུལ་ཟེར་ཏེ་དཔེར་ན་དེ་སྲིད་དང་། གངས་ཅན་མཛོད་ལྔ་ང་ཚོ་ཡེ་ནས་ཡང་རྩེ་འཆམ་འཆམ་འགྲོ་དུས་སྒང་ལ་གངས་ཅན་མཛོད་ལྔ་མཐོང་གི་འདུག་ཨ། གངས་ཅན་མཛོད་ལྔ་མཐོང་དུས་སྒང་ལ་ཡིད་དུ་འོང་བ་ག་འདྲས་འདུག་སྙིང་རྗེ་པོ་འདུག་མི་ལྟ་དུས་སྒང་ལ་ཡིད་འཕྲོག་འགྲོ་གི་འདུག་སེམས་པ་དགའ་པོ་ཡོང་གི་འདུག་འོ་འདིའི་བདག་པོ་དེ་ཁྱོད་རང་རེད་པས། མ་རེད། ང་རེད་པས། ང་མ་རེད། ཡིན་ནའི་ངས་བསམ་བློ་དེ་འདྲའི་བཏང་ཡོད་དོ། གངས་ཅན་མཛོད་ལྔ་དེ་འདྲའི་ཡིད་དུ་འོང་བ་ཅིག་འདུག་ཡག་པོ་འདུག་མི་ཚང་མ་སེམས་པ་དགའ་པོ་བཟོ་གི་འདུག་བསམ་ནས་འདི་ངའི་སེམས་ཀྱི་ནང་ལ་བླངས། སངས་རྒྱས་འཁོར་དང་བཅས་པ་ལ་མཆོད་པ་ཕུལ་དགོས་བཞེས་རོགས་གནང་ཟེར་མཆོད་པ་ཕུལ་ཡོད་ན། ཕ་གིའི་བདག་པོ་ཁྱོད་རང་མེད་པ་ཡིན་ནའི་མཆོད་པ་ཕུལ་ཆོག་གི་རེད་གསུངས་པ་དེ་བསོད་ནམས་བསགས་ཡས་ཆེད་དུ། འོ་ད་ཡ་གི་འདི་ནས་ཡར་ཕྱིན་ནས་མ་གི་མ་ག་རེ་མ་གི་ག་རེ་ཟ་སྦག་ཐང་ཡིན་ན་ཅི་ལབ་གི་འདུག་འབབ་ཆུ་ཆུང་ཆུང་ཞིག་མི་འདུག་འོ་སྦག་ཐང་འགྲམ་ན་ཆུ་ཅིག་སླེབས་ཀྱི་འདུག་བ། ད་ཊུ་རི་སི་ཡོང་ས་གི་ཨེ་ཊེག་ཤན་ཡོད་ན་མེད་ན་ཅི་རེད་འདུག་བ། ཆུང་ཆུང་ཅིག་ལ་ཡོད་མ་རེད་དེ་སྙིང་རྗེ། ཕྱི་ལོགས་ནས་ཡོང་མཁན་གྱི་ཊུ་རི་སི་དེ་ཚོས་མ་གི་སྙིང་རྗེ་པོ་ཞེ་དྲག་མཐོང་གི་ཡོད་ཀྱི་རེད། དེ་ལས་སྙིང་རྗེ་བ་དེ་འདྲའི་ག་ཚོད་མང་པོ་ཡོད་ཀྱི་རེད། འོ་ད་དེ་འདྲའི་སྙིང་རྗེ་པོ་དེ་ཡོད་པ་དེ་གའི་ཐམས་ཅད་དེ་སོ་སོའི་བློས་བླངས། འོ་དེ་གའི་ཐམས་ཅད་དེ་ངས་སོ་སོའི་སེམས་ཀྱི་ནང་ལ་ཚུར་གི། དེ་ནས་བླ་མ་འཁོར་དང་བཅས་པ་སངས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་གི་ཡོད་བསམ་པས་ན། དེའི་བདག་པོ་ཁྱོད་རང་མེད་ན་ཡང་མཆོད་པ་ཕུལ་ཆོག་གི་རེད་གསུངས། འཇའ་བསུབ་དུས་སྒང་ལ་ཡང་ན། རྣམ་ཤེས་ཡག་པོ་ཡོད་པ་ཡིན་ན་དེ་ཚོ་ཡང་སངས་རྒྱས་ལ་མཆོད་པ་ཕུལ་ཆོག་གི་རེད་དེ། དཔེར་ན་འབྲས་ལྗོངས་སོགས་འདྲ་ཡིན་ན་ད་དེ་རིང་སང་ཏོག་ཙམ་གནམ་གྲང་མོ་རེ་རེད་མ་གཏོགས་གནམ་གཤིས་སྐྱིད་པོ་འདུག་ག། གནམ་གཤིས་ཡག་པོ་ཡོད་པ་འདི་གས་དེ་ཨ་ཙི་དེ་འདྲའི་སྐྱིད་པོ་འདུག་མི་མང་པོ་ལ་བདེ་བ་སྤྲད་ཀྱི་འདུག་ཉི་མ་གཅིག་ཤར་ཡོང་དུས་ག་ལ་བདེ་བ་སྤྲད་ཀྱི་འདུག་བསམ་གྱི་འདུག་ན། དེ་གས་ཐམས་ཅད་སོ་སོའི་བློས་བླངས། རྒྱལ་བ་འཁོར་དང་བཅས་པ་རང་གི་རྩ་བའི་བླ་མས་དབུས་བྱས་པའི་རྡོ་རྗེ་འཆང་གུ་རུ་རྡོ་རྗེ་འཆང་ལ་སོགས་པ་ཡོངས་རྫོགས་པ་ཐམས་ཅད་ལ་ངས་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས་ན་བསོད་ནམས་ཀྱི་ཚོགས་ཞར་དང་ཞོར་ལ་བསགས་ཡ་ཡོད་ད་དེ་རེད། མཐོང་གིན་མཐོང་གིན་ལ་བསོད་ནམས་ཀྱི་ཚོགས་བསགས་ཡ་ཡོད་རེད། བསོད་ནམས་ཚོགས་ཟེར་དུས་ཡིན་གཅིག་མིན་གཅིག་ཁྱེད་རང་ལ་པེ་ཤག་དགོས་ཀྱི་རེད། དགོས་ཀྱི་མ་རེད། པེ་ཤག་ཡོད་ན་ད་དུང་སེར་སྣ་ཚ་འདུག་སེར་སྣ་ཅིག་འདུག་ཁ་ཤས། དེ་ལས་མེད་པ་ཁོ་རང་འདི་འདྲའི་ཕྱི་ལོགས་ལ་ཡོད་དེང་གི་དེ་ཚོ་ཕུལ་ཡ་བསམ་བཏང་ན་འགྲིག་རེད་བ། འདི་གི་ཁ་སང་སྔས་མ་ནས་ལབ་པའི་སྦྱིན་པ་བཏང་སྟངས་དེ་ག་འདྲ་བཏང་དགོས་རེད་ཟེར་དུས་གང་ན། འདི། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ཊི་ཆིང་ཅིག་ནང་ལོགས་ལ་འདུག་འདི་དཔེ་མ་སྲིད་ཡག་པོ་རེད་འདུག་དེ་ཚོ་ཕྱི་རྒྱལ་ལ་བཀའ་ཁྲིད་གནང་འདུག་བ། སྦྱིན་པ་བཏང་སྟངས་དེ་གཞན་དག་ཕར་འདུག་སེ་ཕར་སྦྱིན་པ་བཏང་མ་ཐུབ་ནས་དང་པོ་ཆུང་ཆུང་ནས་སོ་སོ་གི་དེ་སྤྱོད་པ་དེ་ལ་གོམས་ཡས་ཀྱི་ཆེད་དུ་ལག་པ་གཡས་པ་ལ་དཔེར་ན་སྒོར་མོ་100ཅིག་སྒོར་མོ་100། ད་སྒོར་མོ་100མེད་ན་ཡང་སྒོར་མོ་10། སྒོར་མོ་10དེ་མི་ལ་སྤྲད་མ་ཐུབ་ནས་ཁྱེད་རང་ལག་པ་གཡོན་མ་ལ་ད་སྤྲད་ཐུབ་ཀྱི་རེད་བ་དེ། ལག་པ་གཡོན་མ་ལ་སྦྱིན་པ་བཏང་སོང་། ཡང་ལག་པ་གཡོན་མ་དེ་སྦྱིན་པ་གཡས་པ་ལ་སྦྱིན་པ་བཏང་སོང་། དེ་འདྲའི་ཅང་ཆུང་ཆུང་ནས་སྦྱིན་པ་བཏང་ཡ་སྦྱང་དགོས་རེད། དེ་འདྲའི་མཆོད་པ་ཕུལ་ཡ་སྦྱང་དགོས་འདུག་དེ་ནི་སེར་སྣ་མེད་པའི་སྒོ་ནས་མི་གཞན་དག་ལ་ཕར་སྦྱིན་པ་བཏང་སོང་ན་དེ་དཔེ་མ་སྲིད་ཕན་ཡོན་ཆེན་པོ་རེད། ད་དེ་གལ་ཏེ་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་མེད་པ་ཡིན་ན་ངས་ད་ཅི་ལབ་སོང་ཨ། འབབ་ཆུ་བསམ་འདྲ། མེ་ཏོག་སྙིང་རྗེ་པོ་བསམ་འདྲ། སྟོན་ཐོག་སྙིང་རྗེ་པོ་དེ་འདྲས་སྐྱེ་གི་འདུག་ན། ཤིང་ཏོག་དེ་འདྲས་ཡག་པོ་སྐྱེས་ནས་ཤིང་སྡོང་སྙིང་རྗེ་པོ་དེ་འདྲས་མཐོང་གི་འདུག་ན། ལམ་ཡག་པོ་དེ་འདྲས་མཐོང་གི་འདུག་ན། ཡིད་དུ་འོང་བ་ག་རེ་མཐོང་གི་འདུག་ན་འདི་གའི་ཐམས་ཅད་སོ་སོའི་བློས་བླངས། རྒྱལ་བ་འཁོར་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་བསམ་པ་ཡིན་ན་ཡག་པོ་རེད། དུག་ལོག་ཡིན་ནའི་བསམ་བློ་ག་རེ་བཏང་དགོས་རེད། དུག་ལོག་གསར་པ་ཅིག་འདུག་བཟོས་པ་དང་ལམ་སང་གོན་ནས་དེ་འདྲས་གོན་རྒྱུ་ཡོད་མ་རེད་ཟེར་གི་འདུག་འོ་ན་ག་རེ་བྱེད་དགོས་འདུག་ཟེར། ཨ་ཙི་དེ་སངས་རྒྱས་འཁོར་དང་བཅས་པ་ང་ལ་བསྩལ། ང་ལ་གསོལ་རས་གནང་སོང་བསམ་བསམ་འདྲ་ཞིག་ཡང་ན་ལམ་སང་ངའི་བླ་མ་རྩ་བའི་བླ་མ་མཆོད་ཟེར། དང་པོ་ཡ་རྩ་བའི་བླ་མ་འདི་ཡ་དེང་ཚོ་ཤིའུ་སྟེ། དུག་ལོག་གསར་པ་ཅིག་ཁྱེར་ཡས་ཡོད་ནས། འོ་འདི་གའི་ཐམས་ཅད་རྒྱལ་བ་འཁོར་དང་བཅས་པ་ལ་མཆོད་པ་ཕུལ་བ་ཡིན། སངས་རྒྱས་འཁོར་དང་བཅས་པ་ལ་ཡང་མཆོད་པ་ཕུལ་གི་ཡོད་བསམ་པ་མཆོད་པ། འོ་དེ་སོ་སོས་འདི་གོན་པ་ཡིན་ན་འདི་བྱིན་རླབས་བསྩལ་སོང་བསམ་སོ་སོས་གོན་པ་ཡིན་ན། འོ་དེ་འདྲས་ཀྱི་བསོད་ནམས་བསགས་ན་ཞྭ་དང་ཞོ་ལ་བསགས་ཆོག་གི་རེད། ད་དོན། དཔེ་ཆ་མ་བལྟས་པ་འདི་དེ་ཚོ་ཤེས་ཀྱི་མ་རེད་གཅིག་བྱས། ཆོས་ཉན་ག་མ་ཡོང་བ་འདི་དེ་ཚོ་ཤེས་ཀྱི་རེད་ཤེས་ཀྱི་མི་འདུག་བ། དེ་བསོད་ནམས་བསགས་སྟངས་ཤེས་ཀྱི་མི་འདུག་བ་བསམ་བཏང་ན། དེ་འདྲའི་ཨམ་ཅོག་ཉན་ལ་ངས་ཟེར་ན་གཟབ་གཟབ་བྱས་པས་ན། དེ་ཚོ་ལ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཡོད་པ་ད་ངས་ད་ག་བཤད་མེད་ད། འདི་ཀུན་བཟང་བླ་མའི་ཞལ་ལུང་གཅིག་པོ་ཞིག་སོ་སོ་འདི་གཅིག་པོ་སོ་སོ་ཡག་པོ་ཤེས་ཀྱི་འདུག་ནས་ཁྱེད་རང་ཟས་བཏུང་ཡས་དེ་ཚོ་ད་འབད་འབད་ལྷུག་ལྷུག་རེད། མ་འོངས་པ་ལ་ཁྱེད་རང་ཆེན་པོ་ཆགས་དུས་གང་འདི་གཅིག་པོ་ཡག་པོ་ཤེས་ནས་གཞན་དག་གས་དགོས་ཀྱི་མ་རེད། ད་ཟ་ཡས་བཏུང་ཡས་ཆེད་དུ་རེད་ཟེར་གྱི་མེད་ད་ངས་དེ། འོ་དེ་སངས་རྒྱས་ས་ལ་འགྲོ་ཡས་ཀྱི་ལམ་ཡང་དག་པ་འདི་ཡོད་རེད། ཚེ་འདི་ལ་ཕན་པ་ཡོད་རེད། ཚེ་ཕྱི་མ་ལ་ཕན་ཡས་དེ་འོ་དེའི་ནང་ནས་ཚང་མ་རག་གི་རེད་དེ། ད་མ་ཉན་ན་རག་གི་མི་འདུག་ཤེས་ཀྱི་མི་འདུག་བ་དེ་དེ་རེད། དཔེར་ན་དུད་འགྲོ་སེམས་ཅན་དེ་ཚོ་ལ་ཞི་མི་དང་ཁྱི་དེ་ཚོ་ཁོང་ཚོ་ཉན་བསམ་ནས་ཉན་ཐུབ་ཀྱི་རེད། ཉན་ཐུབ་མ་རེད་ད། ང་ཚོ་བསོད་ནམས་ཆེན་པོ་རེད་དོ་རེད་མི་འདུག་ང་ཚོ་དེ་འདྲའི་ཉན་ཐུབ་ཀྱི་འདུག་བ་དེ། འོ་སྔས་མ་སྐྱེ་བ་སྔོན་མ་སོ་སོ་གི་ལས་ཡག་པོ་བསགས་པ་རེད། ད་ལས་ཡག་པོ་བསགས་པ་དེ་ད་དུང་ཡང་བསྐྱར་ང་མི་ལུས་རེ་ལེན་གྱི་འདོད་པ་ཡོད་ན། ད་ཆོས་ཡང་དག་པ་བྱེད་དགོས་རེད། འདི་མ་བྱས་ན་མི་ལུས་ཐོབ་ཡ་དཀའ་ལས་ཁག་པོ་རེད། ད་དམྱལ་བ་ཡི་དྭགས་དེ་ཚོ་དུད་འགྲོ་སོགས་འདྲ་ཅིག་སྐྱེས་ན་དཀའ་ངལ་ག་ཚོད་འདུག་ད་ད། འོ་འདི་ག་ཁོང་ཚོས་ཆོས་ཉན་བསམ་ནས་དེ་སླེབས་པ་ཡིན་ནའི་ཚིག་གཅིག་གོ་གི་མ་རེད། ང་ཚོས་ད་གོ་གི་འདུག་བ་དེ། འོ་འདི་ག་ཚོད་སྐྱེ་བ་སྔོན་མ་ང་ཚོས་ཡག་པོ་བྱས་ཡོད་རེད། ད་མ་འོངས་པ་ལ་ཡག་པོ་བྱས་བསམ་གི་འདུག་ན་ད་ལྟ་ཁྱེད་རང་ལག་པ་ལ་ཡོད་རེད་ད་ཟེར་འདིར་དེ། འོ་འདི་འདྲའི་གནད་འགག་ཆེན་པོ་ཡོད་པ་དེ་ཚོ་ཤེས་ཀྱི་མ་རེད། གོ་གི་མ་རེད། མི་ལ་བཤད་ད་ག་བ་ག་བ་སོ་སོས་ཤེས་ཀྱི་མ་རེད། འདི་ཡིན་དུས་ད་གནད་འགག་ཆེན་པོ་རེད་འདུག་བ། རྒྱལ་བ་སྲས་དང་བཅས་པ་བཞེས་པའི་ནུས་པ་ཡོད་པ་ཡིན་པས་འཇིག་རྟེན་གྱི་ཁམས་ན་བདག་པོས་མ་བཟུང་བའི་ལྷ་དང་མིའི་ལོངས་སྤྱོད་ཇི་སྙེད་ཡོད་པ། བདག་པོས་མ་བཟུང་བ། དཔེར་ན་རི། གངས་ཅན་མཛོད་ལྔ་ལ་སོགས་པ་དེ་ཚོ་ལ་བདག་པོ་ཡོད་རེད་པས། ཡོད་མ་རེད། དེ་ནི་བ་ལམ་ཁ་འགྲོ་གི་འདུག་ལམ་ཁ་སྙིང་རྗེ་པོ་ཡོད་དེ་གི་དེ་ཚོ་བདག་པོ་ཡོད་རེད། བདག་པོ་ཡོད་མ་རེད། ད་བསམ་ན། ད་བདག་པོ་ཞིག་ད་ནི་ཨོ་ཡུལ་གྱི་མི་འབྲས་ལྗོངས་གཞུང་གི་རེད་ཟེར་ཡ་ཙམ་ཅིག་རེད་མ་གཏོགས། དཔེར་ལམ་ཁ་ལ་རྡོ་སྙིང་རྗེ་པོ་ཅིག་ཡོད་ན་རྡོ་དེ་ལ་བདག་པོ་གང་ཡོད་མ་རེད་བ། ཨོ་བདག་པོས་མ་བཟུང་བའི་ཅ་ལག་འབབ་ཆུ་བཞུར་དགོས་ན་བདག་པོ་གང་ཡོད་མ་རེད་བ། ཤིང་སྡོང་ཞིག་འཐུ་དགོས་ན་བདག་པོ་ཡོད་མ་རེད་སུ་གཅིག་ཨོ་འདིའི་རིགས་དེ་དཔེར་ན་བར་སྣང་ལ་སྐར་མ་འདུག་བ། ཟླ་བ་འདུག་བ། འཇའ་དེ་འདྲ་ཟུག་གི་མི་འདུག་བས། དེ་ཚོ་ལ་བདག་པོ་ཡོད་རེད་བ། བདག་པོ་མི་འདུག་བ། བདག་པོས་མ་བཟུང་བའི་ཅ་ལག་དེ་གའི་ཐམས་ཅད་དེ་སོ་སོས་བློས་བླངས་དེ་ནི་མཆོད་པ་ཕུལ། འོ་དེ་བྱེད་དགོས་རེད། འཕྲོ་བརླག་བཏང་ཡས་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ལྟར་དེ་སྙིང་རྗེ་པོ་ཅིག་མི་འདུག་གཞས་སྙིང་རྗེ་པོ་ཅིག་ད་བདག་པོས་མ་བཟུང་བ་ལབ་ན་ནི་བདག་པོ་ཡོད་རེད། དགོན་པའི་རེད་དེ་རེད་བ། ད་བདག་པོས་དེ་དགོན་པའི་རེད་ཟེར་སོང་ན་འདི་མི་རེད་མིན་ནི་མ་རེད་ད། ད་ཡང་བདག་པོས་མ་བཟུང་བའི་འདྲ་བ་རེད་ཅིག་མི་འདུག་བས། འོ་དེ་འདྲའི་བསམ་ན་འོ་དེ་འདྲའི་སྙིང་རྗེ་པོ་ཞིག་འདུག་ཨ་ཙི་རྒྱལ་བ་འཁོར་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་གི་ཡོད་ས་སྙིང་རྗེ་པོ་དེ་འདྲ་ཡོད། བསོད་ནམས་གསོག་ཡ་དེ་ཞྭ་དང་ཞོ་ལ་གསོག་ཡ་ཡོད་དེ། སྡིག་པ་ཞྭ་དང་ཞོ་ལ་བྱེད་ཀྱི་འདུག་ག་དེ་ཚོ་བསོད་ནམས་ཀྱི་ཞྭ་དང་ཞོ་ལ་བསགས་ན་ཡག་པོ་མ་རེད་པས། འོ་དེ་འདྲས་སོ་སོའི་ལག་པ་ལ་ཡོད་རེད་ད་ཚང་མ། འཇིག་རྟེན་གྱི་ཁམས་ན་བདག་པོས་མ་བཟུང་བའི་ལྷ་དང་མིའི་ལོངས་སྤྱོད་ཇི་སྙེད་ཡོད་པ་ཐམས་ཅད་ཀྱང་བློས་བླངས་ནས་སོ་སོའི་སེམས་ཀྱི་ནང་ལ་ཚུར་བླངས། དེ་ནི་ཡར་མཆོད་པ་ཕུལ། རྒྱལ་བ་འཁོར་དང་བཅས་པ་ལ། དེའི་བདག་པོ་དེ་ཁྱོད་རང་མ་རེད་དེ། དེའི་རྐྱེན་བྱས་ནས་ཁྱོད་རང་གི་བསོད་ནམས་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་འདུག་ད། བེད་སྤྱོད་བཏང་ཤེས་ན། ད་འདི་མིན་པ་ཞིག་ལམ་སང་སྐོར་བསྡད་འདུག་ཟེར་ད། སྡིག་པ་ཡི་ལམ་སང་བསགས་པ་རེད། སྙིང་རྗེ་པོ་ཞིག་འདུག་བསམ། ང་ལ་དགོས་ཀྱི་འདུག་བསམ། དེ་བ་ལ་པེ་ཤག་ཅིག་ཡོད་པ་ཡིན་ན། ཕར་མཆོད་པ་ཕུལ་ན་འོ་དེ་པེ་ཤག་མང་པོ་ཞིག་འདུག་ང་ལ་ཅིག་དགོས་ཀྱི་འདུག་རྐུ་མ་རྒྱག་བསམ་དྲན་གྱི་འདུག་ད་མཆོད་པ་ཕུལ་ཡ་ད་ཕར་བཞག་ད་སྡིག་པ་དྲན་གྱི་མི་འདུག་བསམ་སྟངས་ད། ང་རང་ཚོ་མི་རེད་བ། ང་ཚོ་སངས་རྒྱས་མ་རེད་བ། ངས་སྡིག་པ་ཁྱེད་རང་ཚོ་སྡིག་པ་རྐྱང་རྐྱང་བྱེད་ཀྱི་འདུག་ཟེར་གྱི་མ་རེད། མི་ཚང་མས་བྱེད་ཀྱི་རེད། སེམས་ཅན་ཚང་མས་བྱེད་ཀྱི་འདུག་བ། དེ་ཡིན་ཙང་དེ་འདྲའི་སྡིག་པ་ཡང་འགྲོ་གི་རེད་ད། འོ་དེ་འདྲའི་ཕར་ཕན་ཚུན་གཅིག་གཅིག་ལ་ཕར་ལྟ་ཡོང་དུས་སྒང་ལ། དཔེར་ན་བུས་བུ་མོ་མཐོང་དུས་སྒང་ལ་ཆགས་པ་སྐྱེ་གི་འདུག་བུ་མོས་བུ་མཐོང་དུས་སྒང་ལ་ཆགས་པ་སྐྱེ་གི་འདུག་བ། འོ་དེ་ཚོ་ཡང་སྡིག་པ་ཞྭ་དང་ཞོ་ལ་ཡོང་གི་འདུག་བ་ད། ད་དེའི་རྐྱེན་བྱས་དཔེར་ན། ལྷ་ཡི་བུ་མོ་གསུམ་དེ་འདྲས། ཡང་ན་མི་གི་བུ་མོ་སྙིང་རྗེ་པོ་དེ་འདྲས་སླེབས་ཀྱི་འདུག་ན། བུ་མོ་སྙིང་རྗེ་པོ་དེ་ལ་ཆགས་པ་སྐྱེ་ད་ག་བ་ག་ཨ་ཙི་ཏན་ཏན་སྙིང་རྗེ་པོ་ཅིག་འདུག་སྐྱེ་བ་སྔོན་མ་མོས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་པ་རེད། དེའི་ནང་ནས་ཡང་སྐྱེ་བ་སྔོན་མ་བཟོད་པ་མང་པོ་བསྒོམས་པ་རེད། ཁོང་ཁྲོ་ཆེ་ཡོད་མ་རེད། འོ་དེ་འདྲའི་ཡིད་དུ་འོང་བ་ཞིག་འདུག་ད་དུང་ཡག་པོ་རེད་ཤག་འདི་ངས་གུ་རུ་རིན་པོ་ཆེ་ཆོས་སུ་མཆོད་པ་ཕུལ་སོང་ན་དགེ་བ་འགྲུབ་ཡས་འདུག་ག་ད་དགེ་བ་མ་འགྲུབ་པ་ཞིག་ང་ཚོ་ཆགས་པ་སྐྱེ་གི་འདུག་བ། སྡིག་པ་བྱེད་ཀྱི་འདུག་བ། ད་སྡིག་པ་ཞར་དང་ཞོར་ལ་ཡོང་གི་རེད་ད། འོ་རྒྱུ་མཚན་དེ་ཡིས་ཅིག་ངས་ཟེར་ན་ཞར་དང་ཞོར་ལ་བསོད་ནམས་བསགས་ཡས་འདུག་ད། འོ་འདི་བསགས་མ་བསགས་དེ་སོ་སོའི་ལག་པ་ལ་ཡོད་རེད་དེ། དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། ཆོས་བྱས་ནས་ཤེས་ནས་སོ་སོས་ལག་ལེན་བསྟར་མ་བསྟར་ཚོ་སོ་སོའི་ལག་པ་ལ་ཡོད་རེད། ལག་ལེན་བསྟར་བ་དེ་ལ་ཡང་དང་པོ་ཨ་མཆོག་ལ་གོ་དགོས་རེད། བྱེད་སྟངས་ཤེས་དགོས་རེད་བ། ཡང་ན་དཔེ་ཆ་ཀློག་དགོས་རེད། དེ་མ་བྱས་ན་ཤེས་ཀྱི་མ་རེད་དེ་ད། དེང་སང་ད་ཁེ་བཟང་འདུག་ག་མི་འདུག་བསམ་སྟངས་ངས་ཟེར་ན། དེ་ནས་ཉན་ཡོང་འདུག་ག་གྱོང་ཁྱོན་ནས་ཡོད་མ་རེད་དེ། སོ་སོ་སོ་གི་ད་གྱོང་དེ་སོ་སོ་སོས་གྱོང་འཁྱེར་འགྲོ་གི་འདུག་ཨ། འོ་དེ་འདྲ་བྱས་སོང་ན་ད་གྱོང་ཆེན་པོ་རེད། མི་ལུས་རིན་པོ་ཆེ་ཡང་བསྐྱར་ཐོབ་ཡས་དཀའ་ལས་ཁག་པོ་རེད། ངས་རྟག་པར་འདི་ལབ་པས་དེ། བློས་བླངས་ནས་འབུལ་ཞིང་ཡིད་ཀྱིས་ཅི་ཙམ་སྤྲུལ་ནུས་པ་དེ་ཙམ་དུ་སྤྲུལ་ནས། ད་ཕ་གི་མེ་ཏོག་ཅིག་སྙིང་རྗེ་པོ་ཞིག་མཐོང་གི་འདུག་ན། དཔེར་ན་ད་བར་སྣང་ཐོག་ལ་འཇའ་ཅིག་བསུབས་འདུག་ན་འཇའ་སྙིང་རྗེ་པོ་གཅིག་མ་གཏོགས་ཡོད་མ་རེད། ཡང་ན་ཉི་མའི་དཀྱིལ་འཁོར་ལ། ཉི་མའི་དཀྱིལ་འཁོར་ཉི་མ་བསྡད་ཤག་རེད། ཉི་མའི་དཀྱིལ་འཁོར་ལ་འཇའ་འདུག་སྟེར་ཅིག་ཁོང་གིས་དེ་འདྲ་ཡོང་གི་འདུག་ཨ། འོ་དེ་འདྲའི་མཐོང་སོང་ན་ཨ་ཙི་དེ་འདྲའི་འཇའ་སྙིང་རྗེ་པོ་ཞེ་པོ་འདུག་འདི་ནང་བཞིན་འབུམ་ཕྲག་འབུམ་ཕྲག་མང་པོ་སྤྲུལ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་དགོས། ངའི་རྩ་བའི་བླ་མ་ལ་མཆོད་པ་ཕུལ་དགོས་ཡོད་བསམ་པ་ཞིག་དེ་འདྲའི་ཀུན་སློང་བྱས་པ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིད་དུ་འོང་བ་ག་རེ་ཡོད་པ་དེ་ཐམས་ཅད་དུ་བློས་བླངས་ལམ་སང་མཆོད་པ་ཕུལ་དགོས་རེད། ད་གཞན་ན་ད་ངས་གས་དགོས་ཀྱི་མི་འདུག་ངས་ད་ཅི་ལབ་ཡིན་པ། སོ་སོ་དུག་ལོག་གསར་པ་ཞིག་གོན་པ་ཡིན་ནའི་འདི་མཆོད་པ་ཕུལ་དགོས་རེད། རང་གི་རྩ་བའི་བླ་མ་དང་པོ། སངས་རྒྱས་སྲས་དང་བཅས་པ་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་ལ་མཆོད་བསམ་ནས་མཆོད་པ་ཕུལ། དེ་སོ་སོ་གོན། ཁ་ལག་ཟ་དུས་སྒང་ལ་ཡང་མཆོད་པ་ཕུལ་གྱི་མི་འདུག་འོ་ད་ཁ་ལག་ཟ་དུས་སྒང་ལ་མཆོད་པ་གང་ཡང་མེད་མོད། གྲོད་ཁོག་ད་ལྟོགས་དུས་སྒང་ལ་ཁ་ལག་ཟ་སྙིང་དུ་འདོད་ཀྱི་རེད་བ། ཁ་ལག་ཟ་དུས་སྒང་ལ་མཆོད་པ་ཕུལ་ལོང་མེད་པ་ཞིག་ལམ་སང་ཁོ་ར་སྡིག་པ་བསགས་ཀྱི་འདུག་ད་ལྟ། འོ་དེ་དུས་སྒང་ལ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་ཡོད་རེད། དེ་ཡང་སོ་སོའི་ལག་པ་ལ་ཡོད་རེད། ཞར་དང་ཞོར་ལ་དེ་འདྲ་བྱེད་དགོས་རེད་མ་གཏོགས་དུས་ཚོད་ཅིག་ལས་ཡོད་མ་རེད། ཁྱེད་རང་དགེ་བ་སྒྲུབ་ཡ་དུས་དང་རྣམ་པ་ཀུན་ཏུ་དགེ་བ་སྒྲུབ་ཡའི་དུས་ཚོད་རྐྱང་རྐྱང་རེད། ངོ་མ་བཤད་ན། ང་ཚོ་ཟེར་གྱི་འདུག་ང་ཆོས་བྱེད་ལོང་མི་འདུག་ཟེར། རྫུན་རེད། ཆོས་བྱེད་ལོང་མེད་པ་མ་རེད། 24་hours ཆོས་བྱེད་ལོང་ཡོད་རེད་ད། ཞར་དང་ཞོར་ལ་ལམ་ཁ་ལ་འདུག་འགྲོ་གི་འགྲོ་གི་ལན་ཆོས་བྱེད་ལོང་ཡོད་རེད། ག་རེ་བྱས་ནས་ཕ་གི་རྡོ་ཞིག་འདུག་ན། ཨ་ཅེ་རྡོ་དེ་བསྡད་བཞག་ན་མི་དེ་བསྡད་ཐོག་ནས་མར་རིལ་འགྲོ་གི་རེད། ཨ་དེ་ཡག་པོ་མི་འདུག་ཟེར་རྡོ་དེ་ཕར་སངས་བཞག་དེ་ཡང་དགེ་བ་ད། ད་ཆོས་བྱེད་ལོང་འདུག་ག་ཕ་གི་སློང་མཁན་སུ་འདྲ་ཞིག་དུ་ཡོད་པ་ཡིན་ན་སློང་མཁན་དེ་ལ་ཁ་ལག་ཟ་ཡ་མ་བྱུང་ན་ཨོ་ཁ་ལག་ཅིག་སྤྲད་དགོས་འདུག་སོ་སོ་ལ་སྤྲད་ཡ་མེད་པ་ནི་སེམས་ཀྱི་ཀུན་སློང་བཟང་པོ་རེ་བྱས་ནས་ཅན་གཞན་དག་ག་གེ་མེད་པ་ནི་བྱི་རིལ་རྡོག་རྡོག་ཅིག་ལ་སྤྲད་ཡ་མ་བྱུང་ན་དེ་དགེ་བ་བསགས་ཡ་འདུག་ག་ང་ཟེར་ན། ཆོས་རེད་བ་དེ་ཚོ་ཚང་མ། འོ་འདི་འདྲས་ཞར་དང་ཞོར་ལ་བྱས་ཡོད་རེད། ང་དུས་ཚོད་ཁོམ་གི་མི་འདུག་ཆོས་བྱེད་ལོང་མི་འདུག་ཟེར་མཁན་དེ་རྫུན་རེད། འོ་དེ་རེད། ད་འདི་སྡིག་པ་སྒྲུབ་ལོང་འདུག་བས་ཁྱེད་རང་ལ་ནི། སྡིག་པ་ཞར་དང་ཞོར་ལ་ཡོང་གི་རེད་མ་གཏོགས་སྡིག་པ་ཡི་སྒྲུབ་ལོང་ཡོད་མ་རེད། ཆོས་བྱེད་ལོང་མེད་ན་ད། འོ་དེ་དང་གཅིག་པ་རེད། ག་འདྲ་བསམ་བློ་བཏང་ཤེས་ན། སོ་སོས་བེད་སྤྱོད་བཏང་ཡ་ཡོད་རེད། ཡིད་ཀྱིས་ཅི་ཙམ་དུ་སྤྲུལ་པ་དེ་ཙམ་དུ་སྤྲུལ་ནས་ཕུལ་ན། ཚོགས་རྫོགས་པ་ལ་དངོས་སུ་འབྱོར་བ་དང་ཁྱད་པར་སྤུ་ཙམ་ཡང་མེད་པ་ཟེར་ཏེ། སོ་སོའི་སེམས་ཀྱིས་སྤྲུལ་ནས། དེ་ནས་ཡར་སངས་རྒྱས་འཁོར་དང་བཅས་པ་ལ་མཆོད་པ་ཕུལ་བ་ཡིན་ན། སོ་སོ་ལ་རྒྱུ་ནོར་ལོངས་སྤྱོད་མེད་པ་ཡིན་ན་ཡིད་ཀྱིས་སྤྲུལ་ནས་མཆོད་པ་ཕུལ་བ་ཡིན་ན། མི་གཞན་དག་ཚོ་གིས་དངོས་སུ་མཆོད་པ་ཕུལ་བ་དང་ཁྱེད་རང་གི་སེམས་ཀྱི་ནང་ལ་སྤྲུལ་ནས་མཆོད་པ་ཕུལ་བ་གཉིས་ག་གི་ཕན་ཡོན་ཆེ་གི་རེད་ཟེར་ན་གཅིག་པ་གཅིག་རྐྱང་རེད་གསུངས། ཁོས་གི་རྒྱུ་ནོར་ལོངས་སྤྱོད་དངོས་སུ་མཆོད་པ་ཕུལ་བ་རེད། ངས་དངོས་སུ་མཆོད་པ་ཕུལ་ཡོད་མ་རེད་དེ། ངས་ཡིད་ཀྱིས་སྤྲུལ་ནས་མཆོད་པ་ཕུལ་བ་རེད། དེ་ཡིན་ཙང་འདི་གཉིས་ག་གི་རྒྱ་ཆེ་གི་རེད། ཕན་ཡོན་ག་གི་ཆེ་གི་རེད་ཟེར་ན་ཕན་ཡོན་གཅིག་པ་གཅིག་རྐྱང་རེད། ཕ་གི་དངོས་སུ་ཕུལ་བ་རེད། ཁོ་ཕན་ཡོན་ཆེ་གི་རེད། ད་ངས་དངོས་སུ་ཕུལ་ཡོད་མ་རེད། ཕན་ཡོན་ཆུང་གི་རེད་ཟེར་དེ་འདྲས་མ་རེད། ཕན་ཡོན་འདྲ་འདྲ་ཐོབ་ཀྱི་རེད་གསུངས། ཕན་ཡོན་ལ་ཁྱད་པར་སྤུ་ཙམ་མེད་གསུངས་ཏེ། ངས་བླ་མས་ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་གསུང་གི་འདུག་བ། སྤྲུལ་ནུས་པ་དེ་ཙམ་དུ་སྤྲུལ་ནས་ཕུལ་ན་ཚོགས་རྫོགས་པ་ལ་དངོས་སུ་འབྱོར་བ་དང་ཁྱད་པར་སྤུ་ཙམ་ཡང་མེད་པས་མཆོད་པ་འབུལ་བ་ལ་ཡོ་བྱད་མེད་སྙམ་མི་དགོས་ཤིང་ཟེར་ཏེ། ད་ངས་ད་ཅིང་ནི་ཐེངས་མང་པོ་ལབ་པས། ད་དེ་རྫ་དཔལ་སྤྲུལ་རིན་པོ་ཆེས་མངོན་སུམ་དུ་གསུངས་སོང་། ཁྱེད་རང་གི་མཆོད་པ་འབུལ་ཡ་ལ་ཡོ་བྱད་དངོས་སུ་ཁྱེད་རང་ལག་པ་ལ་དགོས་ཀྱི་མ་རེད་དེ། ང་དངོས་གནས་དཔེ་སྦྱིན་པ་མང་པོ་བཏང་གི། སྒོར་མོ་འབུམ་ཕྲག་རེ། སྒོར་མོ་ག་ཚོད་རེ། 500 500 སྐུ་འགྱེད་རྒྱག་གི་ཡིན་བསམ་པ་ཡིན་ནའི་ཁྱེད་རང་ལ་སྐུ་འགྱེད་རྒྱག་ཡ་མེད་པ་ཡིན་ན་སེམས་ཁྲལ་བྱེད་དགོས་མ་རེད་གསུངས་པ་དེ། ཡིན་གཅིག་མིན་གཅིག་ཁྱེད་རང་ལ་པེ་ཤག་དེ་འདྲས་དགོས་ཀྱི་རེད་པས། དགོས་ཀྱི་མ་རེད་གསུངས་པ་དང་། སྙམ་མི་དགོས་ཤིང་། མཆོད་པ་འབུལ་བ་ལ་ཡོ་བྱད་མེད་སྙམ་མི་དགོས་ཤིང་། ང་ལ་ཡོ་བྱད་མེད། ང་མཆོད་པ་ཕུལ་ཡ་ག་པར་ཡོད་རེད། མཆོད་པ་འབུལ་ཤེས་ཀྱི་མི་འདུག་ང་ལ་རྒྱུ་ནོར་ལོངས་སྤྱོད་མེད། པེ་ཤག་མེད། དེ་འདྲས་བསམ་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། དེས་ན་དུས་དང་རྣམ་པ་ཐམས་ཅད་དུ། གཞན་གྱི་ཡོ་བྱད་ཅི་ཡོད་པ་དང་ཅི་མཐོང་བ་ཐམས་ཅད་ལ་དང་པོ་དཀོན་མཆོག་གསུམ་མཆོད་ཟེར་ཏེ། ད་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ད་ཡོད་མ་རེད། དེ་མེད་ན་ད་ང་མཆོད་པ་ཕུལ་ཡ་མེད། གང་ཟེར་ན་ང་ལ་རྒྱུ་ནོར་ལོངས་སྤྱོད་ཡོད་མ་རེད་བ། དེ་འདྲའི་བསམ་བློ་ཕུ་སུ་དོག་པོ་དེ་འདྲ་མ་བྱེད། འོ་ན་ག་རེ་བྱེད་དགོས་རེད། དུས་དང་རྣམ་པ་ཀུན་ཏུ་སོ་སོ་ལ་རྒྱུ་ནོར་ཡོད་པ། ད་ག་ནང་བཞིན་མི་གཞན་དག་ལ་རྒྱུ་ནོར་ཡོད་པ། བདག་པོས་བཟུང་བའི་ཅ་ལག་བདག་པོས་མ་བཟུང་བའི་ཅ་ལག་དང་བཅས་པ་དེ་གའི་ཐམས་ཅད་དེ་སོ་སོས་བློས་བླངས། དེ་ནས་དེ་གའི་ཐམས་ཅད་དེ་སངས་རྒྱས་འཁོར་དང་བཅས་པ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བསམ་དགོས་རེད། ག་དུས་ནས། ཁྱེད་རང་གི་སྙིང་རྗེ་པོ་ག་པར་མཐོང་སོང་ན། ཡིད་དུ་འོང་བ་ཡག་པོ་དེ་འདྲ་ག་པར་མཐོང་སོང་ན། ལམ་སང་སེམས་ཀྱིས་ཚུར་བླངས། དཀོན་མཆོག་གསུམ་མཆོད་བསམ་དགོས་རེད་དེ། དེ་བསམ་པ་ཙམ་གྱིས་ཁྱེད་རང་གི་བསོད་ནམས་ཚོགས་རླབས་ཆེན་པོ་བསགས་འདུག་སྟེ། དེ་ང་ཚོས་དྲན་གྱི་མི་འདུག་བ་བསམ་བཏང་ན། ད་དེ་དཔེ་ཆའི་ནང་ལབ་ཀྱི་འདུག་བ་ད་ལྟ། དེ་ཚོ་གནད་འགག་ཆེན་པོ་རེད་འདུག་རེད་མི་འདུག་དང་པོ་དཀོན་མཆོག་གསུམ་མཆོད། རྩ་བརྒྱུད་ཀྱི་བླ་མ་མཆོད་སྙམ་པའི་བློ་སྔོན་དུ་གཏོང་ཟེར་ཏེ། རྩ་བ་བརྒྱུད་པ་དང་བཅས་པ་བླ་མ་དམ་པ་ལ་མཆོད་པ་ཕུལ་གྱི་ཡོད་བསམ་གྱི་སེམས་ཀྱི་ནང་ལ་བློ་སྔོན་དུ་བཏང་ཟེར་དུས་ཀྱི་འདི་སེམས་ཀྱི་ནང་ལ་སྔོན་དུ་དྲན་དགོས་ཀྱི་རེད། དེ་ལྟར་དྲན་ནས། ཐ་ན་ལམ་ཁ་ཞིག་ན་ཆུ་དྭངས་མོ་ཞིག་འབབ་པའམ་ཟེར་བ་དང་། དཔེར་ན་ཆ་བཞག་གི་ཡིན་ན། ཐ་ན་ལམ་ཁ་ཅིག་ལ་ཆུ་སྙིང་རྗེ་པོ་ཞིག་མར་འབབ་ཆུ་ཆུང་ཆུང་ཞིག་འབབ་ཀྱི་འདུག་ན། མ་གི་ནང་བཞིན་འབབ་སྟངས་ནང་བཞིན་ཅིག་མ་གི་དེ་ད་དུང་སྙིང་རྗེ་པོ་གང་ཡང་མ་རེད་པ། མེད་ནས་ཆུ་སྙིང་རྗེ་པོ་མ་གི་ཆུ་ཅིག་འབབ་ཀྱི་ཡོད་པ་སོང་ཙང་། མི་མང་པོ་དགའ་གི་ཡོད་པ་སོང་ཙང་། འོ་དེ་འདྲས་ཅིག་མཐོང་བ་ཡིན་ན་ཡང་། ང་ཚོ་རྟག་པར་རེ་ཞིག་ཡར་མར་འགྲོ་གི་ཡོད་རེད་པ། ད་དེ་འདྲས་ཅིག་མཐོང་བ་ཡིན་ན་ཡང་། མེ་ཏོག་གི་ཐང་ཞིག་འདུག་པ་ཚུན་ཆད་ཟེར། འོ་ད་མེ་ཏོག་དཔེར་ན་ལྡུམ་ར་སྙིང་རྗེ་པོ་ཅིག་གར་ཌེན་སྙིང་རྗེ་པོ་མེ་ཏོག་མང་པོ་ཡོད་ས་ཅིག་མཐོང་བ་ཡིན་ན། འོ་འདི་མཐོང་བ་དེ་ཡང་། ཡིད་ལ་འབབ་པའི་དངོས་པོ་གང་མཐོང་བ་ཐམས་ཅད། ཁྱེད་རང་གི་སེམས་ལ་དགའ་བའི་གི་དངོས་པོ་ག་རེ་མཐོང་བ་ཡིན་ན་ཡང་། འོ་འདི་གའི་ཐམས་ཅད་རང་གི་བློས་བླངས་ཏེ་དཀོན་མཆོག་གསུམ་མཆོད་སྙམ་པ་ཡིད་ལ་བྱས་ན་ཟེར་ནས། འོ་འདི་གའི་སེམས་ཀྱི་ནང་ལ་བླངས། དཀོན་མཆོག་གསུམ་ལ་མཆོད་པ་ཕུལ་གྱི་ཡོད་བསམ་གྱི་སེམས་ནང་ལ་དྲན་པ་ཡིན་ན། ཚོགས་ཞར་དང་ཞོར་ལ་རྫོགས་པ་ཡིན་པས་དེ་ལྟར་བྱ་དགོས་སོ་ཟེར་ཏེ། ཚོགས་ཞར་དང་ཞོར་ལ་བསགས་ཀྱི་འདུག་ག་ཞར་དང་ཞོར་ལ་སྡིག་པ་བྱེད་ཀྱི་འདུག་ག་དེང་སང་ཞར་དང་ཞོར་ལ་ད་བསོད་ནམས་ཀྱི་ཚོགས་བསགས་ན་ཡག་པོ་མ་རེད་པས། གནད་འགག་ཆེན་པོ་རེད་འདུག་ག་འོ་འདི་ཡིན་དུས་གང་ལ། ད་འདི་བར་དུ་ག་རེ་རེད་འདུག་ཟེར་དུས་གང་ལ་མཆོད་པ་ཕུལ་བའི་སྐོར་དེ་བཤད་པ་རེད། ཕྱག་འཚལ་བ་དང་མཆོད་ཅིང་། ད་བཤགས་པ་དང་། ད་བཤགས་པ་ཕུལ་སྟངས། བཤགས་པ་ཕུལ་སྟངས་ག་ཚད་ང་ཚོ་ཡི་གེ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཕུལ་ཟེར། ང་ཚོ་ཡིག་བརྒྱ་འདོན་དུས་གང་ལ་མང་པོ་ཞིག་ལབ་ཚར་ཡང་བསྐྱར། ད་དེ་ལ་རོབ་ཙམ་ཞིག་མ་གཏོགས་ཡོད་མ་རེད། ཚེ་འཁོར་བ་ཐོག་མ་མེད་པ་ནས་དེ་རིང་ཡན་ཆད་དུ། དྲན་པ་དང་མི་དྲན་པའི་སྡིག་ལྟུང་། ཚེ་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་ང་ཚོ་སྐྱེ་བ་ག་ཚོད་ལེན་ཡོད་རེད་ཟེར་ལབ་སོང་ན་གྲངས་ཀ་རྒྱབ་ཐུབ་ཀྱི་རེད། ང་ཚོ་སྐྱེ་བ་ལེན་པ་དེ་གྲངས་ཀ་རྒྱབ་ཐུབ་ཀྱི་མ་རེད་གསུངས་པ་རེད། ད་དེ་ག་ཚོད་སྐྱེ་བ་མང་པོ་ལེན་པ་རེད། དེའི་སྐབས་སུ་ཁྱེད་རང་གིས་སྡིག་པ་མི་དགེ་བ་དེ་འདྲའི་ག་རེ་ག་རེ་བྱས་ཡོད་མེད་དེ་སེམས་ཀྱི་ནང་ལ་དྲན་གྱི་འདུག་གས། འོ་དྲན་པ་ཡང་ཡོད་རེད། མ་དྲན་པ་མང་ང་ཡོད་རེད་ད། དེང་སང་སྡིག་པ་མི་དགེ་བ་ཚེ་འཁོར་བ་ཐོག་མ་མེད་པ་ནས་དེ་རིང་ཡན་ཆད་དུ། དྲན་པ་དང་མི་དྲན་པའི་སྡིག་ལྟུང་། སྡིག་པ་མི་དགེ་བ་སྡིག་པ་ལྟུང་བ་ལ་སོགས་པ་འདི་ཐམས་ཅད། ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་བཅུ་མཚམས་མེད་པ་ལྔ། འོ་ལུས་ངག་ཡིད་གསུམ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། བསྡོམས་པས་མི་དགེ་བཅུ། འོ་དེ་འདྲའི་གི་སྒོ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བའི་ལས་ཅི་བྱས་པ་ཐམས་ཅད་དང་མཚམས་མེད་པ་ལྔ། མཚམས་མེད་པ་ལྔ་ཟེར་ན་རང་གི་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ལ་སོགས་པ། འོ་ད་དེ་ཚོ་ཚང་མ་དེ་དཔེ་མ་སྲིད་པའི་སྡིག་པ་ཆེན་པོ་རེད། སོ་སོའི་ཨ་མ་བསད་ཨ་ཕ་བསད་བྱེད་མཁན་དེ་སྡིག་པ་མཚམས་མེད་ཀྱི་ལས་རེད། མཚམས་མེད་ཀྱི་ལས་ཟེར་དུས་འདི་དེ་འདྲའི་རེད་བྱས་ཡོང་དུས་གང་ལ་ཁྱེད་རང་ཤི་སོང་ན་དམྱལ་བ་རྡོ་རྗེ་ཐིག་ནང་ལ་འགྲོ་གི་རེད། ཤར་རྒྱག་འགྲོ་གི་རེད་མ་གཏོགས་འདི་ཕར་དེ་ལྷུང་ཡས་བསྡད་ཅིག་འགག་བསྡད་ས་ཅིག་ཡོད་མ་རེད། མཚམས་མེད་ཟེར་དུས་ལ་ཤ་རེ་མར་འགྲོ་གི་རེད། མནར་མེད་ལ། དེ་ནས་དེ་དང་ཉེ་བ་ལྔ་ཟེར། འོ་ད་དེ་དང་ཉེ་བ་ལྔ་བའི་སྡིག་པ་ཉེ་བ་ལྔ་རེད། ལྕི་བ་བཞི་ཟེར་དེའི་སྡིག་པ་ལྗིད་ཁོག་ཆེན་པོ་དེ་འདྲ་བཞི། ལོག་པ་བརྒྱད། འོ་ད་དེ་སྡིག་པ་མི་དགེ་བའི་ལས་ཤུགས་ཆེན་པོ་བྱེད་མཁན་དེ་འདྲ་ལོག་པ་བརྒྱད། དཀོན་མཆོག་གི་དཀོར་ལ་འབག་པ་སོགས་ཁ་ན་མ་ཐོ་བའི་ལས་ཅི་བསགས་པ་ཐམས་ཅད་དཀོན་མཆོག་གི་དཀོར་ལ་འབག་པ། ད་ང་ཚོ་འདི་གྲྭ་པ་བླ་མ་རེད་བ། གྲྭ་པ་བླ་མ་ཡིན་དུས་གང་ལ་དཀོན་མཆོག་གི་དཀོར་ཟ་གི་ཡོད་རེད་ད། བསམ་བློ་ཡག་པོ་མ་བཏང་ན་ངས་རྟག་པར་ལབ་གི་ཡོད་དེ། དཀོན་མཆོག་གི་དཀོར་ཟེར་དུས་གང་ལ། ད་དེ་ཅིག་སོ་སོའི་ལྟོ་ཟས་ཚད་གང་པོ་དེ་ཐམས་ཅད། དུག་ལོག་གོན་ཚད་གང་པོ་དེ་ཐམས་ཅད་དེ། འོ་དེ་སྐུ་ཡོན་ཟ་ཚད་གང་པོ་དེ་ཐམས་ཅད་དེ། འོ་དེ་འདྲའི་གི་རིགས་དེ་གི་དེ་སོ་སོས་ཡག་པོ་མ་བྱས་པ་ཡིན་ན་དཀོན་མཆོག་གི་ཟས་ལ་ང་ཚོ་གི་དཀོར་ནང་བཞིན་རེད། དཀོར་འདི་དཔེ་མི་སྲིད་སྡིག་པ་ཆེན་པོ་རེད། གཟབ་གཟབ་མ་བྱས་ན། ཡང་སོ་སོས་གཟབ་གཟབ་བྱས་པ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་དེ། ཡང་ཕན་ཡོན་ཡོད་རེད་མ་གཏོགས་སྡིག་པ་ཁོ་ན་བྱེད་ཀྱི་རེད་ཟེར་གྱི་ཡོད་མ་རེད་པས། དཀོན་མཆོག་གི་དཀོར་ལ་འབག་པ་སོགས་ཁ་ན་མ་ཐོ་བའི་ལས་ཅི་བསགས་པ། ཁ་ན་མ་ཐོ་བ་ཟེར་ན་སྡིག་པ་མི་དགེ་བའི་མིང་རེད་དེ། འོ་ལས་ཅི་བསགས་པ་ཐམས་ཅད་གནོང་འགྱོད་དྲག་པོས་མཐོལ་ལོ་བཤགས་སོ། གནོང་འགྱོད་ཟེར་དུས་གམ། ངས་སྡིག་པ་མི་དགེ་བ་དེ་འདྲས་བྱས་ཤག་ད་བསམ་ནས་སོ་སོས་ཤེས་དགོས་ཀྱི་རེད། ཧ་གོ་གི་རེད། གནོང་འགྱོད་ཟེར་དུས་ད་འགྱོད་པ་སྐྱེ་དགོས་རེད། ད་དེ་འདྲ་བྱས་ན་ཡག་པོ་ཁྱོན་ནས་མི་འདུག་ང་དེ་རིང་བཟུང་རྩ་བ་ཉིད་ནས་བྱེད་ཀྱི་མེད། སྔོན་མ་ངས་སྡིག་པ་བྱས་ཚད་གང་པོ་ད་འདི་ཐམས་ཅད་དེ་ངས་མ་ཤེས་པའི་སྒོ་ནས་བྱས་པ་རེད། ད་ཕྱིན་ཆད་ངས་སྡིག་པ་འདི་ཐམས་ཅད་མི་བགྱིད་དོ་སྙམ་པ་ཞིག་འོ་དེ་འདྲའི་གནོང་འགྱོད་ཀྱིས། འགྱོད་པ་དྲག་པོས་མཐོལ་ལོ་བཤགས་སོ། སླན་ཆད་མི་བགྱིད་དོ། འོ་ད་སྔོན་མ་བྱས་པ་དེ་ལ་མཐོལ་ལོ་བཤགས། ཕྱིན་ཆད་དེ་མི་བགྱིད་དོ་སྙམ་པའི་གི། ག་སོ་རེད། འོ་དེ་ལ་དམ་བཅའ་བཟུང་། མདོར་ན་སྔར་རྡོ་རྗེ་སེམས་དཔའ་སྒོམ་བཟླས་ཀྱི་དུས་སུ་བཤད་པ་ལྟར་གཉེན་པོ་སྟོབས་བཞིས་དག་པ་དྲན་པའི་ངང་ནས་བཤགས། གཉེན་པོ་སྟོབས་བཞི་རྟེན་གྱི་སྟོབས། ཉེས་བྱས་སྡོམ་པའི་སྟོབས། ད་ག་ཟེར། རྟེན་གྱི་སྟོབས། གཉེན་པོ་སྟོབས་བཞི་ཁ་སང་སྒང་ལ་ཕྱིན་པ་རེད། གང་ལྟར་ཡང་འོ་དེ་ཕྱིན་ཆད་སོ་སོའི་གི་འགྱོད་པ་དྲག་པོས་ཀུན་ནས་བསླངས་ནས་མ་འོངས་པ་ལ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་དམ་བཅའ། སྔོན་ཆད་བྱས་ཚད་གང་པོ་དེ་ཐམས་ཅད་དེ་ད་ངས་འདི་དུས་སྒང་ལ་ཧ་གོ་མ་སོང་ཟེར་བཤགས་པ། འོ་དེ་རྟེན་གྱི་སྟོབས་ཟེར་ནས་སངས་རྒྱས་སྐུ་དེ་འདྲ་གི་མདུན་ལ་ཕྱིན་ཏེ་སོ་སོ་གི་དེ་འདྲ་བ་བཤགས་པ་ཕུལ་བ། དེ་ནས་ཉེས་བྱས་སུན་འབྱིན་པའི་སྟོབས་ཟེར་དུས་སྒང་ལ་ཉེས་པ་རེ་རེ་ཕར་འདི་ལ་ཕར་གཉེན་པོ་རེ་རེ་བསྟེན་ནས་ཕར་བཤགས་ཀའི་ཐབས་ཤེས་བཏང་དགོས་རེད། དཔེར་ན་ཁྱེད་རང་ལ་སེར་སྣ་ཡོང་གི་འདུག་ན་སེར་སྣ་འདི་གི་གཉེན་པོ་འདི་ག་རེ། སྦྱིན་པ་བཏང་ཡས་དེ་རེད། ཁྱེད་རང་ལ་ཁོང་ཁྲོ་ཡོང་གི་འདུག་ན་ཁོང་ཁྲོའི་གཉེན་པོ་འདི་ག་རེ་རེད་འདུག་བཟོད་པ་སྒོམ་དགོས་རེད། འོ་དེ་འདྲའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་རེ་རེ་ཕར་བསྟེན་ནས་ཚར་བཅད་པ་དེ་རེད། འོ་དེ་འདྲའི་གི་སྒོ་ནས་དེ་ནི་བཤགས་པ་བྱེད་དགོས་རེད་གསུངས་ཏེ། བཤགས་པས་སྡིག་སྒྲིབ་ཐམས་ཅད་རང་གི་ལྕེ་ཐོག་ཏུ་ནག་ཕུང་གིས་བསྡུས་པ་ལས། སྡིག་སྒྲིབ་ཐམས་ཅད་རང་གི་ལྕེ་ཐོག་ཏུ་ནག་ཕུང་གིས་བསྡུས་པ་ལ་ཚོགས་ཞིང་ལྷ་ཚོགས་སྐུ་གསུང་ཐུགས་དང་ཐུགས་ལས་འོད་ཟེར་བྱུང་བ་ཕོག་པས་དྲི་མ་བཀྲུས་པ་བཞིན་དག་པར་བསམ་ནས། ད་འདི་གནད་འགག་ཆེན་པོ་རེད་ཤག་ད་འདི་གཟིགས་དང་། དེ་ཡང་ག་རེ་ཟེར་དགོས་རེད། བཤགས་པ་ཕུལ་དུས་སྒང་ལ་ཡང་འདི་ཏོག་ཙམ་མ་འདྲ་བ་རེད་འདུག་སོ་སོས་ཀྱི་ཚེ་རབས་ནས་ཚེ་རབས་ནས་བཟུང་ནས་ད་ལྟ་དེ་རིང་ཡན་ཆད་བར་དུ་སྡིག་པ་མི་དགེ་བ་ལས་བྱས་ཚད་གང་པོ་དེ་ཐམས་ཅད་དེ་ནག་ཕུང་གི་ཟེར་དུས་གཅིག་ཀོའི་ལ་འདུག་ག་ཀོའི་ལ་གི་ཁུ་བ་ནག་པོ་ཅིག་མི་འདུག་གས། འོ་དེ་འདྲའི་ནག་ཕུང་གི་སོ་སོའི་སྡིག་པ་མི་དགེ་བ་དེ་གི་དེ་སོ་སོའི་ལྕེའི་ཐོག་ཏུ་ཐམས་ཅད་དེ་སླེབས་སོང་བསམ་པ་བྱེད་དགོས་རེད་ཟེར་ཏེ་ལྕེའི་སྟེང་དུ། ལྕེ་ཐོག་ཏུ་ཟེར་དུས་འདི་སྙིང་རྗེ་པོ་འདུག་སྡིག་སྒྲིབ་ཐམས་ཅད་རང་གི་ལྕེ་ཐོག་ཏུ་ནག་ཕུང་གིས་བསྡུས་པ་ལ་ཟེར། སྡིག་སྒྲིབ་ཐམས་ཅད་དེ་སོ་སོའི་ལྕེའི་སྟེང་དུ་ཐམས་ཅད་དེ་བསྡུས་པ་ཡིན་བསམ། ཚོགས་ཞིང་ལྷ་ཚོགས། ཚོགས་ཞིང་དེ་ང་ཚོ་སྐྱབས་འགྲོའི་སྐབས་ལ་ཚོགས་ཞིང་ཡོད་རེད། ད་ག་ནང་བཞིན་རྡོ་རྗེ་སེམས་དཔའི་སྐབས་སུ་ང་ཚོ་གི་ད་ག་རེ་ཟེར་དགོས་རེད། བླ་མ་གཅིག་ཏུ་ཚུར་འདུས་པའི་སྐུ་དེ་ཚོགས་ཞིང་དེ་འདྲས་ཅིག་ཡོད་རེད། དེ་ནས་ག་རེ་ཁྲོམ། བླ་མའི་རྣལ་འབྱོར་སྒོམ་པའི་སྐབས་སུ་བླ་མ་ཁྲོམ་ཚོགས་ཀྱི་ཚོགས་ཞིང་ཟེར་དུས་ཐམས་ཅད་དེ། བརྒྱུད་པའི་བླ་མ་འཁོར་དང་བཅས་པ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡི་ཐམས་ཅད་དེ་གཅིག་ཏུ་ཚུར་འདུས་ནས་དེ་འདི་གའི་ཚང་མ་ཁྲོམ་ཚོགས་པ་ནང་བཞིན་བྱས་ནས་ད་དེ་འདྲའི་ཚོགས་ཞིང་གཅིག་པུ་དང་བཅས་མ་འདྲ་བ་གསུམ་མི་འདུག་བས། འོ་དེ་དག་གི་མདུན་དུ་སྐུ་གསུང་ཐུགས་ལས་འོད་ཟེར་བྱུང་བ་ཕོག་ཟེར། འདི་ཚོའི་སྐུ་མདུན་ནས་དེ་སྐུ་གསུང་ཐུགས་ནས་འོད་ཟེར་དཔག་ཏུ་མེད་པ་བྱུང་། འོད་ཟེར་དཔག་ཏུ་མེད་པ་ཅིག་ཁྱེད་རང་གི་སྡིག་སྒྲིབ་ཐམས་ཅད་ལྕེའི་སྟེང་དུ་ནག་ཕུང་གི་ཡོད་རེད་བ། དེ་ལ་ཕོག་སོང་བསམ་པ་བྱེད། འོད་ཟེར་དེ། ཕོག་སོང་བསམ་པ་བྱས་ནས་དེའི་ནག་ཕུང་གི་དེ་རྩ་མེད་པ་གཙང་མ་འཁྲུད་སོང་བསམ་པ་བྱས་ཏེ་སྡིག་སྒྲིབ་ཐམས་ཅད་དེ་དེ་དག་སོང་བསམ་དགོས་ཀྱི་རེད་ཟེར་ཏེ། དེ་ཡང་དམིགས་པ་རེད་འདུག་བ། ཡང་གནད་འགག་ཆེན་པོ་རེད་ཤག་བྱུང་བ་ཕོག་པས་དྲི་མས་བཀྲུས་པ་བཞིན་དག་པར་བསམ་ལ། དྲི་མ་དེ་རྗེས་བཀྲུས་པ་ནང་བཞིན་བྱས་ནས་ཚང་ཐམས་ཅད་ད་དག་སོང་བསམ་པ་བྱས། དེའི་སྒོ་ནས་དེ་ཚིག་དེ་འདོན་དགོས་རེད། སྒོ་གསུམ་མི་དགེའི་ལས་རྣམས་ཀུན། འོད་གསལ་ཆོས་སྐུའི་ངང་དུ་བཤགས་ཟེར་གོ། ད་ཚིགས་བཅད་དེ་བཏོན་ནས་དེ་སྡིག་པ་མི་དགེ་བའི་ལས་དེ་གི་ཐམས་ཅད་དེ་སྐད་ཅིག་ཉིད་ལ་ཕར་བྱང་སོང་བསམ་པ་བྱས་ནས་བཤགས་པ་ཕུལ་དགོས་རེད་གསུངས་འདུག་ད་དེ་བཤགས་ན་མ་རེད། འོ་དེ་ཡིན་དུས་གང་ལ། ད་དེ་འདྲ་དེའི་ནང་ལ་མཆོད་པ་ཕུལ་སྟངས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་བ། ད་མཆོད་པ་ཕུལ་བ་དང་བཤགས་པ་ཕུལ་སྟངས་དེ་གའི་དེ་སྐོར་དེ་ད་ལྟ་རོབ་ཙམ་ཞིག་དེའི་ནང་ལ་འགྲེལ་བཤད་བརྒྱབ་པ་རེད། དེ་གཞི་བཟུང་གི་ཐོག་ནས་སོ་སོས་ཀྱི་བསམ་བློ་ཡག་པོ་བཏང་ནས་དེ་ནས་སྡིག་པ་བཤགས་ཡས། མཆོད་པ་ཕུལ་སྟངས་དེ་ཚོ་ཀུན་བཟང་མཆོད་པའི་སྤྲིན་ཕུང་སྤྲུལ་ནས་དེ་ནས་སོ་སོས་ཀྱི་མཆོད་པ་ཕུལ་བ་ཡིན་ན་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་རྒྱུ་ཡོད་གསུངས་པ། ད་དེ་སྙིང་དོན་བསྡུས་པ་ནི་དེ་རེད་དེ། དེ་ཡིན་ཙང་ད་ཅི་གོང་ནས་གསུངས་པའི་ཆོས་བཞིན་བགྱིས་པའི་དགེ་བའི་རྩ་བ་འདི་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།